ཆོས་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ། འོ་རེད། དེ་རིང་གནམ་གང་མ་རེད། གནམ་གང་རེད་བ། དེ་རིང་ཚེས་30ཡིན་པ་སོང་ཙང་། ངེད་ཀྱིས་དེ་ལི་ཐོ་བརྡ་ཐོ་ནང་ལ་མ་བལྟས་མེད། ཁ་ཤས་གསུང་ཡས་ལ་དེ་རིང་ཉི་མ་གཟའ་འཛིན་ཡིན་ན་ཅི་རེད་ཟེར་གྱི་འདུག་བ། དེ་ཡིན་དུས། ཉི་མ་གཟའ་འཛིན་དང་ཟླ་བ་གཟའ་འཛིན་ཟེར་འདི་འདྲའི་སྐབས་དེ། དགེ་བ་སྒྲུབ་ཀྱི་ཡིན་ན་འབུམ་འགྱུར་རེད། སྡིག་པ་བྱེད་ཀྱི་ཡིན་ན་འབུམ་འགྱུར་རེད་ད། དེ་ཡིན་ཙང་དཔེ་མི་སྲིད་པའི་གནད་འགག་ཆེན་པོ་དུས་ཚོད་ཁྱད་པར་ཅན་ཅིག་རེད་དེ། འབུམ་འགྱུར་བསགས་ཡས་ཀྱི་དུས་ཚོད། སེམས་པ་བཟང་པོ་གཅིག་བྱས་པ་ཡིན་ན་འབུམ་འགྱུར་བྱས་པ་དང་འདྲ་འདྲ་རེད། མཆོད་པ་གཅིག་ཕུལ་བ་ཡིན་ན་འབུམ་འགྱུར་ཕུལ་བ་དེ་ཁྱད་མེད། འོ་ཡ། ཕྱག་གཅིག་འཚལ་བ་ཡིན་ན་ཕྱག་འབུམ་འགྱུར་རེད། རྒྱུ་མཚན་ཅི་རེད་ཟེར་ན་འགྱུར་ཆེན་པོ་རེད་འདུག་བ། འགྱུར་ཆེན་པོ་ཡིན་དུས། རྒྱུ་མཚན་གཅིག་ག་རེ་ལ་རག་ལས་ཀྱི་ཡོད་རེད། དེའི་སྐབས་མཚམས་དེ་བ་ལ་སེམས་ཅན་གྲངས་མེད་མང་པོའི་གི་སེམས་ཀྱི་ནང་ལོགས་ལ་སྡིག་པ་མི་དགེ་བའི་ལས་དེ་ཉོན་མོངས་དུག་གསུམ་གྱི་རྐྱེན་བྱས་ནས་དེ་འདྲའི་རང་བཞིན་གྱིས་སྐྱེ་ཡོང་ཡས་ཀྱི་དེ་འདྲ་ཡིན་པ་འདྲ། དེ་ཡིན་ཙང་དེ་འདྲའི་གི་སྐབས་ལ་དེ་སོ་སོས་དགེ་བ་སྒྲུབ་ཀྱི་ཡིན་ན་ད་རླབས་ཆེན་པོ་རེད་འདུག་བ། ད་ག་ནང་བཞིན་རྩ་དང་རླུང་ཐིག་ལེ་ང་ཚོའི་གི་ལུས་ཀྱི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པ་ཡིན་ན་རྩ་རླུང་ཐིག་ལེ་ལ་སོགས་པ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཚོའི་རང་བཞིན་དེ་དྭངས་མ་ཆགས་ཀྱི་ཡོད་ས་རེད། འོ་འདིའི་སྐབས་དེ་དགེ་བ་སྒྲུབ་ཀྱི་ཡིན་ན་འབུམ་འགྱུར་རེད། སྡིག་པ་བྱེད་ཀྱི་ཡིན་ན་འབུམ་འགྱུར། དཔེ་མི་སྲིད་པའི་འགྱུར་ཆེན་པོ་རེད། ཉེན་ཁ་ཡང་ཆེན་པོ་ཡོད་རེད། ཕན་ཡོན་ཡང་ཆེན་པོ་ཡོད་རེད། དེ་ཡིན་དུས་གང་ངས་དྲན་སོང་། ད་དེ་རིང་ཡང་ང་ཚོ་ཆོས་ཞུ་གི་ཡོད་རེད་བ། ཆོས་ཞུས་པ་འདི་ཡང་སེམས་པ་ཀུན་སློང་བཟང་པོ་བྱས་ནས་ཞུས་པ་ཡིན་ན། ཨོ་ཕན་ཡོན་གཞན་དང་འདྲ་གི་མ་རེད། ངས་ད་ག་རྫུན་བཤད་མེད་ད། ཁྱེད་རང་ཚོ་བསམ་བློ་གཏོང་དང་། དེ་འདྲའི་སྐབས་ལ་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་དེ་འདྲའི་ནང་ལ་མང་པོ་གསུངས་ཡོད་རེད། དེ་ཡིན་དུས་ད་ཡང་དེ་རིང་ང་ཚོ་ཆོས་བཤད་རྒྱབ་པའི་དུས་ལ་སེམས་བཟང་པོ་ཅིག་འཁྱེར་ནས་སོ་སོའི་གི་སེམས་ཀྱི་ཡག་པོ་ཅིག་ཉན་པ་ཡིན་ན་དེའི་གནས་ལུགས་དེ་ཚོ་དོན་དག་དེ་ཚོ་ཡག་པོ་ཤེས་ཡོང་དུས་ཤེས་པའི་སྐབས་ལ་སེམས་ཀྱི་ནང་ལ་དགའ་ཚོར་ཅིག་སྐྱེ་ཡོད་རེད། འོ་དེ་འདྲས་ཀྱི་སྐྱེ་ཡག་གི་བསམ་བློ་བཏང་ཤོག་ཨ། སྐྱེས་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ངས་དུས་དང་རྣམ་པ་ཀུན་ཏུ་ངས་དེ་ལབ་གི་ཡོད། མི་ལུས་རིན་པོ་ཆེ་དེ་ཐོབ་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། མི་ལུས་ཆུད་ཟོས་སུ་མ་བཏང་། འཕྲོ་བརླག་མ་བཏང་། སླར་ཡང་མི་ལུས་ཐོབ་ཡས་དཀའ་ལས་ཁག་པོ་རེད། ད་ལྟ་མི་ལུས་ནང་ལ་ཡང་ག་རེ་འདུག་མི་ཚང་མ་གཅིག་ནང་བཞིན་མི་འདུག་ག་ང་ཚོ་དཔེ་བཤད་རྒྱ་གར་དུ་གཟིགས་དང་མཛུ་གུ་ལྔ་ལ། མཛུ་གུ་ཚང་མ་རིང་ཐུང་གཅིག་ནང་བཞིན་མི་འདུག་ག་ཆེ་ཆུང་འདུག་བ། རིང་ཐུང་འདུག་བ། འོ་དེ་ནང་བཞིན་མི་ཚང་མ་མི་ལུས་ཐོབ་པ་ཙམ་གྱིས་ཚང་མ་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད་ད། ཁ་ཤས་རྒྱུ་ཆེན་པོ་འདུག་བསོད་ནམས་ཆེན་པོ་འདུག་བསོད་བདེ་དབང་ཐང་ཆེན་པོ་འདུག་ཁ་ཤས་སེམས་པ་བཟང་པོ་འདུག་ཁ་ཤས་ཉོན་མོངས་དུག་གསུམ་དེ་རགས་པ་ཤུགས་ཆེན་པོ་ཡོད་དེ་འགས་དེ་འདྲ་ཡོད་རེད། ཁ་ཤས་རྒྱུ་སྐྱོ་བོ་ནང་ལ་སྐྱེས་འགྲོ་གི་འདུག་ཁ་ཤས་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་འདུག་དེ་མི་ཡིན་ནའི་གཅིག་ནང་བཞིན་མི་འདུག་ད། འོ་འདི་ཡིན་དུས། མི་ལུས་སོ་སོའི་ལུས་ལ་ལྟོས་ནས་སྔ་མ་གང་ཡིན་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་སུ་གུ་རུ་རིན་པོ་ཆེས་གསུངས་པ་རེད། ཁྱེད་རང་སྐྱེ་བ་སྔ་མ་ག་ནས་ཡོང་བ་ཡིན་པ་ཟེར། སྐྱེ་བ་སྔ་མ་ག་འདྲས་བྱས་ཡོད། སྡིག་པ་མི་དགེ་བ་བྱས་ཡོད་རེད། དགེ་བ་བསྒྲུབས་ཡོད་རེད་ཟེར་ན་ད་ལྟའི་ལུས་དེ་ལ་ལྟོས་དང་ཧ་གོ་གི་རེད་ཟེར་ལབ་པ་དང་། ད་ལྟའི་ལུས་དེ་མི་ལུས་རིན་པོ་ཆེ་རེད་བ། མིའི་ལུས་ལ་ཡང་མི་ནང་ཚང་མ་གཅིག་ནང་བཞིན་མི་འདུག་ག་ཁ་ཤས་སྐྱོ་པོ་འདུག་ག་སྡུག་ཅག་འདུག་ག་སྡུག་བསྔལ་དཔག་ཏུ་མེད་པ། བསོད་བདེ་དབང་ཐང་མེད་དེ་འགས་དེ་འདྲས་ཡོང་གི་འདུག་ག་དེ་ཚོ་ཡང་སྐྱེ་བ་སྔོན་མ་སོ་སོའི་ལས་ཀྱི་རྣམ་པར་སྨིན་པའི་རྐྱེན་རེད། དེ་ཚོ་ཤེས་དགོས་ཀྱི་རེད། ཤེས་ནས་ཨོ་ད་ང་དེ་འདྲས་བྱེད་ཀྱི་མེད། ད་ལྟ་ང་རང་སྐྱོ་པོ་ཡོད་པ་སྡུག་ཅག་ཡོད་པ་དེ་སྐྱེ་བ་སྔོན་མ་ང་རང་རང་གིས་འཇོན་མི་འདུག་བསམ་དགོས་རེད། བསམ་ནས་ད་འདི་བསྒྱུར་བཅོས་བཏང་ཡས་བཟོ་བཅོས་བཏང་ཡས་དེ་ཆོས་བྱེད་པའི་སྒོ་ནས་བྱེད་དགོས་རེད་མ་གཏོགས་གཞན་བྱེད་ཐུབ་མ་རེད། དེ་ཡིན་ཙང་ངས་དེ་རིང་ལབ་དགོས་ཡང་དེ། ཉི་མ་གཟའ་འཛིན་ཡིན་ན་ཅི་རེད་གསུང་གི་འདུག་བ། དཔེ་མི་སྲིད་པའི་འགྱུར་ཆེན་པོ་རེད་ད། ངོ་མ་བྱས་ན་ད་རེས་ཞོགས་པ་ནས་ཨིན་ཕོམ་བྱེད་དགོས་རེད། ད་ད་ལྟ་བར་དུ་སྡིག་པ་མང་པོ་བྱས་ཡོད་ཀྱི་རེད་ང་ཚོས། བསམ་བློ་མ་བཏང་བར་སྡིག་པ་དེ་འདྲས་ཡོང་མཁན་ད་མང་པོ་ཡོད་རེད། ཁ་ཤས་བསམ་བཞིན་དུ་སྡིག་པ་བྱེད་མཁན་མང་པོ་ཡོད་རེད། ད་བསམ་བཞིན་དུ་སྡིག་པ་བྱེད་ཡས་དང་དེ་འདྲའི་བསམ་བློ་མ་བཏང་བར་སྡིག་པ་དེ་ཚོ་ཞོགས་པ་ནས་ཧ་གོ་བ་ཡིན་ན་ཏོག་ཙམ་གཟབ་གཟབ་བྱེད་ཀྱི་རེད་བ། ད་ཁྱད་མེད། ད་དུང་ང་ཚོ་མཚན་མོ་ཆུ་ཚོད་12བར་དུ་ཡོད་རེད་བ། དེ་ཡིན་ཙང་གཟབ་གཟབ་བྱེད། ད་ད་ལྟ་ཆོས་གོ་སྐབས་རག་ཡས་དེ་ཡང་ཕན་ཡོན་ཆེན་པོ་རེད། ལས་སླ་པོ་ཡོད་མ་རེད། དེ་ཡིན་དུས་ད་ཁ་སང་ང་ཚོ་སྔོན་འགྲོ་གི་བླ་མའི་རྣལ་འབྱོར་བཤད་པའི་སྐབས། བླ་མའི་རྣལ་འབྱོར་གྱི་སྐབས་ལ་དེ་ནི་དེ་ཡན་ལག་བདུན་པ་ཚོགས་བསགས། ཚོགས་བསགས། བསོད་ནམས་ཀྱི་ཚོགས་བསགས་དགོས་རེད་བ། བསོད་ནམས་ཀྱི་ཚོགས་མ་བསགས་པར་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད། འོ་དེ་ཚོགས་བསགས་སྒྲིབ་སྦྱང་ཟེར། སྒྲིབ་སྦྱང་གི་སྐོར་དེ་ཁ་སང་སྔས་མ་ང་ཚོ་ཡ་གི་ག་རེ་ཟེར་རེད། ཡིག་བརྒྱ་བཤད་པའི་ཁ་ཐུག་ལ་ཕྱིན་ཚར་བ་རེད། བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་ནང་ལ་མཆོད་པ་འབུལ་སྟངས་སྐོར་དེ་ཡ་གི་མཎྜལ་འབུལ་སྟངས་ཀྱི་སྐབས་ལ་མཎྜལ་གྱི་བཤད་པའི་སྐབས་ལ་རྒྱས་ཤིང་རྒྱས་པ་གསུངས་ཟིན་པ་རེད། རེད་དེ་སླར་ཡང་དེའི་ནང་ལ་ག་རེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་ཟེར་ནས་ཡན་ལག་བདུན་འདུག་བ། འོ་ཡན་ལག་བདུན་པོ་འདི་གས་དེ། བསོད་ནམས་བསགས་ཡས་ཐམས་ཅད་དེ་ཚུར་གཅིག་ཏུ་བསྡུས་ནས་རུག་རུག་བཟོས་ནས་འདི་གཙོ་བོར་གཏན་ལ་ཕབ་ནས་འདི་བདུན་སྐོར་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འདི་བདུན་འདི་སོ་སོའི་མདུན་གྱི་ནམ་མཁའ་ལ། རང་གི་རྩ་བའི་རྣམ་དེ་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་གང་ཞིག་ལ་རྣམ་པ་དེ་ཨོ་རྒྱན་རྡོ་རྗེ་འཆང་ཡིན་པ་ཅིག་མངོན་སུམ་དུ་ཁྲ་ལམ་མེ་སོ་སོའི་མདུན་གྱི་ནམ་མཁའ་ལ་བཞུགས་སུ་གསོལ་བ་བཏབ་དགོས་རེད། ཡོད་པ་ནང་བཞིན་ཅིག་སྒོམ་དགོས་རེད། དམིགས་པ་བྱེད་དགོས་རེད། དེ་ནས་གཡས་གཡོན་དུ་ཐམས་ཅད་དེ་ག་རེ་ཟེར་རེད། རྩ་བརྒྱུད་ཡི་དམ་གྱི་ལྷ་ཚོགས་ཐམས་ཅད་ཆོས་སྐྱོང་སྲུང་མ་དང་བཅས་པ་ཐམས་ཅད་ད་ཁྲོམ་ཚོགས་ཀྱི་ཚུལ་དུ་ཡ་གི་བཞུགས་ཡོད་པ་ཅིག་དེའི་མདུན་ལ་ཁྱེད་རང་གི་བསོད་ནམས་བསགས་ཡས་ལ། ག་རེ་ཟེར་རེད། བསོད་ནམས་བསགས་སའི་གི་ཡུལ་དེ་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་རེད། འོ་དེ་འདྲས་ཅིག་གྲུབ་པའི་ཁ་ཐུག་ལ་བསོད་ནམས་བསགས་པ་ཡིན་ན་འདི་རླབས་ཆེན་པོ་རེད། ཁ་སང་གོང་དུ་སོང་ཟིན་པ་རེད། དེ་ཡིན་དུས་ད་དེ་གསུམ་པ་དེ་སྡིག་པ་བཤགས་པ་ཅེས། སྡིག་པ་བཤགས་པ་དེ་ཁ་སང་ཕྱིན་ཚར་སོང་རེད་བ། ད་དེའི་རྗེས་ལ་བཞི་པ་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་། རྗེས་སུ་ཡི་རང་ཟེར་དུས་སྒང་ལ། དགེ་བ་བཅུ། ད་རྡོག་རྡོག་བཤད་པ་ཡིན་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡོང་དུས་སྒང་ལ། དགེ་བ་བཅུ་མི་དགེ་བཅུ་གི་རྣམ་གཞག་བཤད་པ་ཡིན་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གཙོ་ཆེ་བ་དེའི་ནང་ལ་འདུས་ཡོད་རེད། དགེ་བ་བཅུ་ཡི་རང་བཞིན་དེ་ངས་རྩ་བ་ཉིད་ནས་བཏང་གི་མེད། དེའི་རང་བཞིན་དེ་ང་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་དེ་ལ་རྗེས་སུ་ཡི་རང་ཟེར་ཏེ། ཡང་ན་དགེ་བའི་ལས་རྩ་བ་ཉིད་ནས་ང་བཏང་གི་མེད། དགེ་བའི་ལས་དེ་དུས་དང་རྣམ་པ་ཀུན་ཏུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་དེ་རྗེས་སུ་ཡི་རང་རེད། ཡང་ན་མི་གཞན་དག་ཅིག་གིས་ག་རེ་ཟེར་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་འདུག་ན་དེ་ལ་ཕྲག་དོག་སྤངས་ནས། ཁོ་གིས་དེ་འདྲའི་དགེ་བ་བསྒྲུབས་པ་དེ་ལ་ཨ་ཙི་ཁོས་དགེ་བ་དེ་འདྲའི་སྒྲུབ་ཀྱི་འདུག་ཨ་དེ་འདྲའི་ཡག་ག་ལ་བསམ་ནས་ཁྱེད་རང་སེམས་ཀྱི་ནང་ལ་དགའ་བ་སྒོམ་དགོས། དགའ་བ་སྒོམ་པ་ཙམ་མ་ཟད་ད་དུང་མི་དེ་གིས་ཁོ་རང་གི་བསམ་ཡུལ་ཁོ་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་འདུག་འདི་བསགས་པའི་གི་དམིགས་ཡུལ་ག་རེ་ཡིན་ནམ། ཁོ་རང་གི་བསམ་པ་ག་རེ་ཡོད་ན། སྨོན་ལམ་ག་རེ་བཏབ་ཀྱི་ཡིན་ན་དེ་གའི་ཐམས་ཅད་འགྲུབ་པར་ཤོག་ཅིག་བསམ་པས། དེ་ནས་ཕྲག་དོག་སྤངས་ནས་འདི་ནང་བཞིན་སྨོན་ལམ་བཏབ་ཐུབ་ཀྱི་འདུག་ན། འདི་རྗེས་སུ་ཡི་རང་རེད། རྗེས་སུ་ཡི་རང་ཟེར་ཡ་དེ་ཐབས་ལ་མཁས་པའི་གི་མཛད་པ་རེད་འདུག་བ། ངས་ནམ་རྒྱུན་ནས་མང་པོ་ཞིག་ལབ་བསྡད་ཀྱི་ཅིང་། དེ་ཚུགས་ཀྱི་དེ་ནི་དགེ་བ་རླབས་ཆེན་པོ་སྒྲུབ་ཡས་དེ་མི་གཞན་དག་གིས་དགེ་བ་སྒྲུབ་མཁན་མི་གཞན་དག་གིས་སྒྲུབ་ཀྱི་ཡོད་རེད། སོ་སོ་དེ་ནང་བཞིན་སྒྲུབ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་བསྡད་ས་དེ་དེ་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ནི་མེད། དཔེར་ན་ཆ་བཞག་ན་ང་རང་བསམ་བཏང་ན་སངས་རྒྱས་ཞལ་བཞུགས་པའི་སྐུ་དུས་ལ་ག་རེ་ཟེར་རེད། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གསལ་རྒྱལ་ཟེར། འོ་དེ་འདྲའི་མང་པོ་རྒྱལ་པོ་དེ་སྟོབས་ཆེན་པོ་དེ་འདྲའི་མང་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་རྒྱལ་པོ་ཨ་ཤོ་ཀ་ཟེར་གྱི་འདུག་ཚོ། འོ་དེ་རྣམས་ཀྱིས་དགེ་བའི་གི་བྱ་བ་དེ་འདྲའི་རེ་རེ་སྒྲུབ་ཡོང་དུས་སྒང་ལ་རླབས་ཆེན་པོ་ཡོད་རེད། མི་འབུམ་ཕྲག་མང་པོ་ལ་ཕན་ཐོགས་ཡོད་པ་དེ་འདྲའི་མཛད་ཐུབ་ཀྱི་ཡོད་རེད། སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ཚུར་གདན་འདྲེན་ཞུས་ནས། དེ་འདི་ལ་ཉིན་གུང་གི་ཞལ་ལག་ཕུལ་ནས། དེ་ནི་ན་བཟའ་དེ་འདྲ་ཕུལ། ཞལ་ལག་དེ་འདྲ་ཕུལ། ལྷུང་བཟེད་ཕུལ། གཏེར་ཤུལ་དེ་འདྲ་དེ་འདྲ་གི་ན་བཟའ་དེ་བསྙེན་བཀུར་ཞབས་ཏོག་ཡག་པོ་ཞུས། དེ་གི་ཟླ་བ་6་གི་རིང་ག་དེ་འདྲའི་ཞབས་ཏོག་ཞུས། དེ་གི་རྒྱལ་པོ་སྟོབས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲའི་ཡོད་མཁན་དེ་མཐོང་ཡོང་དུས་སྒང་ལ་དེ་ལ་ད་ཨ་ཙི་རྒྱལ་པོ་དེ་དེ་ནང་བཞིན་སྟོབས་ཆེན་པོ་བྱེད་ཀྱི་འདུག་བསམ། དེ་ལ་མིག་ཚ་རྒྱུ་ཡོད་མ་རེད། དེ་ལ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ཁོས་དེ་འདྲ་བྱེད་ཀྱི་འདུག་ང་ག་རེ་བྱས་བྱེད་ཐུབ་མ་རེད་བསམ། ང་རྒྱལ་བྱེད་རྒྱུ་ཡོད་མ་རེད། ཕྲག་དོག་བྱེད་རྒྱུ་ཡོད་མ་རེད། མིག་ཚ་ཡ་ཡོད་མ་རེད། ད་དུང་དེ་ལ་རྗེས་སུ་ཡི་རང་བྱས་པ་ན་རྒྱལ་པོ་དེ་གི་བསོད་ནམས་ཀྱི་ཚོགས་ག་ཚོད་བསགས་པ་དེ་ཁྱེད་རང་གིས་སྒྲུབ་ཐུབ་ཀྱི་རེད། ཁྱེད་རང་ལ་དེ་འདྲའི་འགྲོ་སོང་བཏང་ཡ་ཡོད་མ་རེད་དེ། རྒྱལ་པོའི་གི་བསོད་ནམས་སྟོབས་དེ་ཁྱེད་རང་འདྲ་འདྲ་བསོད་ནམས་བསགས་ཡ་གི་ནུས་པ་དེ་རྗེས་སུ་ཡི་རང་གི་སྒོ་ནས་བྱེད་ཐུབ་ཀྱི་རེད། ད་རྗེས་སུ་ཡི་རང་ཟེར་ད་རེད་འདུག་རེད་མི་འདུག་ད་ད། དེ་ངས་ནམ་ད་དེ་ཚོ་ཤེས་ན། ཆོས་ཉན་ན་མཐོང་ན་ཐོས་ན་ཀློག་ན། ད་དེ་ཚོ་ཤེས་ཀྱི་འདུག་བ། ཤེས་ན་དགེ་བ་སྒྲུབ་ཐུབ་ཀྱི་འདུག་བ་དེ། དགེ་བ་སྒྲུབ་ཤེས་ཀྱི་རེད་བ། ཁེ་བཟང་རེད་འདུག་བ་ཟེར་ངས་ཟེར་ལབ་ཡས་དེ་འདིར་དེ། དུས་དང་རྣམ་པ་ཀུན་ཏུ་ངས་ད་ག་རང་ལབ་དགོས་དེ། དེ་ཡིན་ཙང་རྗེས་སུ་ཡི་རང་ཟེར་མཁན་དེ་ཕྲག་དོག་གི་གཉེན་པོ་རེད། ང་ཚོ་ལ་ལམ་སང་ཕྲག་དོག་སྐྱེ་གི་རེད། དཔེར་ན་འདུག་སེ་ལབ་ད། པད་མ་དང་ང་གཉིས་གཉིས། འཛིན་གྲྭ་གཅིག་གི་ནང་ལ་སློབ་སྦྱོང་བྱས་པ་རེད། འདི་ཡང་རིག་པ་ཡག་པོ་ཡོད་རེད། ང་ཡང་རིག་པ་ཡག་པོ་ཡོད་རེད། གཅིག་གཅིག་ལ་ཕྲག་དོག་གི་ཡོད་རེད། ང་རྒྱལ་གི་ཡོད་རེད། འགྲན་སེམས་ཡོད་རེད། ད་ ད་རྗེས་མ་པད་མ་དཔེ་མི་སྲིད་ཡག་པོ་ཆགས་ཡོང་དུས་གང་ལ། ང་ཡག་པོ་རང་མ་ཆགས་པད་མ་ཡག་པོ་ཆགས་སོང་ན་ད་ང་མིག་ཚ་གི་ཡོད་རེད། སྔས་མ་དང་ངུ་གཉིས་འདྲ་འདྲ་ཡིན། ད་ཁོ་ལ་ཡག་ག་རེ་ཅིག་ཡོང་གི་འདུག་བསམ་ནས་ཕྲག་དོག་སྐྱེ་གི་རེད། ཨོ་འདི་ཕྲག་དོག་འདི་སྤང་དགོས་རེད། ཕྲག་དོག་སྤངས་ནས་ལམ་སང་པད་མ་གི་དེ་འདྲ་ཡག་པོ་ཡོང་གི་འདུག་ན། ཨ་ཙི་འདི་ད་ང་རང་གི་ནོར་འཁྲུལ་ཡིན་གྱི་རེད། པད་མ་མི་ཁོ་རང་གི་བསོད་ནམས་ཚོགས་བསགས་སྐྱེ་བ་སྔོན་མ་ཡག་པོ་བྱས་ཡོད་རེད། ད་དུང་ཡང་ཡག་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་ཡག་པོ་བྱུང་བ་རེད། དེ་ཁོའི་འདོད་དོན་ཐམས་ཅད་འགྲུབ་པར་ཤོག་ཅིག་ཟེར་ལབ་པ་ཡིན་ན་ངས། ཨོ་པད་མ་གི་བསོད་ནམས་ཀྱི་ཚོགས་ག་རེ་བསགས་པ་དེ་དེ་འདྲ་འདྲ་ང་ལ་ཡང་དེ་ནང་བཞིན་ཐོབ་ཀྱི་ཡོད་རེད། ཕྲག་དོག་སྤངས་ནས། ད་ཕྲག་དོག་སྡུག་ཅག་རེད་དོ་མི་འདུག་ཨིན་ཇིའི་ཚིག་ལ་ཡིན་ན་ཕྲག་དོག་ཟེར་དུས་ཚོ་ཡིན་ན་ང་རྒྱལ་དང་ཕྲག་དོག་དེ་ཚོ་པ་རའིཌ་ཟེར་དང་། པ་རའུཌ་ཟེར་དེ་འདི་ནས་ཡོང་གི་འདུག་འོ་འདིའི་ཚིག་དེ་ཚོ་དཔེ་མི་སྲིད་པའི་སྡུག་ཅག་བརྩི་གི་འདུག་ད་ཕྱི་རྒྱལ་ལ་ཡིན་ན། དཔེར་ན་ཨ་མི་རི་ཀ་ཡུ་རོབ་འདྲ་བ་བྱས་ན་ཨ་མི་རི་ཀ་འདྲ་བ་བྱས་ན་པ་རའིཌ་ཟེར་དུས་དཔེ་མི་སྲིད་སྡུག་ཅག་བརྩི་གི་འདུག་རེད་རེད། སྡུག་ཅག་རེད་བ་བསམ་བཏང་ན། འོ་འདི་ཡིན་ཙང་འདི་ཕར་སྤངས་ནས་རྗེས་སུ་ཡི་རང་སྒོམ་དགོས་ཀྱི་རེད། རྗེས་སུ་ཡི་རང་ཡན་ལག་ད་རྗེས་སུ་ཡི་རང་གི་གཉེན་པོ། ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བའི་ཡན་ལག་ནི། རྒྱལ་བ་རྣམས་ཀྱིས་སེམས་ཅན་གྱི་དོན་དུ་ཆོས་ཀྱི་འཁོར་ལོ་ཆེན་པོ་བསྐོར་བ་དང་ཟེར་བ་དེ། ད་ཟེར་ཡ། རྒྱལ་བ་འཁོར་དང་བཅས་པ་རྒྱལ་བ་ཤཱཀྱ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས་ནས་བསྟན་པའི་གདན་རབས་བདུན། ཨོ་དེ་ནི་ག་རེ་ཟེར་རེད། རྒྱན་དྲུག་མཆོག་གཉིས། རྒྱ་གར་གྱི་གྲུབ་ཐོབ་80། བོད་གངས་ཅན་ལྗོངས་ལ་ཡིན་ན་མཁན་སློབ་ཆོས་གསུམ་གྱི་སྐུ་དུས། དེ་དག་གི་སློབ་མ་རྗེ་འབངས་25། དེ་ནི་ས་སྐྱ་བཀའ་བརྒྱུད་དགེ་ལུགས་ཀྱི་བླ་མ་རྩ་ཆེན་པོ་ག་ཚོད་ཕེབས་པ་དེ་དག་ཐམས་ཅད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་དེ་དག་ལ་ཕན་ཐོགས་ཁོ་ན་དམིགས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་རེད་བ། དེང་སང་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ལ་སུས་ཕྲག་དོག་སྐྱེ་གི་རེད། ཆོས་ལ་མ་དགའ་མཁན་བདུད་དེ་ཚོ་གིས་ཕྲག་དོག་སྐྱེ་གི་རེད། ད་ཆོས་ལ་དགའ་མཁན་ཅིག་ཡིན་ན་ལམ་སང་བསམ་བློ་བཏང་། ཨ་ཙི་དེ་འདྲའི་ཆོས་ཀྱི་འཁོར་ལོ་བསྐོར་ཤག་བསམ་གྱིས་མི་ཁྱབ་པ་རེད་འདུག་ཁོང་རྣམ་པ་ཚོ་གི་དགོངས་པ་ག་རེ་ཡོད་པ་དེ་འགྲུབ་པར་ཤོག་ཅིག་བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ང་ཚོས་སྨོན་ལམ་བཏབ་གི་འདུག་བ། ཐུགས་ཀྱི་དགོངས་པ་ཐམས་ཅད་ལྷུན་གྱིས་གྲུབ་པར་ཤོག་ཅིག་ཟེར་ལ་སྨོན་ལམ་བཏབ་གི་མི་འདུག་བས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ཀྱི་དགོངས་པ་དེ་ག་རེ། སེམས་ཅན་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་དེ་སྡུག་བསྔལ་ཐམས་ཅད་པ་ཟད་བདེ་བ་དཔག་ཏུ་མེད་པ་ཐོབ་པའི་གི་དེ་འདྲས་ལ་ཡར་ཁྲིད་ཡས་ཀྱི་དགོངས་པ་དེ་འདི་རེད། འོ་དེ་དགོངས་པ་དེ་འགྲུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་ཡིན་ན། སངས་རྒྱས་ཀྱི་བསོད་ནམས་ཀྱི་ཚོགས་ག་ཚོད་བསགས་པ་དེ་སོ་སོས་བསགས་ཐུབ་རེད། ད་བསམ་སྟངས་ལ། ཁྱེད་རང་གིས་ཆོས་ཀྱི་འཁོར་ལོ་བསྐོར་མ་ཐུབ་པ་ཡིན་ན་ཡང་། འོ་ཆོས་ཀྱི་འཁོར་ལོ་བསྐོར་བ་དང་འདྲ་འདྲའི་གི་བསོད་ནམས་ཀྱི་ཚོགས་དེ་སོ་སོས་བསགས་ཆོག་གི་རེད། ག་དུས་བསགས་ཆོག་གི་རེད། ཕྲག་དོག་སྤངས་ནས་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། དེ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ཆོས་ཀྱི་འཁོར་ལོ་བསྐོར་བ་དང་ལབ་སོང་བ་གཅིག་བྱས། གཉིས་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་དེ་ག་རེ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཐབས། སྟོབས། སྨོན་ལམ། ཡེ་ཤེས་ཟེར་བ་ཕར་ཕྱིན་10། ཕར་ཕྱིན་དྲུག་ཕར་ཕྱིན་10། དེའི་ལམ་ལ་ཚུལ་བཞིན་དུ་བསླབ་ཀྱི་ཡོད་རེད་བ། དེ་དེ་བསླབ་ཚེ་གང་དཔེར་ན་སྦྱིན་པ་བཏང་ཡང་བསམ་བཏང་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་འདོད་པ་ལྟར་དུ་སྦྱིན་པ་བཏང་གནང་གི་ཡོད་རེད། དེ་ལ་ཁྱེད་རང་གིས་ཕྲག་དོག་སྤངས་ནས་ཁོང་རྣམ་པ་ཚོའི་འདོད་དོན་ག་རེ་ཡིན་པ་དེ་འགྲུབ་པར་ཤོག་ཅིག་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། བྱང་ཆུབ་སེམས་དཔའི་གི་སྦྱིན་པ་བཏང་བའི་ཕན་ཡོན་ག་རེ་ཡོད་པ་དེ་སོ་སོ་ལ་ཡང་ཡོང་གི་རེད། འདྲ་འདྲ། ཆེ་ཆུང་ཡོད་མ་རེད། འདྲ་འདྲ་ཡོད་རེད། ཨོ། ལག་ཆ་དགོས་ཀྱི་མི་འདུག་བ། དངོས་སུ་ཅ་ལག་དེ་དགོས་ཀྱི་མི་འདུག་བ། སེམས་རེད་འདུག་བ། སེམས་ཀྱི་བསམ་བློ་འཁྱེར་ཕྱོགས་དེ་རེད་འདུག་བ། ཨོ་དེ་འདྲས་བྱས་སོང་ན་ཕན་ཡོན་ཆེན་པོ་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་དང་། སེམས་ཅན་རྣམས་ཀྱི་བསོད་ནམས་དང་ཐར་པ་ཆ་མཐུན་གྱི་དགེ་བ་དང་ཟེར། ཨོ་དེ་སེམས་ཅན་དེ་ཚོ་གི་ཐར་པ་ཆ་མཐུན་ཟེར་ན་ཐར་པའི་ས་ལ་འགྲོ་ཡས་ཀྱི་ཆོས་ཡང་དག་པ་དེ་ག་རེ། ཉམས་ལེན་ཡང་དག་པ་དེ་ག་རེ་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་དགོས་ཀྱི་རེད། དེ་ནི་སེམས་ཅན་ང་ཚོ་འདྲ་པོ་ཞིག་གིས་ལམ་སང་སྐྱེ་ཐུབ་ཀྱི་མ་རེད་པ། སྐྱེ་མ་ཐུབ་ན་ཡང་དགེ་བ་བཅུ་གི་ལམ་དེ་ཚོ་སྒྲུབ་ཀྱི་ཡིན་ན་ཐར་པ་ཆ་མཐུན་ལ་ཐར་པ་ལ་འགྲོ་ཡས་ཀྱི་ཆ་དང་མཐུན་པའི་གི་དགེ་བ་རེད་དེ། འོ་དེ་འདྲས་ཀྱི་བྱིས་པ་སོ་སོའི་སྐྱེ་བོ་སེམས་ཅན་རྣམས་ཀྱི་བསོད་ནམས་དང་། ཐར་པ་ཆ་མཐུན་གྱི་དགེ་བ་ག་ཚོད་བསྒྲུབས་པ་ཡིན་ནའི་དེ་དག་ལ་ཕྲག་དོག་སྤངས་ནས་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན་དེའི་བསོད་ནམས་ཀྱི་ཆ་དང་མཉམ་པ་ཅིག་སོ་སོ་ལ་ཡང་ཐོབ་རྒྱུ་ཡོད་ཟེར་ཏེ། རང་གིས་སྔར་བྱས་པ་དང་ད་ལྟ་བྱེད་བཞིན་པ་དང་ཕྱིས་བྱེད་པར་ངེས་པ་ཐམས་ཅད་ཟེར་བ་སྟེ། སྐྱེ་བ་སྔོན་མ་སོ་སོ་གིས་དགེ་བ་བསྒྲུབས་བཞག་པ། འོ་ད་ལྟ་བྱེད་བཞིན་པ་དགེ་བ་སྒྲུབ་ཀྱི་ཡོད་བཞིན་པ། མ་འོངས་པ་ལ་ཡང་དགེ་བ་སྒྲུབ་རྒྱུ་ལྷག་བསྡད་པ་དེ་འདྲ་ཡོད་ན། དེ་དག་ཐམས་ཅད་ལ་ཡང་རྗེས་སུ་ཡི་རང་སྒོམ་དགོས་རེད། ཨ་ཙི་ངས་དགེ་བ་དེ་འདྲ་བསྒྲུབས་ཤག་ཨ་ཡག་པོ་རེད་ཨ་བསམ་ནས་སོ་སོས་དགའ་བ་སྒོམ་གྱི་ཡིན་ན་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། དེའི་བསོད་ནམས་ཀྱི་ཚོགས་ད་དུང་ཡང་གོང་ནས་གོང་དུ་འཕེལ་འགྲོ་གི་རེད། སྙིང་ཐག་པ་ནས་དགའ་བ་ཆེན་པོས་རྗེས་སུ་ཡི་རང་བ་བསྒོམ་ཞིང་ཟེར་ཏེ། སྙིང་ཐག་པ་ནས་དགའ་བ་བསྒོམས་ནས་རྗེས་སུ་ཡི་རང་བྱེད་དགོས་རེད། སོ་སོས་དཔེར་ན་ནམ་རྒྱུན་ག་རེ་ལབ་དགོས་འདུག་ཁྱེད་རང་དེ་རིང་ཉལ་བ་རེད། ཉལ་ནས་གཉིད་ལམ་སྐྱིད་པོ་ཞིག་བཏང་བ་རེད། གཉིད་ལམ་སྐྱིད་པོ་ཞིག་བཏང་ཡོང་དུས་སྒང་ལ་ཞོགས་པའི་གཉིད་འདུག་ཚད་པ་དང་ལམ་སང་གཉིད་ཚད་པ་དང་ཡར་ལངས་དུས་སྒང་ལ་སེམས་ཀྱི་ནང་ལ། དེ་རྣམ་པར་གཉིད་ལམ་འདི་གི་རྐྱེན་བྱས་ནས་ཞོགས་པའི་ཡར་ལངས་དུས་སྒང་ལ་སེམས་པ་ཡང་སྐྱིད་པོ་ཡོང་དེ་འདྲ་ཡོད་རེད། སྐབས་འགའ་ལ། དགའ་བ་ཧ་ཚེ་ད་དང་པོ་གཉིད་ལམ་སྐྱིད་པོ་ཞིག་བཏང་སོང་སེམས་པ་སྐྱིད་པོ་ཡོང་གི་འདུག་ཁ་ཤས་ལ་གཉིད་ལམ་སྡུག་ཅག་དེ་འདྲ་བཏང་དུས་ཞོགས་པའི་ཡར་ལངས་དུས་སྒང་ལ་སེམས་དེ་མ་ན་གཅིག་སྟོང་ཧང་ཧང་སོང་འདྲ་ཞིག་སེམས་མ་བདེ་བ་སོང་འདྲ་ཞིག་མ་སྐྱིད་པ་སོང་འདྲ་ཞིག་ཡོང་གི་མི་འདུག་བས། འོ་དེ་འདྲས་ཡོང་ཡ་ཡོད་རེད། དེང་སང་ངས་ཟེར་གྱི་ཡོད། དེ་འདྲ་ལབ་ཡས་དེ་ག་རེ་ཟེར། ཞོགས་པའི་འདུག་ཡར་ལངས་ཡོང་དུས་སྒང་སེམས་པ་དགའ་ཀྲོག་ཀྲོག་བྱས་ནས་ཆགས་ཀྱི་མི་འདུག་བས། གཉིད་ལམ་སྐྱིད་པོ་དེ་འདྲ་བཏང་སོང་ན། དེ་ནང་བཞིན་དགེ་བ་སྒྲུབ་ཚད་གང་པོ་དེ་ལ་སེམས་ཀྱི་ནང་ལ་དགའ་བ་སྒོམ་དགོས་རེད། དགའ་ཀྲོག་ཀྲོག་སོང་སྟེ་དགའ་སྤྲོ་དེ་འདྲ་རང་བཞིན་གྱིས་འཕེལ་ཡོང་གི་སོང་འདྲ། འོ་དེ་འདྲས་བྱེད་དགོས་རེད། དེ་ལ་རྗེས་སུ་ཡི་རང་སྒོམ་དགོས་རེད། ཕྲག་དོག་སྤངས་ནས། བདེན་པ་གཉིས་ཀྱིས་བསྡུས་པ་ཡི། དགེ་ཚོགས་ཀུན་ལ་རྗེས་ཡི་རང་ཟེར། འོ་དེ་རྗེས་སུ་ཡི་རང་གི་ཚིག་འདི་འདི་རེད། བདེན་པ་གཉིས་ལ་བདེན་པ་གཉིས་ཀྱིས་བསྡུས་པ་ཡི། དགེ་ཚོགས་ཀུན་ལ་རྗེས་ཡི་རང་། བདེན་པ་གཉིས་ག་རེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཀུན་རྫོབ་ཀྱི་དབང་དུ་དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད། དོན་དམ་གྱི་དབང་དུ་ཡེ་ཤེས་བླ་ན་མེད་པའི་གི་དགེ་བ་བསོད་ནམས་རླབས་ཆེན་པོ་བསགས་ཐུབ་མཁན། འོ་དེ་འདྲའི་དགེ་བ་ཀུན་རྫོབ་དང་དོན་དམ་གཉིས་ཀྱི་དགེ་བའི་ནང་ལ་མ་འདུས་པ་ཞིག་ཡོད་མ་རེད་བ། སངས་རྒྱས་རྣམས་ཀྱི་ཆོས་བདེན་པ། བདེན་པ་ཉིད་ལ་ཡང་དག་སྟེ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་འདྲའི་ནང་ལ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཚོའི་ནང་ལ་ག་རེ་ཟེར་བ། དབུ་མ་རྩ་བ་ཤེས་རབ་ནང་ལ་འདི་ཡོད་རེད། སངས་རྒྱས་རྣམས་ཀྱི་ཆོས་བདེན་པ། བདེན་པ་ཉིད་ལ་ཡང་དག་སྟེ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཕལ་ཆེར་ལེའུ་18པ་དེ་ནང་ལ་ཡོད་བསམ་སོང་། ལེའུ་27ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ། འོ་དེ་ལེའུ་18ནང་ལ་དེ་འདྲས་ཡོད་རེད། གང་ལྟར་ཡང་ངས་དེ་འདྲ་ལབ་ཡོད་དེ། བདེན་པ་གཉིས་ཀྱི་ཁོངས་སུ་མ་འདུས་པའི་དགེ་བ་ཅིག་ཡོད་མ་རེད་བ། འོ་དགེ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་ལ་རྗེས་སུ་ཡི་རང་སྒོམ་དགོས་རེད། བསོད་ནམས་རླབས་ཆེན་པོ་བསགས་ཡ་ཡོད་རེད། ད་དེ་རིང་ངས་ད་ཅིང་དང་པོ་ནས་ཞུས་པ་ཡིན། དེ་རིང་ཡང་ཚེས་བཟང་ཅིག་རེད་ད། ཟླ་བ་གཟའ་འཛིན་ཉི་མ་གཟའ་འཛིན་ཟེར་གྱི་འདུག་བ། ཉི་མ་གཟའ་འཛིན་དེ་ཚོའི་སྐབས་ལ་ཡང་སོ་སོས་ཏོག་ཙམ་དེ་འདྲའི་སྒོམ་པ་ཡིན་ན། དགོང་དག་ཉལ་ཁ་ལ་འདུག་བ་ལས་སྨོན་ལམ་འདྲ་ཡག་པོ་བཏབ། དེ་ནས་ཅིག་སྒོམ་འདྲ་བརྒྱབ། སྟོང་ཉིད་འདྲ་སྒོམ་ཐུབ་ན་དེ་ཡག་པོ་རེད། དེ་ལྟར་མེད་ན་གུ་རུ་རིན་པོ་ཆེ་དང་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ཚོ་ཡིད་ལ་བསྒོམས་ནས་སྨོན་ལམ་ཡག་པོ་བཏབ་ནས་གཉིད་ཉལ་བ་ཡིན་ན། འོ་ད་གཞན་དང་མ་འདྲ་བ་ཡོད་རེད་ད། ཁྱེད་རང་གིས་ཟླ་བ་གཅིག་དཀའ་ལས་བརྒྱབ་བཞག་པ་དེ་ཉི་མ་གཅིག་ལ་འགྲུབ་ཐུབ་ཀྱི་རེད། འོ་དེ་འདྲའི་ཡོང་ཡས་ཀྱི་དུས་བཟང་ཚེས་བཟང་དུས་བཟང་ཟེར་དེ་རེད་དེ། འོ་རྗེས་སུ་ཡི་རང་ཞེས་བརྗོད། དེ་ཡང་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་གཉིས་ལ་མ་འདུས་པའི་ཆོས་ནི་ཐེག་པ་རིམ་པ་དགུ་ལ་སོགས་པ་གང་ན་ཡང་མེད་ཟེར་ཏེ། ཆོས་འདི་ཐམས་ཅད་དེ་བདེན་པ་གཉིས་ཀྱི་ཁོངས་སུ་འདུས་པ་རེད། བདེན་པ་གཉིས་ཀྱི་ཁོངས་སུ་མ་འདུས་པའི་ཆོས་ཅིག་བཤད་མཁན་ཡོད་མ་རེད། ཐེག་པ་རིམ་པ་དགུ་ཡོད་རེད། ཀུན་འབྱུང་ག་རེ་ཟེར་དགོས་རེད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། ད་ག་ནང་བཞིན་དེ་ནི་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་ཐེག་པ་རིམ་པ་དགུ་འདུག་ཐེག་པ་རིམ་པ་དགུ་ཡི་ནང་ལ་མ་འདུས། ཐེག་པ་རིམ་པ་དགུའི་ནང་ལ་དགུ་འདི་ག་ཚོད་མང་པོ་ཡོད་ནའི་དེ་གའི་ཐམས་ཅད་དེ་ཚུར་བསྡུས་པས་ན་བདེན་པ་གཉིས་ཀྱི་ཁོངས་སུ་མ་འདུས་པ་ཅིག་ཅི་ཡང་ཡོད་མ་རེད་གསུངས་ཏེ། བདེན་པ་གཉིས་ཀྱི་ནང་ལ་མ་འདུས་པའི་གི་ཐེག་པ་རིམ་པ་དགུ་ལ་ལོགས་སུ་གྱུར་པ་གཞན་གསུང་ཡས་གང་ཡོད་མ་རེད། འོ་མེད་པས་དེ་གཉིས་ཀྱིས་བསྡུས་པའི་རང་གཞན་ཐམས་ཅད་ཀྱི་དགེ་བ་བསགས་བྱས། རང་གི་དགེ་བ་བསགས་ཚད་གང་པོ་ཐམས་ཅད། གཞན་སེམས་ཅན་རྣམས་ཀྱི་དགེ་བ་བསགས་ཚད་གང་པོ་དེ་ཐམས་ཅད། འཕགས་པའི་གང་ཟག་རྣམས་ཀྱི་དགེ་བ་བསྒྲུབ་ཚད་གང་པོ་དེ་ཐམས་ཅད། འོ་འདི་གའི་ཐམས་ཅད་ལ་རྗེས་སུ་ཡི་རང་སྒོམ་དགོས་རེད། ཟག་པ་མེད་པ་ཐམས་ཅད་ལ་རྗེས་སུ་ཟག་བཅས་དང་ཟག་མེད་ཀྱི་དགེ་བ་སྒྲུབ་ཚད་གང་པོ་འདི་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེའི་རྗེས་སུ་མཐུན་པ་བྱས་ནས་སེམས་དགའ་བ་སྒོམ་དགོས་རེད། རྗེས་སུ་ཡི་རང་ཟེར་ན། དེ་ལྟ་བུའི་རྗེས་སུ་ཡི་རང་ནི་ཕན་ཡོན་ཚད་མེད་དེ། སྔོན་རྒྱལ་པོ་གསལ་རྒྱལ་གྱིས། འོ་དེ་འདུག་ད་དེ་རྒྱལ་པོ་གསལ་རྒྱལ་ཟེར་པྲ་སེན་ན་ཇིད། རྒྱལ་པོ་པྲ་སེན་ན་ཇིད་ཟེར་མཁན་སྔས་མ་ཆོས་ཀྱི་སངས་རྒྱས་ཞལ་བཞུགས་དུས་སྒང་ལ་སངས་རྒྱས་ཀྱི་སྦྱིན་བདག་ཆེན་པོ་ཅིག་རེད་དེ། ཡུལ་ཕྱོགས་བཞི་ལ་རྒྱལ་པོ་ཆེན་པོ་བཞི་ཡོད་རེད། སངས་རྒྱས་སྐུ་འཁྲུངས་པའི་སྐབས་ལ་དེ་བཞི་དེ་སྐུ་འཁྲུངས་པ་ཡིན་ཟེར་གྱི་ཡོད་རེད། ད་འདྲ་འདྲ་རེད། སངས་རྒྱས་དང་དགུང་ལོ་མཉམ་པ་རེད། རྒྱལ་པོ་གསལ་རྒྱལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཆེན་པོ་རེད། སྔོན་རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཟླ་བ་བཞིར་ཟེར་བ། ཟླ་བ་བཞི་རེད་ཤག་ཟླ་བ་ངས་ད་ཅིང་ཟླ་བ་དྲུག་ཅིག་ལབ་བསམ། ཟླ་བ་བཞིའི་རིང་ལ་སངས་རྒྱས་འཁོར་དང་བཅས་པ། སངས་རྒྱས་ཤཱཀྱ་ཐུབ་པ། ད་ག་ནང་བཞིན་མོའུ་འགལ་གྱི་བུ་ཤཱ་རིའི་བུ། ཉན་ཐོས་ཆེན་པོ་འོད་སྲུང་ཀུན་དགའ་བོ་ལ་སོགས་པའི་མ་འགགས་པ་དང་རབ་འབྱོར་ལ་སོགས་པ། དེ་ནས་ཉན་ཐོས་དགྲ་བཅོམ་པ་ག་ཚོད་མེད་ན་མ་གཏོགས་ཡོད་དོ་ཅོག་འདི་ཐམས་ཅད་དེ་གདན་འདྲེན་ཞུས་པ་རེད། རྒྱལ་པོའི་ཕོ་བྲང་ལ་རྒྱལ་པོ་གསལ་རྒྱལ་གྱིས་གདན་འདྲེན་ཞུས་ནས་ཉི་མ་རྟག་པར་ཟླ་བ་བདུན་ཟླ་བ་བཞིའི་རིང་ལ་ཉིན་གུང་གི་ཞལ་ལག་ཕུལ་བ་རེད། ཁོང་རྣམ་པ་ཚོ་ཕྱི་དྲོའི་ཁ་ཟས་བཞེས་ཀྱི་མ་རེད། ཉིན་གུང་གི་ཞལ་ལག་བཞེས་ཀྱི་རེད་དེ། འོ་དེ་འདྲའི་ཕུལ་བ་རེད། བསྙེན་བཀུར་ཞབས་ཏོག་ཡག་པོ་ཞུས་པ་རེད། ཟླ་བ་བཞིར་གདུགས་ཚོད་ལ་སྤྱན་དྲངས་ཏེ་ལོངས་སྤྱོད་ཐམས་ཅད་ཀྱིས་མཆོད་པའི་ཚེ་ཟེར་བ་ད་ཞལ་ལག་ད་ཡིན་ད་ཡིན། བསྙེན་བཀུར་ཞབས་ཏོག་དེ་ནང་ལ་ཞལ་ལག་ཙམ་མ་ཟད་སྐུ་ཡི་ན་བཟའ་ཆེན་པོ་དེ་འདྲའི་ཕུལ་བ་རེད། ལྷུང་བཟེད་ཕུལ་བ་རེད། དེ་ནས་སངས་རྒྱས་ལ་མཁོ་བའི་ག་རེ་ཡོད་པ་འདི་གའི་ཐམས་ཅད་ལ་ཉན་ཐོས་དགྲ་བཅོམ་པ་དང་བཅས་པ་ཐམས་ཅད་ལ་དེ་འདྲས། ད་ང་ཚོ་ཡིན་ན་མཆོད་པ་ཕུལ་བ་དེ། མཆོད་པའི་ཚེ་སློང་མོ་བྱས་པའི་དབུལ་མོ་ཞིག་ཡོད་པས་དེའི་བསམ་པ་ལ་སོ། འདིའི་སྐབས་དེ་རྒྱལ་པོ་གསལ་རྒྱལ་གྱིས་སངས་རྒྱས་འཁོར་དང་བཅས་པ་ལ་ཉིན་གུང་གི་ཞལ་ལག་དང་དེ་ནས་མཆོད་པ་རླབས་ཆེན་པོ་དེ་འདྲས་ཕུལ་བ་དེ་བར་ཉི་མ་གཅིག་སློང་མཁན་རྨོ་རྒན་མོ་གཅིག་དེ་བ་སློང་ག་སླེབས་པ་རེད། སློང་ག་ཡོང་དུས་སྒང་ལ་རྨོ་དེ་གིས་མཐོང་སོང་བ་འདི། དེ་རིང་གི་ཡོང་དུས་སྒང་ལ་རྨོ་དེ་གིས་དེ་འདྲའི་ལྟ་ཡོང་དུས་སྒང་ལ་སངས་རྒྱས་འཁོར་དང་བཅས་པ་ཡ་གི་བཞུགས་བསྡད་ཡོད་རེད། མོ་རང་གི་ལག་ཐལ་མོ་སྦྱར་ནས་མ་གི་མཇུག་མ་གི་བསྡད་བྱས་ནས་མ་གི་སངས་རྒྱས་ལ་ལག་ཐལ་མོ་སྦྱར་ནས་དེ་ནས་རྒྱལ་པོ་གསལ་རྒྱལ་ལ་ཡ་ལྟ་ནས་ཨ་ཙི་རྒྱལ་པོ་གསལ་རྒྱལ་ཟེར་མཁན་དེ་དངོས་གནས་སྐྱེ་བ་སྔོན་མ་བསོད་ནམས་ཀྱི་སྟོབས་རླབས་ཆེན་པོ་ག་འདྲས་བསགས་ཡོད་ཀྱི་རེད། སྐྱེ་བ་སྔོན་མ་ཡང་དེའི་སྦྱིན་པ་མང་པོ་བཏང་ཡོད་ཀྱི་རེད། ཡ་མཆོད་པ་མང་པོ་ཕུལ་ཡོད་ཀྱི་རེད། ཚེ་འདི་ལ་དེ་ནི་རྒྱུ་ཕྱུག་པོ་རྒྱལ་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ལ་སྐྱེས་འདུག་ད་དུང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་སྦྱིན་པ་ཁོ་ན་བཏང་དེ་ངས་སངས་རྒྱས་ལ་མཆོད་པ་ཕུལ་མཁན་དེ་འདྲའི་ཅིག་སྐྱེས་ད་དུང་ཨ་ཙི་རྒྱལ་པོ་འདི་བསམ་གྱིས་མི་ཁྱབ་པ་རེད། ཁོང་གི་འདོད་དོན་ཐམས་ཅད་འགྲུབ་པར་ཤོག་ཅིག་སྲིན་མོ་དེ་མ་གི་རྗེས་སུ་ཡི་རང་སྒོམ་ནས་བལྟས་པ་རེད། ཕྲག་དོག་བྱས་ཡོད་མ་རེད་དེ་ལ། ང་ཚོ་ཕྲག་དོག་ཞིག་རེད་བ། ག་རེ་ཕྲག་དོག་ཟེར་དུས་སྒང་ད་ཕྲག་དོག་སྡུག་ཅག་རེད་དོ། མི་གཞན་དག་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་ལབ་པ་ཡིན་ན། དེ་ལ་ལམ་སང་ཨོ་ཁྱེད་རང་དེ་བསགས་ན་ཆོ་ཡོད་མ་རེད་ཟེར་ལབ་རྒྱུ་ཡོད་མ་རེད། དཔེར་ན་མི་ཁ་ཤས་ཁྱེད་རང་ཚོ་གཅིག་བྱས་ན་སྐད་ཆ་དྲི་མཁན་དེ་འདྲ་ལས་ང་ཚོ་ལ་སྐད་ཆ་དྲི་མཁན་དེ་ཡོང་གི་འདུག་བ། ཨོ་ང་དེ་འདྲ་ག་སོ་དགེ་འདུན་པ་དེ་གྱད་ལ་ང་སྐུ་འགྱེད་ཀྱི་རྒྱབ་ཀྱི་ཡིན། སྐུ་འགྱེད་ག་ཚོད་རྒྱབ་ཀྱི་ཡིན་པ་ཟེར་སྒོར་མོ་500་500་རྒྱབ་ཀྱི་ཡིན་ཟེར་ལབ་པ་ཡིན་ན། ད་འདིའི་བར་དུ་ང་ལ་སྐད་ཆ་དྲིས་པ་ཡིན་ན་ངས་འདི་ལ་ཕྲག་དོག་བྱས་ནས་སྒོར་མོ་500་ད་མང་དྲགས་རེད་ཟེར། འོ་དེ་འདྲའི་ལབ་རྒྱུ་ཡོད་མ་རེད། མི་གཞན་གྱི་བསོད་ནམས་བསགས་ཡས་དེ་ལ་མི་གཞན་བསོད་ནམས་བསགས་མ་བཅུག་པ་བྱས་བསོད་ནམས་མར་བཅག་གི་འདུག་བ། འདི་སྡིག་པ་དེ་དཔེ་མི་སྲིད་ཆེན་པོ་རེད། ཁོ་རང་འདོད་པ་ག་རེ་ཡོད་པ་ཁོ་རང་ཁུར་ཤེས་རེད་བ། བསོད་ནམས་ག་ཚོད་བསགས་ཐུབ་ན་ཡག་པོ་རེད་བ། དེ་མང་དྲགས་པ་རེད། དེ་འདྲའི་དེ་ཡོང་མ་རེད། ཏོག་ཙམ་ཉུང་ཤས་དེ་འདྲའི་ལབ་ཡ་ཡོད་མ། བོད་པའི་གཏམ་དཔེ་ལ་ཡོང་གི་འདུག་བ། རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཨ་ཟེར། སྤྲང་པོ་དེ་ཚོ་དེ་འདྲའི་ལྟ་ཡིན། རྒྱལ་པོ་དེ་ཚོ་དེ་རིང་སྦྱིན་པ་མང་པོ་བཏང་དུས་སྒང་ལ་སྤྲང་པོ་ཚོ་སེར་སྣ་སྐྱེ་གི་རེད། དེ་འདྲའི་འགྲོ་སོང་མང་པོ་ག་རེ་བྱས་ནས་བཏང་གི་ཡིན་ན་བསམ་སེར་སྣ་སྐྱེ་གི་རེད། ཁོ་རང་གི་ཅ་ལག་མ་རེད་ད། ཁོ་ལ་སེར་སྣ་སྐྱེ་གི་རེད། འོ་དེ་འདྲའི་སེར་སྣ་སྐྱེ་རྒྱུ་ཡོད་མ་རེད། མི་གཞན་དག་གི་བསོད་ནམས་ཚོགས་བསགས་དུས་སྒང་ལ་ཚོགས་བསགས་བཅུག་དགོས་ཏེ། འོ་དེ་རེད། བྱུང་ན་ཡག་སྤར་ཐུབ་ན་དེ་ཡག་པོ་རེད་དེ། དེ་ལྟར་སྤར་ཡའི་དབང་ཆ་ཁྱོད་རང་ལ་ཡོད་མ་རེད་དེ། ཡིན་ནའི་མར་བཅག་ཡ་དེ་བྱས་ཡོད་མ་རེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར། རྒྱལ་པོ་གསལ་རྒྱལ་གྱིས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཏེ་སློང་མོ་བྱས་པའི་དབུལ་མོ་ཞིག་ཡོད་པ་དེ་བསམ་པ་ལ། རྒྱལ་པོ་གསལ་རྒྱལ་འདི་སྔོན་ཡང་བསོད་ནམས་བསགས་པའི་མཐུས་ལོངས་སྤྱོད་དང་འབྱོར་པ་འདི་ཙམ་གྱི་བདག་པོར་གྱུར་ཏེ། རྒྱལ་པོ་གསལ་རྒྱལ་འདི་སྐྱེ་བ་སྔོན་མ་སངས་རྒྱས་འཁོར་དང་མཆོད་པ་འདི་ནང་བཞིན་ལ་མཆོད་པ་མང་པོ་ཕུལ་ཡོད་ཀྱི་རེད། མར་ངན་སློང་སློང་མཁན་དེ་ཚོ་ལ་སྦྱིན་པ་མང་པོ་བཏང་ཡོད་ཀྱི་རེད། རྒྱུ་མཚན་དེའི་ཕྱིར་བསོད་ནམས་དེའི་སྟོབས་ཀྱིས་ད་ལྟ་རྒྱལ་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ཅིག་ལ་སྐྱེས་འདུག་ག་ཟེར་མོས་བསམ་བློ་བཏང་གི་ཡོད་རེད་ད་མོ་དེ། སྟོན་པ་ཁྱད་པར་ཅན་འདི་འདྲ་བའི་བསོད་ནམས་ཀྱི་ཞིང་དམ་པ་དང་མཇལ་ཟེར། འོ་ད་སོ་སོའི་བསོད་ནམས་བསགས་སའི་གི་ཞིང་དེ་ཡང་ཞིང་མཆོག་དམ་པ་ཅིག་དགོས་ཏེ། གང་བྱུང་མང་བྱུང་འགྲིག་གི་མི་འདུག་སངས་རྒྱས་འཁོར་དང་བཅས་པ་དེ་འདྲ་ཡོད་ན་བསོད་ནམས་བསགས་སའི་ཡུལ་དེ་ཡུལ་བཟང་པོ་ཞིག་རེད། དེ་ལས་བཟང་ང་ཅིག་ཡོད་མ་རེད་དེ། ཞིང་དམ་པ་ཟེར་གི་འདུག་ཨ། འོ་ཞིང་མཆོག་དམ་པ་འདི་འདྲའི་ཡང་སངས་རྒྱས་འཁོར་དང་བཅས་པ་རྒྱལ་པོ་གསལ་རྒྱལ་ལ་མཇལ་བ་རེད། འདི་ཡང་བསོད་ནམས་ཆེན་པོ་རེད་བ། ད་དུང་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་འདི་ལྟ་བུ་བསགས་པ་ནི་ངོ་མཚར་ཆེའོ། ཡང་ད་དུང་ཡང་བསོད་ནམས་རླབས་ཆེན་པོ་བྱས་ནས་སངས་རྒྱས་འཁོར་དང་བཅས་པ་ལ་མཆོད་པ་ཕུལ་གི་འདུག་དཔེ་མ་སྲིད་ངོ་མཚར་ཆེན་པོ་རེད། དཔེ་མ་སྲིད་ཡག་པོ་རེད། ཡམ་གར་སོ་ངོ་མཚར་ཆེ་ཟེར་དུས་གང་བསམ་གྱིས་མི་ཁྱབ་པ་ཡག་པོ་རེད་བ་ཟེར་གྱི་ཡོད་རེད། དོན་དག་འདིར་དེ། སྙམ་དུ་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཁོ་ན་བསྒོམས་པས་བསོད་ནམས་ཚད་མེད་པ་ཐོབ་པ་བཅོམ་ལྡན་འདས་ཀྱིས་མཁྱེན་ནས་ཏེ། འོ་དེ་འདྲ་བའི་མོ་འདི་གིས་མོ་ལ་ནི་འདི་ནང་བཞིན་སྦྱིན་པ་བཏང་ཡས་དམར་པོ་གཅིག་ཡོད་མ་རེད། ཞལ་ལག་དེ་འདྲ་ཕུལ་ཡས་ཨ་ལུ་རྡོག་རྡོག་ཅིག་ཕུལ་ཡས་ཡོད་མ་རེད་སངས་རྒྱས་ལ། རེད་དེ། རྗེས་སུ་ཡི་རང་བྱེད་པའི་རྒྱུ་མཚན་ལ་ལྟོས་ནས་རྒྱལ་པོ་གསལ་རྒྱལ་དང་མོ་སློང་མཁན་སློང་མོ་དེ་སློང་མཁན་མོ་དེ་གིས་ཁོ་གཉིས་གཉིས་བསོད་ནམས་སུ་ཆེ་བ་བསགས་ཡོད་རེད་ཟེར་ན་མོ་དེ་བསོད་ནམས་ཆེ་བ་བསགས་ཡོད་གསུངས། ཕུལ་ཡས་ནི་ག་གེ་ཕུལ་མ་སོང་བ། བསོད་ནམས་ནི་རླབས་ཆེན་པོ་བསགས་སོང་བ་སྟེ། བསགས་མ་བསགས་དེ་ཁྱེད་རང་ལ་རྒྱུ་ཡོད་མེད་རེད་མི་འདུག་བ། རྒྱུ་ཡོད་ན་ད་ཡག་པོ་རེད་བ། མེད་ནའི་དེ་ལ་སེམས་ཁྲལ་གས་བྱེད་དགོས་དོན་ཡོད་མ་རེད། དེ་ནང་བཞིན་རྗེས་སུ་ཡི་རང་ལ་སོགས་པ་དེ་འདྲ་སྒོམ་རྒྱུ་ཡོད་རེད་དེ། འོ་འདི་བྱས་སོང་ན་བསོད་ནམས་ཀྱི་རླབས་ཆེན་པོ་བསགས་པ་དེ། སངས་རྒྱས་བཅོམ་ལྡན་འདས་བསོད་ནམས་ཚད་མེད་པ་བསགས་པ་དེ་བཅོམ་ལྡན་འདས་ཀྱིས་མཁྱེན་ནས། དགོང་མོ་ད་དགོང་དག་ཟེར་དེ་འདྲའི་སླེབས་དུས་སྒང་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་སྨོན་ལམ་ཅིག་འདོན་གྱི་ཡོད་དེ། བསྔོ་བ་སྨོན་ལམ་འདོན་དུས་སྒང་ལ་སུས་བསོད་ནམས་ཅི་རྒྱ་ཆེན་པོ་བསགས་པ་མིང་ཐོག་དཔེར་ན་སྦྱིན་བདག་ཡིན་ན་སྦྱིན་བདག་དེ་གི་མིང་ཐོག་ལ་ང་ཚོ་བསྔོ་བ་སྨོན་ལམ་འདོན་གྱི་འདུག་ཨ། ཞབས་བརྟན་ལ་འགྲོ་དུས་སྒང་ལ་ཁྱེད་རང་ཚོ་ག་རེ་བྱེད་ཀྱི་འདུག་ཞབས་བརྟན་སྐུ་འགྱེད་དུ་བརྒྱབ་ཚར་བ་དེ་ལམ་སང་ད་དེ་ང་ཚོ་བསོད་ནམས་དེ་ཡོད་ཐམས་ཅད་གཟིགས་པ་ཉིད་སྨོན་ལམ་ཡང་མཇུག་དེ་ལ་བསྔོ་བ་སྨོན་ལམ་དེ་འདྲ་འདོན་གྱི་འདུག་ཨ། འོ་དེ་སྦྱིན་བདག་དེ་གི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་གྱི་ཡོད་དེ། སྦྱིན་བདག་དེ་ལ་ཕན་ཡོན་ཆེན་པོ་ཡོད་རེད། འོ་དེའི་རྒྱུ་མཚན་ད་བསྔོ་བ་སྨོན་ལམ་འདོན་ཡ་དེ་གལ་ཆེན་པོ་རེད། འོ་དེ་ཡིན་དུས་སྒང་ལ་དགོང་མོ་ཡོན་བསྔོ་མཛད་པའི་ཆེད། ད་ཡོན་ཚུར་སངས་རྒྱས་བཅོམ་ལྡན་ལ་མཆོད་པ་རྒྱ་ཆེན་པོ་བྱས་ཡོང་དུས་སྒང་ལ་དགོང་དག་བསྔོ་བ་སྨོན་ལམ་འདོན་པའི་སྐབས་ལ། རྒྱལ་པོ་ཁྱོད་ཀྱིས་བསོད་ནམས་བསགས་པའི་དགེ་རྩ་འདི་ཁྱེད་རང་ལ་བསྔོའམ། ཁྱོད་ལས་ཆེ་བའི་བསོད་ནམས་ཐོབ་པ་དེ་ལ་བསྔོ་གསུངས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གསལ་རྒྱལ་ལ་དྲི་བ་ཞིག་དྲིས་གནང་བ་རེད། དགོང་དག་དེ་ཡོན་བསྔོ་དུས་སྒང་ལ་བསྔོ་བ་སྨོན་ལམ་འདོན་ནས། རྒྱལ་པོ་ཆེན་པོ་རྒྱལ་པོ་གསལ་རྒྱལ་དེ་བཞུགས་ཡོད་ན། རྒྱལ་པོ་གསལ་རྒྱལ་ཁྱེད་རང་གིས་ད་ནི་དངོས་གནས་དེ་འདྲ་བསོད་ནམས་རླབས་ཆེན་པོ་བསགས་པ་རེད། དེའི་ཐོག་ལ་ངས་བསྔོ་བ་སྨོན་ལམ་འདི་ཁྱེད་རང་གི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་དགོས་རེད། ཡང་ན་ད་ལྟ་འདིའི་ནང་ལ་ཡོད་དེ་གའི་བསོད་ནམས་ཀྱི་ཚོགས་བསོད་ནམས་ཀྱི་སྟོབས་རླབས་ཆེ་ཤོས་བསགས་མཁན་གང་ཟག་དེའི་མིང་ཐོག་ལ་འདོན་དགོས་རེད། ག་གི་སུའི་མིང་ཐོག་ལ་འདོན་དགོས་རེད། བཀའ་འདྲི་རྒྱལ་པོ་ལ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲི་བ་དྲིས་པ་རེད། དྲི་བ་དྲིས་ཏེ་རྒྱལ་པོའི་བསམ་བློ་ལ་ག་རེ་འཁོར་རེད། རྒྱལ་པོས། དགེ་རྩ་སུ་ཆེ་ཡང་དེ་ལ་བསྔོ་བ་མཛད་པར་ཞུས་པས་སོ། དགེ་རྩ་སུས་ཆེན་པོ་བསགས་ཡོད་ན་དེའི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་རོགས་གནང་ཞུས་པ་རེད། ག་རེ་བྱས་ནས་རྒྱལ་པོའི་བསམ་བློ་ལ་ག་རེ་ཡོད་རེད། ད་རེས་འདི་ནང་ལ་ད་དགེ་བ་སྟོབས་ཆེ་ཤོས་དེ་ང་རང་རང་ཡིན་གྱི་རེད་བསམ་ཡོད་རེད། འདིར་ད་ཚིག་འདི་ཡག་པོ་རང་མི་འདུག་ཨ། ཏན་ཏན་དེ་འདྲའི་དགོངས་ཡོད་ཀྱི་རེད་དེ། འོ་ད་དགེ་བ་སུས་སྟོབས་ཆེན་པོ་བསགས་པ་ཡིན་ན་དེའི་མིང་ཐོག་ལ་བསྔོ་བ་འདོན་རོགས་གནང་ཞུས་ཡོང་དུས་སྒང་ལ། དབུལ་མོ་དེའི་མིང་ནས་བཟུང་སྟེ་ཡོན་བསྔོ་བར་མཛད་སོ། ད་གིན་སློང་མཁན་ཨ་མ་ཞིག་འདུག་བ། སློང་མཁན་ཨ་མ་དེ་གི་མིང་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོན་བསྔོ་བ་སྨོན་ལམ་དེ་འདོན་པ་རེད། གང་ཡིན་ཟེར་ན་དེའི་ནང་ལ་བསོད་ནམས་སྟོབས་ཆེ་ཤོས་སློང་མཁན་ཨ་མ་དེ་བསགས་ཤག་གསུངས་པ་རེད། སངས་རྒྱས་ཀྱི་དོན་དག་འདི་རེད། འདི་བསམ་དུས་སྒང་ལ་ཞག་གསུམ་གྱི་བར་དུ་དེ་ལྟར་མཛད་པས་རྒྱལ་པོ་མ་དགའ་སྟེ། དེ་རིང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་སློང་མཁན་དེའི་མིང་ཐོག་ལ་བསྔོ་བ་སྨོན་ལམ་བཏོན་པ་རེད། སང་ཉིན་གྱི་སློང་མཁན་དེའི་མིང་ཐོག་ལ་བསྔོ་བ་སྨོན་ལམ་བཏོན་པ་རེད། གནངས་ཉིན་གྱི་སློང་མཁན་དེའི་མིང་ཐོག་ལ་བསྔོ་བ་སྨོན་ལམ་བཏོན་པ་རེད། ཉི་མ་གསུམ་དེ་འདྲའི་འདོན་ཡོང་དུས་སྒང་ལ་རྒྱལ་པོ་ཏོག་ཙམ་ཐུགས་མ་དགའ་བ་རེད། མཆོད་པ་ཕུལ་མཁན་ནི་ང་ཡིན། སྦྱིན་བདག་ནི་ང་ཡིན། རླབས་ཆེན་པོ་བྱེད་མཁན་མཛད་པ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མཁན་དེ་ང་ཡིན་དགོས་ཀྱི་རེད་བསམ་གྱི་ཡོད་རེད། དེ་ང་རྒྱལ་རེད་དོ། འདིའི་བྱས་ནས་བསྔོ་བ་དེ་ལ་ཐོབ་མ་སོང་བས་ད་བསམ་དང་། དེང་སང་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཡོད། ད་ཁ་སང་ཡི་གེ་ཕྱིན་སོང་བ། ངོམ་ཆོས་དང་ཚུལ་འཆོས་སུ་མེད་པ་ཅིག་དེ་ནི་ག་རེ་ཟེར་རེད། སེར་སྣ་མེད་པའི་སྒོ་ནས་མཆོད་པ་ཕུལ་དགོས་རེད་ལབ་སོང་། ངོམ་ཆོས་དང་ཚུལ་འཆོས། ད་དེ་ངོམ་ཆོས་རེད་འདུག་བ། བསམ་བཏང་དུས་གང་། ང་རྒྱལ་པོ་ཡིན། ངེད་ཀྱི་རྒྱུ་ནོར་ལོངས་སྤྱོད་བེད་སྤྱོད་བཏང་མཁན་དེ་ང་རེད། བདག་པོ་ང་རེད་བ། དེང་སང་བསོད་ནམས་ཚོགས་ཆེ་ཤོས་དེ་ངས་བསགས་དགོས་དགོས་རེད་བ་བསམ་གྱི་ཡོད་རེད། དེ་ལྟར་མི་མཛད་པའི་ཐབས་བློན་པོ་རྣམས་དང་བགྲོས་པས་སང་ཉིན་ཐུབ་པ་འཁོར་བཅས་ལ་བསོད་སྙོམས་འདྲེན་པའི་ཚེ་སོ། ད་ཁོང་ཚོ་འདིའི་དགོང་དག་འདི་མ་དགའ། ཉི་མ་གསུམ་དེ་འདྲའི་མཛད་དུས་གང་ལ་རྒྱལ་པོ་གསལ་རྒྱལ་ཏོག་ཙམ་ཐུགས་མ་དགའ་བ། མ་དགའ་དུས་གང་ལ་རྒྱལ་པོ་གིས་ཁོ་རང་བློན་པོ་འདི་གི་ཚང་མ་སྐད་བཏང་བྱས་ཁོང་ཚོ་གྲོས་བསྟུན་ཅིག་བྱས་པ་རེད། གྲོས་བསྟུན་བྱས་ནས་ད་སངས་རྒྱས་ཀྱིས་རྟག་པར་རེ་ཞིག་མོ་འདི་གི་མིང་ཐོག་ལ་བསྔོ་བ་སྨོན་ལམ་བཏོན་ན་འགྲིག་ས་མ་རེད། ག་རེ་བྱེད་ཀྱི་ཡིན་པ། ང་ཚོ་ཐབས་ཤེས་ག་རེ་འདུག་ག་སྐད་ཆ་དྲིས་པ་རེད། སྐད་ཆ་ཟེར་ཁོ་རང་ཚོ་ཌིས་ཀ་ཤན་བྱུང་བ་རེད་དེ། ཚོགས་འདུ་ཅིག་ཚོགས། བགྲོས་པས་སང་ཉིན་ཐུབ་པ་འཁོར་བཅས་ལ་བསོད་སྙོམས་འདྲེན་པའི་ཚེ། སང་ཉིན་སངས་རྒྱས་བཅོམ་ལྡན་འདས་ཀྱིས་བསོད་སྙོམས་ཕུལ་ཚར་བའི་རྗེས་ལ་བསྔོ་བ་སྨོན་ལམ་འདོན་པའི་སྐབས་ལ། བཟའ་བ་དང་བཅའ་བ་ལ་སོགས་པ་སྣོད་ཕྱི་རོལ་དུ་མང་པོ་འཕོས་ནས། དེ་དག་སློང་མོ་བ་རྣམས་ཀྱིས་ལེན་པ་ན། རྒྱབ་རྡུང་མང་པོ་བྱས་ཏེ་ལེན་མ་བཅུག་ན་དེས་ཕན་ནམ་ཟེར། ཟེར་བ་འདི་རེད་ད། ཁྱད་མཚར་པོ་རེད་བ། ད་དེ་ཚོ་ལོ་རྒྱུས་དེ་ཚོ་བསམ་བཏང་དུས་གང་ལ་དཔེ་མི་སྲིད་རླབས་ཆེན་པོ་རེད་ཤག་ཕྱོགས་གཅིག་ནས་ལྟ་དུས་གང་ལ་སངས་རྒྱས་ཀྱི་སྦྱིན་བདག་ཆེན་པོ་རྒྱལ་པོ་གསལ་རྒྱལ་ལ་ཡང་ཏོག་ཙམ་དམའ་འབེབས་བཟོ་འདྲ་བྱས། དམའ་འབེབས་ད་གང་ཡང་མ་རེད། རྒྱལ་པོ་གསལ་རྒྱལ་རྒྱལ་པོ་ཚོ་ལ་འདི་ཡོད་རེད་བ། ང་ཡིན་ན་ང་ཚོ་བསམ་བཏང་གི་ན་པ་རའིཌ་ཟེར་ཡོད་རེད། ཕྲག་དོག་དེ་ཡོད་རེད། ང་རྒྱལ་དེ་ཏོག་ཙམ་ཡོད་རེད་བ། དེའི་རྐྱེན་བྱས་ནས་བསོད་ནམས་ཏོག་ཙམ་ཉུང་འགྲོ་གི་འདུག་བ་དེ། དེ་ང་ཚོ་ལ་དེ་འདྲའི་སྐབས་སྐོར་ལ་ཡོང་གི་འདུག་བ། ཨོ་རྒྱུ་མཚན་དེ་ཅི། ད་ཁོང་ཚོ་ཚོགས་འདུ་ཚོགས་ཡོང་དུས་སྒང་ལ་ད་དེའི་ནང་ལ་བློན་པོ་ཡིན་ན་མི་གཅིག་གིས་ལབ་པ་རེད། ཨོ་ད་འདི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མཁན་དེ་སློང་མཁན་མང་པོ་ཅིག་ཡོང་གི་འདུག་དེའི་ནང་ལ་སློང་མཁན་ཨ་མ་དེ་བསོད་ནམས་རླབས་ཆེན་པོ་བསགས་ཀྱི་འདུག་ཟེར་ལབ་པས། ད་འདི་ལ་མོས་ཀྱིས་བསོད་ནམས་འདི་ནང་བཞིན་རླབས་ཆེན་པོ་མ་བསགས་ཡའི་ཐབས་ཤེས་ལ། སང་ཉིན་ང་ཚོས་ཀྱིས་ མཆོད་པ་མང་པོ་ཕུལ་བས་ཟ་ཡས་བཏུང་ཡས་མང་པོ་ལྷག་མ་བསྡད་ཀྱི་དེ་མ་གི་དེ་སློང་མཁན་ཚོ་ལ་མ་གི་སྤྲད། མ་གི་ཕྱི་ལོགས་ལ་བཤོས། ཕོ་ཟེར་ན་དེ་རེད། ཕོ་ཟེར་དུས་ག་ལ་མར་བཤོས་པ། གཏོར་བ། དེ་འདྲའི་གཏོར་ཡོང་དུས་ག་ལ་སློང་མཁན་ཚོ་དེ་ཁ་ལག་དང་ཟ་ཡས་བཏུང་ཡས་དེ་ཚོ་ལ་འཚང་ཁ་བརྒྱབ་ནས་ཡོང་གི་འདུག་ན། དེ་ནི་རྒྱལ་པོའི་དམག་མི་ཡོད་རེད་བ། རྡུང་ཟེར་དེ་ཚོ་ལ། དེ་ཚོ་རྡུང་ཡོང་དུས་ག་ལ་དེ་སློང་མཁན་ཚང་མ་ཚིག་པ་ཟ་གི་རེད་བ། ད་དོན་དག་དེ་རེད་དེ། ཚིག་པ་ཟ་སོང་ན་མོས་བསོད་ནམས་ཚོགས་རླབས་ཆེན་པོ་བསགས་ཡ་མི་འདུག་ག་འོ་གཅིག་བྱས་ན་འདི་འདྲས་བྱས་ན་ཕན་ཐོགས་ག་པ་རེད་ཟེར་གྱི་གྲོས་གཞི་ཅིག་མི་གཅིག་གིས་གླེང་བ་རེད་དེ། དེ་ལབ་དུས་ག་ལ་དེ་ཕན་ནམ་ཟེར་བས། དེ་ལྟར་བྱས་པས་སྔ་སོར་རྗེས་སུ་ཡི་རང་བ་འབུལ་མཁན་གྱི་དབུལ་མོ་དེ་ཡང་ཟེར་ཏེ། འོ་དེ་ནང་བཞིན་བྱས་ཡོང་དུས་ག་ལ་ཁ་སང་དབུལ་མོ་དེ་ལ་དཔེ་མི་སྲིད་པའི་རྗེས་སུ་ཡི་རང་བྱས་ནས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མཁན་གྱི་དབུལ་མོ་སློང་མཁན་དེ་ཨ་མ་དེ། དེའི་མདུན་ལ་ཡང་ཟ་ཡས་བཏུང་ཡས་དེ་འདྲས་དེ་མར་གཏོར་བཞག་དུས་ག་ལ་འདི་ལེན་ག་ཡོང་དུས་ག་ལ་རྡུང་བ་རེད། རྒྱལ་པོ་གི་གཡོག་པོ་དེ་ཚོས་དམག་མི་དེ་ཚོས། རྡུང་ཡོང་དུས་ག་ལ་སློང་མཁན་ཨ་མ་དེ་ཚིག་པ་ཟ་གི་རེད་བ། དེ་ཚིག་པ་ཟ་ཡོང་དུས་ག་ལ་འོ་མཁན་པོ་དེ་ཐུག་ག་ལ་ལབ་པ་ཡིན་ན། ད་ཁོང་ཁྲོ་ལངས་རྗེས་སུ་ཡི་རང་མི་འདུག་བ་དེ། རྗེས་སུ་ཡི་རང་མེད་དུས་ག་ལ་མོས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་མི་འདུག་བ། འོ་དེ་འདྲས་ས་ནས། དེ་ཡང་ཟས་ཁ། དེ་ཡང་ཁ་ཟས་བོར་བ་རྣམས་ལེན་དུ་འོང་བ་ལ། དེ་སློང་མཁན་ཨ་མ་དེ་ཁ་ཟས་མར་ཟ་ཡས་བཏུང་ཡས་དེ་མ་གི་གཡུག་པ་དེ་ཁོང་ཚོ་ལེན་ག་ཡོང་དུས་ག་ལ་ལེན་མ་བཅུག་པར་རྒྱབ་རྡུང་བྱེད་ཟེར། དེ་ལེན་མ་བཅུག་པ་བྱས་རྒྱབ་རྡུང་ཟེར་ན་ཁོ་དེས་ཨ་མ་དེ་ལ་རྡུང་བ་རེད། མོ་དེ་ལ། དབུལ་མོའི་ཁོང་ཁྲོ་སྐྱེས་པའི་དགེ་རྩ་བཅོམ་སྟེ། དབུལ་མོ་དེ་གི་ཁོང་ཁྲོ་ཅིག་སྐྱེས་ཡོང་དུས་ག་ལ་དགེ་བའི་རྩ་བ་ཐམས་ཅད་མེད་པ་ཆགས་སོང་བ་དེ། ཁོང་ཁྲོ་ཟེར་མཁན་དེ་དེ་ག་སྡུག་ཅག་རེད་དེ། དེ་ནི་ཕྲག་དོག་ཟེར་མཁན་དེ་དཔེ་མ་སྲིད་ཉེས་པ་ཆེན་པོ་རེད་དེ། དེ་ཉིན་རྒྱལ་པོའི་མིང་ནས་བཟུང་སྟེ། དེའི་རྗེས་ནས་དེ་ཉིན་ས་དེའི་དགོང་དག་དེ་ཡོན་བསྔོ་ཡོང་དུས་ག་ལ་རྒྱལ་པོའི་མིང་ཐོག་ནས་བསྔོ། ད་རྒྱལ་པོ་གསལ་རྒྱལ་གྱི་མཚན་ཐོག་ནས་བསྔོ་བ་སྨོན་ལམ་འདོན་པ་རེད་དེ། ད་དབུལ་མོ་དེ་དགེ་བའི་རྩ་བ་དེ་འདྲའི་རླབས་ཆེན་པོ་སངས་རྒྱས་མཁྱེན་གྱི་རེད་བ་ཐམས་ཅད། སངས་རྒྱས་ཀྱིས་མཁྱེན་གྱི་རེད། དེ་ཡིན་དུས་གང་ལ་དེ་གསུངས་ཏེ་ཡོན་བསྔོ་མཛད་པ་ཡིན། དེས་ན་མི་དགེ་བ་དང་དགེ་བའི་རྣམ་གྲངས། ད་འདི་རྡོག་རྡོག་འདིར་དང་ཉམས་ལེན་གཙོ་བོ་དེ་འདི་རེད། མདོར་ན་ཁྱེད་རང་གི་སྡིག་པ་མི་དགེ་བའི་ལས་དང་། དགེ་བ་ག་རེ་ཟེར་རེད། བདེ་བ་དགེ་བའི་ལས། འདི་རྣམ་གྲངས་འདི་ལུས་ངག་གི་ལག་ལེན་གྱི་སྟེང་ན་ཅུང་ཟད་ཀྱང་མེད་དེ་རང་གི་བསམ་པ་ཁོ་ནས་བཞག་པ་སྟེ། ཁྱེད་རང་གི་དགེ་བའི་རྩ་བ་སྒྲུབ་ནའི་རེད། མི་དགེ་བའི་རྩ་བ་སྒྲུབ་ཀྱི་ཡིན་ནའི་རེད། དེ་གཉིས་ཀ་དེ་ལུས་དང་ངག་གཉིས་ཀྱི་སྒོ་ནས་སྒྲུབ་ཐུབ་ཀྱི་མ་རེད། ཤུགས་ཆེན་པོ། ལུས་ཀྱི་སྒོ་ནས་དགེ་བ་སྒྲུབ་ཡས་ཡོད་རེད་ཡོད། སྡིག་པ་སྒྲུབ་ཡས་ཡོད་རེད་ཡོད། རེད་དེ་དེ་ནང་དེ་སེམས་ཀྱི་ཡིད་ཀྱིས་སྒྲུབ་པ་ནང་བཞིན་རླབས་ཆེན་པོ་ཡོད་མ་རེད། དེ་ཡིན་ཙང་དགེ་མི་དགེ་གི་རྣམ་གྲངས་དེ་ལུས་ངག་གི་ལག་ལེན་གྱི་སྟེང་ན་ཅུང་ཟད་ཙམ་ཡང་མེད། དགེ་མི་དགེ་གི་ལག་ལེན་ལས་བསགས་ཚད་གང་པོ་དེ་ཐམས་ཅད་དེ་ལུས་དང་ངག་གི་སྟེང་དུ་ཤུགས་ཆེན་པོ་ཡོད་མ་རེད། རང་གི་བསམ་པ་ཁོ་ན་ལ་བཞག་བསམ་པ་ཁོ་ན་གཙོ་ཆེ་བ་ཡིན། ཡིད་ཀྱི་སྒོ་ནས་དགེ་བ་སྒྲུབ་ཡས་དེ་ཤུགས་ཆེ་བ་ཡོད་རེད། དེ་ཙང་རྗེས་སུ་ཡི་རང་ཟེར་མཁན་དེ་ཁྱེད་རང་གིས་མཆོད་པ་ཕུལ་གར་འགྲོ་གི་ཡོད་མ་རེད། དཀའ་ལས་རྒྱག་གི་ཡོད་མ་རེད། བསྡད་འདུག་བསྡད་ནས་རྗེས་སུ་ཡི་རང་བྱས་ནས། ལུས་དང་ངག་གཉིས་གས་མི་འདུག་ག་ཡིད་ཀྱི་སྒོ་ནས་སྒྲུབ་ཀྱི་འདུག་ག་ད་དེ། འོ་དེ་འདྲའི་རླབས་ཆེན་སློབ་སྦྱོང་བྱེད་ཀྱི་ནས་འདི་རེད། ཡིད་ཀྱི་སྒོ་ནས་བསམ་བློ་བཏང་ནས་སྒྲུབ་པའི་སྟངས་དང་དེ་རླབས་ཆེ་བ་རེད། དགེ་བ་སྒྲུབ་པ། ལུས་དང་ངག་གཉིས་ཀྱི་སྒོ་ནས་སྒྲུབ་ཀྱི་ཡོད་མདོག་མདོག་བྱས་པ་ཙམ་གྱིས་འགྲིག་གི་མ་རེད། ཡིད་ཀྱི་སྒོ་ནས་སྒྲུབ་དགོས་པ་དེ་ག་རེ་ཡིན་ནའི། དགེ་བ་སྒྲུབ་ཚད་གང་པོ་འདི་ཐམས་ཅད། སྔར་ཡང་ནས་སྔར་ཡང་། སྔར་ས་ཡང་ནས་ཡང་དུ་སྨོས་པ་ལྟར་ཡིན་པས་ན་ཟེར་བ། ཁ་སང་སྒང་ལ་ཡང་ཡང་ནས་ཡང་དུ་མང་པོ་བཤད་ཡོད། གཞན་གྱིས་དགེ་བ་བྱས་པ་ལ་འགྲན་སེམས་དང་། ངས་དེ་ལྟ་བུའི་དགེ་བ་བྱས་སོ་སྙམ་དུ་ང་རྒྱལ་བ་ལ་སོགས་པ་འཇིག་རྟེན་ཚེ་འདིའི་ལོ་འདོད་དང་ཆོས་བརྒྱད་ཀྱི་དུག་གིས་ཁྱབ་པའི་དགེ་བ་རྒྱ་གང་ཆེ་བྱེད་ཁུལ་བྱས་པ་ལས། བསམ་པ་རྣམ་པར་དག་པའི་སྒོ་ནས་གཞན་གྱིས་དགེ་བ་བྱས་པ་ཐམས་ཅད་ལ་བལྟས་ཏེ། སྙིང་ཐག་པ་ནས་རྗེས་སུ་ཡི་རང་བ་བསྒོམ་ཞིང་། དེའི་དགེ་བའི་རྩ་བ་བྱང་ཆུབ་ཆེན་པོ་བྱང་ཆུབ་ཏུ་བསྔོ་ན་དེ་ཁོ་ན་གཙོ་ཆེ་བ་ཡིན་ཏེ། བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་གདམས་པའི་མདོ་ལས་རྒྱས་པར་གསུངས་སོ། འདིར་ད་རྡོག་རྡོག་ད་མན་ངག་བསླབ་བྱ་གཙོ་བོ་དེ་འདི་རེད་ཤག་ག་རེ་ཡོད་རེད་ཟེར་ན། གཞན་གྱིས་དགེ་བ་བྱས་པ་ལ་འགྲན་སེམས་ཏེ། མི་གཞན་དག་གིས་དགེ་བ་དེ་འདྲ་སྒྲུབ་ཀྱི་འདུག་ན། ཁོས་དགེ་བ་འདི་ནང་བཞིན་སྒྲུབ་ཀྱི་འདུག་ང་ཡང་སྒྲུབ་ཀྱི་ཡིན་ལབ་པའི་འགྲན་སེམས་སྐྱེ་རྒྱུ་ཡོད་མ་རེད། ངས་ད་གིན་ཞུས་ཡིན་པ། དཔེར་ན་མི་འདྲ་འདྲ་གཉིས། པད་མ་ངོ་གཉིས་འདྲ་འདྲ་ཡིན་པ་ན་རྒྱུ་ནོར་ལོངས་སྤྱོད་ཀྱི་ངོ་གཉིས་ལ་འདྲ་འདྲ་ཡོད་རེད། སློབ་སྦྱོང་གི་འདྲ་འདྲ་ཡོད་རེད། འོ་དེ་འདྲ་ཡོད་དུས། འོ་དེ་འདྲ་ཡོད་མཁན་ཅིག་ལ་གཅིག་གཅིག་ལ་ཕར་འགྲན་སེམས་སྐྱེ་གི་རེད། འོ་ཁོས་དེ་ཚོ་ དཔེ་མེད་ཏིས་ཡག་པོ་བྱས་ཡོང་དུས་ག་ངའི་སེམས་འདི་ནང་ལ་ཨོ་ཁོ་དེ་འདྲ་ཅིག་འདུག་ང་ཡི་ཅིག་ཁྲིད་ཀྱིན་བསམ་པ། ངས་ཏིས་ཡག་པོ་བྱས་དུས་ག་དཔེ་མེད་སེམས་ནང་ལ་ཡང་ཨོ་ཁོང་དེ་འདྲ་ཅིག་འདུག་ང་ཡི་དེ་འདྲ་ཅིག་བྱེད་ཀྱིན་བསམ་འགྲན་སེམས་སྐྱེ་གི་འདུག་བ། ཀོམ་པི་ཊི་ཊིབ་བསམ་བློ་དེ་རེད། འགྲན་སེམས་སྐྱེ་ཡ་དེ་ཚོ་ཡག་པོ་མ་རེད། ཁོས་དགེ་བ་བསྒྲུབས་བཞག་པ་དེ་ལ་རྗེས་སུ་ཨ་ཙི་ཁོ་དགེ་བ་སྒྲུབ་ཀྱི་འདུག་ཨ་ཙི་ཡིན་དང་ཡིན། བསོད་ནམས་ཀྱི་ཚོགས་རླབས་ཆེ་བ་དེ་ལ་རྗེས་སུ་ཡི་རང་བ་སྒྲུབ་ཀྱི་ཡིན་ན། རྗེས་སུ་ཡི་རང་སྒོམ་གྱི་ཡིན་ན། ཁོས་དགེ་བ་གང་བསྒྲུབས་ཚད་གང་པོ་འདི་ཐམས་ཅད་སོ་སོས་སྒྲུབ་ཐུབ་ཀྱི་རེད། དེང་སང་འགྲན་སེམས་སྤང་དགོས་ཀྱི་འདུག་བ། ངས་དེ་ལྟ་བུའི་དགེ་བ་བྱས་སོ་སྙམ་དུ་ང་རྒྱལ། སོ་སོ་དགེ་བ་སྒྲུབ་དུས་སྒང་ལ་ངས་དེ་འདྲས་བྱས་པ་ཡིན་བསམ་པའི་ང་རྒྱལ་བྱས་པ་དེ་ཡང་བསོད་ནམས་མར་ཟད་འགྲོ་གི་རེད་ད། སྡིག་པ་མི་དགེ་བ་བྱེད་ཀྱི་ཡོད་རེད་མ་གཏོགས་དགེ་བ་སྒྲུབ་ཀྱི་ཡོད་མ་རེད། ཁྱོད་རང་གིས་དགེ་བ་བྱེད་ཀྱི་ཡོད་མདོག་མདོག་རེད་བ། ད་ང་རྒྱལ་རེད་བ། ངས་དགེ་བ་དེ་ག་ཚོད་བསྒྲུབས་པ་ཡིན། ག་རེ་བྱས་པས། ཨོ་ངས་ཀྱི་བཀའ་འགྱུར་བསྟན་འགྱུར་ངས་ཀྱི་ཀློག་པ་ཡིན། བཀའ་འགྱུར་བསྟན་འགྱུར་ཆེད་དུ་ངས་ཀྱི་འགྲོ་སོང་འདི་ག་ཚོད་བཏང་བ་ཡིན། སྒོར་མོ་འབུམ་20་ཐམ་པ་ངས་འགྲོ་སོང་བཏང་བས། བཀའ་འགྱུར་བསྟན་འགྱུར་གྲྭ་པ་བརྒྱ་ཕྲག་མང་པོ་གདན་འདྲེན་ཞུས་ནས་བཀའ་འགྱུར་ཀློག་བཅུག་པ་ཡིན་བསམ་ནས་ང་རྒྱལ་བྱེད་ཀྱི་ཡིན་ན། ཨོ་དེ་དགེ་བ་རླབས་ཆེན་པོ་ཡོད་མ་རེད། ཁྱེད་རང་འགྲོ་སོང་ཆེན་པོ་བཏང་བ་རེད་བ། དགེ་བ་ནི་རླབས་ཆེན་པོ་མི་འདུག་ག་རྒྱུ་མཚན་ཅི་རེད། ཁྱེད་རང་ལ་ང་རྒྱལ་འདུག་ག་འགྲན་སེམས་འདུག་ག་དེ་མེད་པ་ཞིག་དེ་ལས་སོ་སོའི་སེམས་ཀྱི་དེའི་ནང་ལ་འགྲན་སེམས་མེད་པ་ཞིག་ང་རྒྱལ་མེད་པའི་ཐོག་ནས་རྗེས་སུ་ཡི་རང་སྒོམ་གྱི་ཡིན་ན། དཀའ་བ་དེ་ག་ཚོད་སྤྱད་དགོས་ཀྱི་མ་རེད། དཀའ་ལས་དེ་འདྲའི་རྒྱབ་དགོས་ཀྱི་མ་རེད། འོ་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། དེ་རེད། འོ་འཇིག་རྟེན་ཚེ་འདིའི་ལོ་འདོད་དང་། འཇིག་རྟེན་ཚེ་འདིའི་ནང་ལ་འདོད་པ་རྐྱང་རྐྱང་མ་གཏོགས་གཞན་བསམ་བློ་བཏང་གི་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་དུག་གིས་ཁྱབ་ཟེར་ཏེ། འཇིག་རྟེན་ཆོས་བརྒྱད་མི་གཞན་དག་ལ་ཕར་བྱེད་ཀྱི་ཡོད་མདོག་མདོག་ཚུལ་འཆོས་ངོམ་ཆོས་འོ་དེ་འདྲས་རྐྱང་རྐྱང་བྱས་ཡོང་དུས་སྒང་ལ། དེ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཁོ་ནའི་དབང་དུ་འགྲོ་གི་ཡོད་རེད། དེ་འདྲ་བ་བྱས་སོང་ན་དགེ་བ་རྒྱ་གང་ཆེ་བྱེད་དགོས་བྱས་པ་ཟེར། དགེ་བ་དཔེ་མ་སྲིད་པའི་རླབས་ཆེན་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་དེ། བསམ་པ་རྣམ་པར་དག་པའི་སྒོ་ནས། དེ་འདྲས་བྱས་པ་ལས་ཟེར། དེ་འདྲས་བྱས་པ་བྱས་སོང་ན་ཁྱེད་རང་གིས་དགེ་བ་རྒྱ་ཆེན་པོ་བྱེད་ཀྱི་ཡོད་མདོག་མདོག་བྱས། ང་རྒྱལ་དང་ཕྲག་དོག་བྱས་པ་ན་དེ་ག་གེ་ཕན་ཐོགས་ཀྱི་མ་རེད། དེ་ལས་ཕན་ཐོགས་པ་དེ་ག་གི་རེད་ཟེར་ན། བསམ་པ་རྣམ་པར་དག་པའི་སྒོ་ནས། གཞན་གྱིས་དགེ་བ་བྱས་པ་ཐམས་ཅད་ལ་བལྟས། མི་གཞན་དག་གིས་དགེ་བ་བསྒྲུབས་ཚད་གང་པོ་ལ་སོ་སོས་ལྟ། ལྟ་ནས་དེ་ལ་ཕར་འགྲན་སེམས་དང་ཕྲག་དོག་སྤངས་ནས། ཨ་ཙི་ཁོས་དགེ་བ་དེ་འདྲ་སྒྲུབ་ཀྱི་འདུག་ཁོ་གི་འདོད་དོན་ཐམས་ཅད་འགྲུབ་པར་ཤོག་ཅིག་བསམ་ནས་རྗེས་སུ་ཡི་རང་སྒོམ་གྱི་ཡིན་ན། འོ་དེ་ཕན་ཡོན་ཆེ་གི་རེད་གསུངས། ད་ཕྱིན་ཁྱེད་རང་གིས་དགེ་བ་རླབས་ཆེན་པོ་ཞེ་པོ་བསྒྲུབས་སོང་ཨ། བསྒྲུབས་ནས་ཁྱད་ཕན་ཐོགས་མ་རེད། ག་རེ་བྱས་ནས་ཁྱེད་རང་ལ་འགྲན་སེམས་འདུག་ང་རྒྱལ་འདུག་ཕྲག་དོག་འདུག་དགེ་བ་བྱས་པ་ཐམས་ཅད་ལ་བལྟས་ཏེ་སྙིང་ཐག་པ་ནས་རྗེས་སུ་ཡི་རང་བསྒོམ་ཞིང་། དེའི་དགེ་བའི་རྩ་བ་བྱང་ཆུབ་ཆེན་པོ་རུ་བྱང་ཆུབ་ཏུ་བསྔོས་ཏེ། ཁོང་གིས་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་བསྒོམས་ནས། ཁོང་གིས་དགེ་བ་བསྒྲུབས་ཚད་གང་པོ་དེ་ཐམས་ཅད་དེ་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ། འོ་དེའི་དགེ་བའི་རྩ་བ་བསྒྲུབས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་བསམ་པའི་སྨོན་ལམ་བཏབ་པ། འོ་དེ་འདྲའི་བསྔོ་བ་སྨོན་ལམ་འདོན་དགོས་ན་བསྔོ་ན་དེ་ཁོ་ན་ཚོགས་ཆེ་ཟེར། འོ་འདི་བསོད་ནམས་ཀྱི་ཚོགས་རླབས་ཆེ་བ་འདི་ཡོད་རེད་གསུངས་ཏེ། ད་ཅི་ཁྱེད་རང་གིས་དཔེ་མི་སྲིད་ཚོགས་རྒྱ་ཆེན་པོ་བྱས་པ་ནང་བཞིན་མཐོང་གི་ཡོད་རེད་དེ། འདི་ལ་ང་རྒྱལ་དང་འགྲན་སེམས་འདུག་ག་ཡག་པོ་མི་འདུག་ག་འོ་ཆེ་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་གདམས་པའི་མདོ་ལས་རྒྱས་པར་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་བཀའ་སློབ་གནང་བའི་གི་མདོ་ཅིག་ཡོད་རེད། འོ་དེའི་ནང་ལ་འདིའི་སྐོར་དེ་རྒྱས་ཤིང་རྒྱས་པ་མང་པོ་གསུངས་འདུག་ད་གསུངས་པ་དེ། སྟོན་པ་ཤཱཀྱ་ཐུབ་པ་དེ་རང་གི་ང་རང་ཚོའི་སྟོན་པ་རེད་དེ། སངས་རྒྱས་ཀྱི་ཆོས་ཟེར་དེ་སྟོན་པ་ཤཱཀྱ་ཐུབ་པའི་ཆོས་དེ་རེད་དེ། གུ་རུ་རིན་པོ་ཆེའི་ཆོས་རེད། འོ་དེ་ཁོང་རྣམ་པ་ཚོས་གསུངས་པ་དེ་ལ་ང་ཚོས་ཉན་དགོས་ཀྱི་རེད་བ། འོ་ཁོང་རྣམ་པ་ཚོས་གསུངས་པ་གསུང་ཚད་གང་པོ་དེ་ཐམས་ཅད་དེ་འོ་སྐྱབས་སུ་མཆི་ཟེར་ལབ་པ་ཙམ་འགྲིག་གི་མ་རེད། དེ་ཉམས་ལེན་བྱེད་དགོས་དེ། ལག་ལེན་བསྟར་དགོས་དེ། དེ་བཞིན་དུ་ཆགས་མེད་རཱ་ག་ཨ་སྱ་ཡིན་པ་འདྲ། ཆགས་མེད་རིན་པོ་ཆེ། ཀྱང་གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བ་རྗེས་སུ་ཡི་རང་བ། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཏེ། ཆགས་མེད་རཱ་ག་ཨ་སྱ་ཕལ་ཆེར་བདེ་སྨོན་ནང་ལ་མ་རེད་པས་དེ། བདེ་སྨོན་གྱི་ཚིག་རེད། བདེ་སྨོན་ང་རང་ཚོ་མང་པོ་སྐྱོར་གྱི་ཡོད་རེད་བ། དེའི་ནང་ལ་ག་རེ་གསུངས་འདུག་གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། མི་གཞན་དག་གིས་དགེ་བ་བསྒྲུབས་བཞག་པ་དེ་ཁྱེད་རང་གི་ཨ་མཆོག་ལ་ཐོས་སོང་ན། གོ་སོང་ན། མཐོང་སོང་ན། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། འོ་དེ་ལ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། མི་དགེ་བ་འགྲན་སེམས་དང་ཕྲག་དོག་དང་ང་རྒྱལ་དེ་སྤངས་ནས། སྙིང་ནས་དགའ་བ་རྗེས་སུ་ཡི་རང་། སྙིང་ཁོང་རུས་པའི་གཏིང་ནས་དེ་ལ་དགའ་བ་རྗེས་སུ་ཡི་རང་བ་སྒོམ་དགོས་རེད། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་སོ། མི་དེ་གི་བསོད་ནམས་ག་ཚོད་བསགས་པ་དེ་སོ་སོ་ལ་མཉམ་དུ་ཐོབ་ཡོང་གི་རེད། ཁྱེད་རང་གིས་འདི་ནང་བཞིན་གྱི་ཁྱེད་རང་གིས་འགྲོ་སོང་གི་བཏང་ཡོད་མ་རེད། དཀའ་ལས་ཀྱི་བརྒྱབ་ཡོད་མ་རེད། ཡིན་ནའི་བསོད་ནམས་དེ་འདྲ་འདྲ་ཐོབ་ཀྱི་འདུག་བ། འོ་ད་དེ་སྲིད་ད། སྐབས་འགའ་ལ་ང་ཚོ་ག་རེ་ཟེར། གནས་སྐོར་ལ་འགྲོ་གི་འདུག་བ། གནས་སྐོར་ག་འགྲོ་དུས་འབྲས་ལྗོངས་ལ་ཡིན་ན་འབྲས་ལྗོངས་ཀྱི་གནས་རྩ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་ལ་གནས་སྐོར། གནས་སྐོར་དུས་སྒང་ལ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་ཡོད་རེད། སྡིག་སྒྲིབ་མང་པོ་དག་འགྲོ་གི་རེད། ཨོ། དེ་ནི་ད་ག་ནང་བཞིན་རྒྱ་གར་གྱི་མ་ནི་མ་རྒྱ་གར་རྡོ་རྗེ་གདན་དང་དེ་ཝཱ་ར་ཎ་སི་དང་དེ་ནི་ལུམ་བི་ནི། ཨོ་དེ་མཉན་ཡོད། ཨོ་དེ་འདྲས་ལ་སངས་རྒྱས་ཀྱིས་སྔས་མ་བྱིན་གྱིས་བརླབས་པའི་གནས་དེ་ཚོ་ལ་སོ་སོ་གནས་སྐོར་ལ་ཕྱིན་པ་ཡིན་ན་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད་བ། ཨོ་དེ་འདྲས་བསགས་མཁན་གྱི་མི་དེ་འདྲས་མཐོང་སོང་ན་ཐོས་སོང་ན་ལམ་སང་དེ་ལ་དགའ་བ་སྒོམ་དགོས་རེད། རྗེས་སུ་ཡི་རང་སྒོམ་དགོས་ན་ཁོས་ཀྱི་བསོད་ནམས་བསགས་པ་དང་འདྲ་འདྲ་ཁྱེད་རང་ལ་ཐོབ་ཡོང་གི་རེད། ཁྱེད་རང་མ་གིར་སླེབས་ཡོད་མ་རེད། སླེབས་མེད་ནའི་བསོད་ནམས་ཀྱི་ཚོགས་དེ་འདྲ་འདྲ་བསགས་ཐུབ་ཀྱི་རེད། ཨོ་ཡ་དེ་རེད། ད་བསགས་ཐུབ་སོ་སོའི་སེམས་ལ་རག་ལས་ཀྱི་འདུག་བ། འོ་དེ་ཚོ་དཔེ་ཆའི་ནང་ལ་ལབ་ཀྱི་ཡོད་རེད། ངས་ཟེར་ན་ཆོས་བྱེད་ཤེས་ན་དེ་རེད། བྱེད་མ་ཤེས་ན། ག་ཚོད་དཔེ་ཆ་ཀློག་པ་ཡིན་ནའི་དེ་ཙམ་གྱིས་ཕན་པ་ཡོད་མ་རེད་དེ། ཞེས་དང་མདོ་སྡུད་པ་ལས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད། ད་དེ་སངས་རྒྱས་ཀྱི་མདོ་དེ་འདྲའི་ནང་ན་སྟོང་གསུམ་རི་རབ། སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་དག་བཟུང་རུང་། ག་རེ་ཟ། སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན་ཞེས་གསུངས། ཨ་ཡ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རིའི་རྒྱལ་པོ་རི་རབ་དང་བཅས་པ་འདི་འདྲའི་ཚད་བཟུང་ནས་རྒྱལ་བ་འཁོར་དང་བཅས་པ་ལ་ཡང་མཆོད་པ་ཕུལ་བ། ཕ་གི་ནང་ལ། མཚན་ཐོ་ཚད་བཟུང་། མཚན་ཐོ་ཚད་བཟུང་ཁྱེད་རང་ཚོ་མང་པོ་འདོན་དགོས་རེད་བ། མཚན་ཐོ་ཚད་བཟུང་ནང་ལ་ག་རེ་ཡོད་རེད་ཟེར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་ཁམས་དེ་ཐམས་ཅད་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས། བསྐལ་པ་བརྒྱ་ཡི་བར་དུ་སངས་རྒྱས་འཁོར་དང་བཅས་པ་ལ་ཉི་མ་རྟག་པར་རེ་ཞིག་མཆོད་པ་ཕུལ་བས་ན། རིན་པོ་ཆེ་སྣ་བདུན་རེད་ད། རིན་པོ་ཆེ་སྣ་བདུན། རིན་པོ་ཆེ་སྣ་བདུན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་བཀང་ནས་བཞག་ཉི་མ་རྟག་པར་སངས་རྒྱས་ལ་མཆོད་པ་ཕུལ་ནས་དེ། འོ་དེ་འདྲས་ཕུལ་ནས་བསྐལ་པ་གཅིག་བར་དུ་བསོད་ནམས་བསགས་པ་ལས། འོ་མཚན་ཐོ་ཚད་བཟུང་ཟེར། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་ཝ་རེ་མི་ན་ཡོ་གྱ་ན་སུ་བི་ནི་ཅི་སྔགས་ཅིག་སྐྱོར་ཡོད་པ། ཚད་བཟུང་གི་མདོ་རིང་པོ་ཅིག་མི་འདུག་སྔགས་ཤིག་འོ་དེ་རིང་པོ་དེ་དེ་གཅིག་འདོན་པ་ཕན་ཡོན་ཆེ་གི་རེད་ཟེར། ད་ཕ་གི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རིན་པོ་ཆེ་སྣ་བདུན་བཀང་ནས་ཡར་སངས་རྒྱས་ལ་མཆོད་པ་ཕུལ་བ་བས། སྔགས་འདི་ལན་གཅིག་འདོན་པ་ཕན་ཡོན་འདི་ཆེ་གི་རེད་གསུངས་པ་རེད། འདི་ཆེ་ཟེར་དུས་ག་ལ་རྩེད་མོ་རྩེ་གི་རྩེ་གི་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་ཝ་རེ་མི་ན་ཟེར་འདི་ལ་ཕན་ཡོན་ཆེ་ཟེར་གི་ཡོད་མ་རེད། འོ་ན་ག་རེ་རྗེས་སུ་ཡི་རང་བསྒོམས་ནས་ཡིད་རྩེ་གཅིག་ཏུ་དམིགས་པ་དང་བཅས་པའི་སྒོ་ནས་སྔགས་ལན་གཅིག་འདོན་ན་གསུང་གི་ཡོད་རེད་མ་གཏོགས་ད་ག་ཟེར་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་ཝ་རེ་མི་ན་ཡོ་གྱ་ན་འདི་འདོན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འོ་དེ་ཙང་སེམས་ལ་ཐམས་ཅད་བསམ་པ་དག་ལ་རག་ལས་ཟེར་ཏེ། དེ་ཙང་སེམས་དེ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་འདིར་ཏེ། སྟོང་གསུམ་རི་རབ་ཚད་ལ་གཞལ་བའི་ཚད་བཟུང་རུང་རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན། རྗེས་སུ་ཡི་རང་བྱེད་པའི་དགེ་བའི་རྩ་བ་བསགས་པ་འདི། ད་ཅིང་དེ་དང་ཚད་བསྡུར་ཡས་ཡོད་མ་རེད། འདི་ཕན་ཡོན་ཆེ་གི་རེད་ཟེར་བ། ད་རྗེས་སུ་ཡི་རང་དེ། ད་བསམ་བློ་བཏང་དང་། ག་ཚོད་རླབས་ཆེན་པོ་རེད་དོ། ཞེས་སོགས་གསུངས་པས་ན་རྗེས་སུ་ཡི་རང་བ་འདི་བྱ་སླ་ལ་ཆོད་ཆེ་བའི་ཆོས་ཡིན་པས། རྗེས་སུ་ཡི་རང་སྒོམ་སྟངས་འདི་ལས་སླ་པོ་བྱ་སླ་བ་ཟེར་དུས་ག་ལ་འདི་སྒྲུབ་སླ་པོ། བྱེད་ལས་ཀ་འདི་ག་ཚོད་དགེ་བ་འདི་སྒྲུབ་ཡས་ལ་ལས་སླ་པོ། ཆོད་ཆེ་བ་ཟེར་དུས་ག་ལ་དཔེ་མ་སྲིད་པའི་རླབས་ཆེན་པོ་ཡོད་དེ་གི་ཆོད་ཆེ་བ་ཟེར་འདིར་ཏེ། ཁ་ཤས། དཔེར་ན་ག་རེ་ཟེར་གི་འདུག་མི་ཟེར་གི་དེ་ངས་ད་ཅིང་ནས་ཞུས་པ་ཡིན། མི་ཚང་མ་གཅིག་ནང་བཞིན་ཡོད་མ་རེད། དཔེར་ན་ལག་པ་འདི་གི་མཛུ་གུ་ལྔ་འདུག་མཛུ་གུ་ལྔ་དེ་རིང་ཐུང་གཅིག་ནང་བཞིན་མི་འདུག་ག་དེ་ནང་བཞིན་མི་ཁ་ཤས་ག་འདྲས་ཡོད་རེད། ཡང་ངས་དེ་འཇིག་རྟེན་ཚེ་གར་སོ་འཇིག་རྟེན་པའི་གི་སྐད་ཆ་འདི་འཇིག་རྟེན་དང་འབྲེལ་བ་ཡོད་པ་སོང་ཙང་དཔེར་ན་སེ་ཀེ་ཊ་རི་དེ་འདྲ་འདུག་ག་གཞུང་གི་ཨོ་ཕི་སར་དེ་འདྲ། ཨོ་ཕི་སར་དེ་དཔེར་ན་ལོ་30 40་ཡས་ལྡན་གྱི་ཨོ་ཕི་སར་ཆེན་པོ་དེ་འདྲ། གཅིག་དང་ལོ་30 40་ཡས་ལྡན་གྱི་ལམ་ཁ་ལ་ལས་ཀ་བྱེད་མཁན་རྡོ་རོ་ར་རྡུང་མཁན་ཞིག་འདུག་ག་འདི་གཉིས་ལ་ལྟོས་དང་། བསོད་ནམས་ཆེ་ཆུང་འདི་གཉིས་ལ་ལྟོས་དང་། ཆོད་ཆེ་བ་ཟེར་ན། ཡ་གི་སེ་ཀེ་ཊ་རིའི་ལམ་ལ་ཡོད་དེ་གའི་མི་དེ་གིས། མི་སེམས་པ་བཟང་པོ་བྱས། ས་ཡིག་རྒྱབ་སྟངས་ཅིག་ལ་དཔེར་ན། རྒྱུ་ནོར་ལོངས་སྤྱོད་ཚུར་རག་ཡས་ལ་ཡ་ས་ཡིག་རྒྱབ་སྟངས་ཅིག་ལ་སྒོར་མོ་འབུམ་མང་པོ་ཚུར་རག་ཡས་དེ་འདྲ་ཡོང་གི་འདུག་ཨ། ད་ཡ་གི་རོ་ར་རྡུང་མཁན་དེ། ཞོགས་པ་ནས་ཁོས་ས་ཡིག་རྒྱབ་ཡས་དེ་སྐར་མ་1་རེད་བ། ལས་སླ་པོ་རེད་དོ་ས་ཡིག་རྒྱབ། སྒོར་མོ་འབུམ་མང་པོ་རག་ས་རེད་བ་བསམ་བཏང་ན། ཡང་ངས་རྐུ་མ་རྒྱབ་སའི་སྐད་ཆ་བཤད་ཀྱི་མེད་དེ་དགེ་བ་དང་འབྲེལ་བ་ཡོད་པ་ངས་སྐད་ཆ་བཤད་ཀྱི། ད་ཡ་གི་རོ་ར་རྡུང་མཁན་ནི་ཞོགས་པའི་ཉི་མ་ཤར་བ་ནས་དགོང་དག་ཉི་མ་མ་ནུབ་ཀྱི་བར་དུ་རོ་ར་རྡུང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 ་། པེ་ཤ་ག་ཚོད་རག་རེད། སྒོར་མོ་100 200་ཅིག་རག་རེད་ད་རེད། ཉིན་གང་དཀའ་ལས་བརྒྱབ་པ་དེ། བྱས་ལས་ཀ་སྒྲུབ་ཡས་ལ་དཀའ་ལས་ཁག་པོ། ཕན་ཡོན་གྱི་རླབས་ཆེན་པོ་མེད་དེ་འགས། ད་བཞིན་ས་ཡིག་བརྒྱབ་དེ་ལས་སླ་པོ་ཕན་ཡོན་གྱི་ཆེན་པོ་ཡོད་དེ་འགས། དེ་བསོད་བདེ་དབང་ཐང་ལ་རག་ལས་པ་རེད་ད། མི་སོ་སོ་གི་ད་འོ་ག་གི་བྱེད་ཀྱི་ཡིན་པ་དེ་སོ་སོའི་ལག་པ་ལ་ཡོད་རེད། རྗེས་སུ་ཡི་རང་བྱེད་མཁན་ན་བྱ་སླ་བ་ཆོས་ཆེ་བ། འོ་དེ་རྗེས་སུ་ཡི་རང་དེ་འོ་དེ་འདྲས་ཡོད་རེད། ལས་སླ་པོ་ཡིན་མཁན་སྒྲུབ་ཀྱི་ཡིན་ནའི་ལས་སླ་པོ་ཡོད་དེ་ངས་རླབས་གལ་ཆེན་པོ་ཡོད་དེ་ངས་ཆོས་ཆེ་བའི་ཆོས་ཡིན་པས་དུས་དང་རྣམ་པ་ཐམས་ཅད་དུ་ཉམས་སུ་བླང་ངོ་། དུས་དང་རྣམ་པ་ཐམས་ཅད་དུ་ཉམས་ལེན་བྱེད་དགོས་རེད། དེ་འདྲས་རྗེས་སུ་ཡི་རང་ཡང་ནས་ཡང་དུ་སྒོམ་དགོས་རེད་གསུངས་པ་རེད། འོ་ཡ། ད་དེ་བཞི་པ་དེ་དེ་ཕྱིན་པར་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཟེར། ད་དེ་བཞི་ཕྱིན་ཚར་ཏེ། ད་ལྔ་པ་དེ་བསྐུལ་ཞིང་མ་རེད། བསྐུལ་ཞིང་། འོ་ད་བསྐུལ་ཞིང་གསོལ་བ་འདེབས་གཉིས་ཡོད་པ་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། བསྐུལ་བ་གསོལ་བ་འདེབས་པ་ད་གཉིས་འདུག་བ་དེ། ད་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་ནི། ཆོས་འཁོར་བསྐོར་རོགས་གནང་། ཆོས་གསུང་རོགས་གནང་ཞུ་མཁན་དེ། ད་དེ་ཕན་ཡོན་ཆེན་པོ་ཡོད་པ་ད་དེ་སྐད་ཆ་ཡོད། ད་ངས་ད་ཅིང་ངས་ཁ་སང་ནས་ལབ་གི་ཡོད་པ། དཔེ་ཆ་དེ་འདྲའི་ཆོས་བཤད་དུས་སྒང་ལ་ཚང་སོ་སོ་པ་ཨ་ཙི་ང་མ་གི་ཆོས་དེ་འདྲའི་བཤད་གི་འདུག་ང་ཉན་ག་འགྲོ་ན་མ་གཏོགས་ཡོང་ས་མ་རེད་བསམ་དགོས་རེད་ཟེར་ཡས་དེ་འདི་རེད། ངས་ད་ག་ལབ་གི་ཡོད་མ་རེད། ཆོས་འཁོར་བསྐོར་བར་བསྐུལ་བ། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ཆོས་གསུང་རོགས་གནང་ཞུ་དགོས་རེད། ཕན་ཡོན་དཔེ་མ་སྲིད་ཆེན་པོ་རེད། ང་ཚོ་ག་རེ་ཡོད་རེད། དེ་རིང་སང་ཆོས་བཤད་གི་ཡིན་ལབ་ན་ཉན་ག་ཡོང་གི་ཡོད་མ་རེད། དེང་སང་ཁོ་གཉིས་ལྡོག་ཕྱོགས་རེད་འདུག་བ། ལབ་ཡས་དེ་རྒྱུ་མཚན་དེ་འབྲེལ་བ་ཡོད་རེད་ད། དེང་སང་ཆོས་འཁོར་བསྐོར་བར་བསྐུལ་སོང་ན་ཕན་ཡོན་ག་ཚོད་འདུག་ད་ལྟ་ད། དེ་ག་ས་རླབས་ཆེན་པོ་ཁྱད་པར་སངས་རྒྱས་ཀྱི་ཆོས་ནང་ལ་བསོད་ནམས་ཀྱི་ཚོགས་བསགས་ཡས་ནང་ལ་ཡོད་རེད། སྔས་མ་ཡིན་ན་སངས་རྒྱས་ཞལ་བཞུགས་པ་དང་གུ་རུ་རིན་པོ་ཆེའི་སྐུ་དུས་དང་རྗེ་འབངས་25་ལ་སོགས་པ་དང་དེ་ཚོའི་སྐུ་དུས་ལ་ནི་སློབ་ཕྲུག་དེ་ཚོ་དགེ་རྒན་མདུན་ལ་ཕར་ཆོས་གསུང་རོགས་གནང་ཞུ་ག་འགྲོ་གི་རེད། ད་དེ་རིང་སང་དགེ་རྒན་ཚོ་སློབ་ཕྲུག་ད་ཆོས་ཉན་ག་ཤོག་ཟེར་ལབ་པ་རེད། དེ་རིང་སང་དུས་ཚོད་ཚང་མ་དེ་འདྲ་རེད། འདི་ཅིག་ངས་དེ་ཁྱེད་རང་ཚོ་ལ་དེ་འདྲ་བྱེད་ཀྱི་ཡོད་ཟེར་གྱི་མེད། སྤྱིར་བཏང་ཚང་མ་དེ་འདྲ་རེད་ད། སྔས་མ་ཡིན་ན་དེ་འདྲ་མ་རེད་ད། རྒྱ་གར་གྱི་ནང་ལ་ཡིན་ནའི་རེད། ད་ག་ནི་བོད་གངས་ཅན་ལྗོངས་ལ་ཡིན་ནའི་རེད། བླ་མ་དེ་ཚོ་ཡ་གིར་བཞུགས། དེ་ནས་སློབ་ཕྲུག་ཚོ་ཆོས་གསུང་རོགས་གནང་ཞུ་ག་ཅིག་ཆོས་འཁོར་བསྐོར་བར་བསྐུལ་གྱི་ཡོད་དེ། ང་ལ་ཆོས་བཤད་རོགས་གནང་། ང་ཆོས་གསུང་རོགས་གནང་ཟེར། འོ་འདི་ཕན་ཡོན་ཆེན་པོ་འདི། ང་ལ་བཤད་རོགས་གནང་། ཆོས་གསུང་རོགས་གནང་ཟེར་ཡས་དེ་ལ། ད་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་ནི། ཆོས་འཁོར་བསྐོར་བར་བསྐོར་རོགས་གནང་ཞུས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་རྡོག་རྡོག་ལབ་པ་ཡིན་ན་དེ་རེད་ཟེར་ད། ཆོས་བཤད་རོགས་གནང་། ཆོས་གསུང་རོགས་གནང་ཟེར་དེ་གི་ཚེ་རབས་ནས་ཚེ་རབས་བར་དུ་ཁྱེད་རང་ག་པར་སྐྱེ་བ་ལེན་པ་ཡིན་ན་ཡང་ཡུལ་དམ་པ་ཅིག་ལ་སྐྱེ་འགྲོ་གི་རེད། ཆོས་དར་ས་ཅིག་ལ་སྐྱེ་འགྲོ་གི་རེད། བླ་མ་དམ་པ་ཅིག་མཇལ་གི་རེད། ཁྱེད་རང་ལ་དགེ་བའི་བཤེས་གཉེན་ཡག་པོ་འཕྲད་ཡོང་གི་རེད། ཆོས་འཁོར་བསྐོར་རོགས་གནང་ཞུ་མཁན་དེ། ད་འདི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་མ་ཞུས་ན་ག་རེ་ཡོད་རེད་ཟེར་ན། ཨོ་ད་ཡུལ་ངན་པ་ཅིག་ལ་སྐྱེ་འགྲོ་གི་རེད། སྐྱེས་བུ་དམ་པ་དེ་འདྲ་འཕྲད་ཀྱི་མ་རེད། དགེ་རྒན་ཡག་པོ་རག་གི་མ་རེད། འོ་དེ་འདྲའི་རིགས་དེ་ཚོ་ཆོས་འཁོར་བསྐོར་བ་མ་བསྐུལ་ན་སྐྱོན་དེ་འདྲ་ཡོད་དེ། ད་བསྐོར་རོགས་གནང་ཟེར་མཁན་དེ་ཕན་ཡོན་ཆེན་པོ། འོ་ད་རྡོག་རྡོག་ཞུས་པས་ན། འོ་དེ་འདྲའི་རེད། སངས་རྒྱས་ཀྱི་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་བ། དུས་དང་རྣམ་པ་ཀུན་ཏུ་དཀོན་མཆོག་གསུམ་གྱི་སྣང་བ་ཡོད་ས་ཅིག་ལ་སྐྱེ་འགྲོ་གི་རེད། ག་དུས་ཡིན་ནའི་སངས་རྒྱས་ཆོས་དར་ས་ཅིག་ལ་སྐྱེ་འགྲོ་གི་རེད། ང་ཚོ་སྐྱེ་བ་སྔོན་མ་དེ་སངས་རྒྱས་ཆོས་དང་མཇལ་འདུག་བ། ངས་ད་ཁ་སང་སྔས་མ་ནས་ལབ་གི་ཡོད་པ། མི་ལུས་རིན་པོ་ཆེ་ཐོབ་པའི་དཀའ་ལས་ཁག་པོ་རེད། མི་ལུས་ཐོབ་པ་ཙམ་འགྲིག་གི་མ་རེད། སངས་རྒྱས་ཆོས་དང་མཇལ་དགོས་ཀྱི་རེད། སངས་རྒྱས་ཆོས་དང་མཇལ་བ་ཙམ་གྱིས་འགྲིག་གི་མ་རེད། བླ་མ་དམ་པ་དགེ་རྒན་དམ་པ་ཞིག་ཐོབ་དགོས་ཀྱི་རེད། དེ་ཚོ་མེད་ན་ཡོང་གི་མ་རེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ཆོས་བཤད་རོགས་གནང་ཡང་ནས་ཡང་དུ་ཞུ་མཁན་དེ། མ་འོངས་པ་ལ་སྐྱེ་བ་ག་པར་ལེན་མཁན་ཡིན་ན་དཀོན་མཆོག་གསུམ་གྱི་སྣང་བ་དང་མི་བྲལ་བ་སངས་རྒྱས་ཆོས་ཡོད་ས་ཅིག་ལ་སྐྱེ་འགྲོ་གི་རེད། དཔེར་ན་འབྲས་ལྗོངས་སོང་འདྲ། འབྲུག་སོང་འདྲ། བོད་སོང་འདྲ། ཆོས་དར་ས་ཅིག་ལ་སྐྱེ་འགྲོ་གི་རེད། ད་འདི་ད་ཕན་ཡོན་འདུག་ག་མི་འདུག་ལྟ་དང་། ཆོས་མ་དར་ས་ཅིག་ལ་སྐྱེས་པ་ཡིན་ན་སྡིག་པ་ཁོ་ན་བྱེད་འགྲོ་གི་རེད། ཤི། ག་བ་ག་སྐྱེ་བ་ལེན་ཚད་གང་པོ་ཐམས་ཅད་དེ་སྡིག་པ་བྱེད་ས་ཅིག་ལ་སྐྱེས་འགྲོ་གི་རེད། འོ་དེ་འདྲའི་གི་ཁྱད་པར་ཡོད་རེད། དེ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གཞན་དོན་རླབས་ཆེན་པོའི་ཁུར་བཟོད་པ་རྣམས། འགྲོ་བའི་ལོག་སྒྲུབ་དང་སྐྱོ་ངལ་གྱིས་ཐུགས་སུན་ནས་ཆོས་མི་གསུང་བར་ཞི་བདེར་གཞོལ་བ་དག་གི་དྲུང་དུ་ཟེར་ཏེ། ད་དེ་ཟེར་ཡ། ད་འདི་ལབ་དགོས་པའི་ཆོས་འཁོར་བསྐོར་རོགས་གནང་ཞུ་མཁན་དེ། རྒྱུ་མཚན་གཅིག་ག་རེ་རེད་ཟེར་སོང་ན། ང་ཚོའི་གི་དཔེར་ན་བླ་མ་དམ་པ་དེ་ཚོ་སྐུ་ཚེ་ཐུང་ཐུང་ཕྱིན་ནས་གྲོངས་འགྲོ་གི་འདུག་བ། དཔེར་ན་ང་རང་ཚོ་རྙིང་མའི་གི་བླ་མའི་ནང་ལ་བསམ་བཏང་ན། ད་གཅིག་སྐྱབས་རྗེ་པད་ནོར་རིན་པོ་ཆེ་ལྟ་བུ་ཞིག་ན་བསམ་གྱིས་མི་ཁྱབ་པའི་ད་ནི་རྙིང་མ་ལ་བཀའ་དྲིན་ཆེན་པོ་རེད། དེ་ཙམ་མ་ཟད་འགྲོ་བ་སེམས་ཅན་མང་པོ་ལ་བཀའ་དྲིན་ཆེན་པོ་རེད། རེད་དེ། དགུང་ལོ་ཆུང་ཆུང་ཅིག་ལ་ཞིང་ལ་གཤེགས་སོང་བ། རྒྱུ་མཚན་ག་རེ་རེད། དམ་ཚིག་སྲུང་གི་ཡོད་མ་རེད་སློབ་ཕྲུག་ཚོ་གིས། དམ་ཚིག་ཉམས་ཆག་མང་པོ་ཤོར་འགྲོ་དུས་སྒང་ལ་དེ་ནི་ཐུགས་སུན་ནས་དེ་ནི་དགོངས་པ་མྱ་ངན་ལས་འདས་དོན་གྱི་རེད་མང་པོ་ཡོད་རེད། འོ་དེ་འདྲའི་བཟོ་འདྲ་ཞིག་རེད། ད་ཁ་རི་ཁ་ཐུག་ལབ་པ་ཡིན་ན། དམ་ཚིག་ཉམས་ཆག་མང་པོ་ཤོར་ཡོད་རེད་སློབ་ཕྲུག་ནང་ཕན་ཚུན་ནང་ལོགས་ལ་དེ་འདྲའི་རྐྱེན་བྱས་ནས། དེང་སང་དེ་འདྲའི་སྐབས་ལ་དེ་ནི་བླ་མ་བཞུགས་སུ་གསོལ་ཟེར་བརྟན་བཞུགས་ཟེར་གི་མི་འདུག་གས། ད་ལྟ་དེ་ཕྱག་འཚལ་བ་དང་ཆོས་ཀྱི་བཤད་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས་པ་ཟེར། འོ་དེ་བརྟན་བཞུགས་དེ་དེ་བྱས་དེ་རེད་ཤག་ད་ལྟ་ངས་ལབ་པའི་དེ་དེ་བྱས་གསོལ་བ་འདེབས་པའི་ཁ་ཐུག་ལ་རེད་ཤག་སྐུ་ཚེ་ཞབས་པད་བརྟན་རོགས་གནང་། ང་ཚོ་བརྟན་བཞུགས་རྒྱག་གི་འདུག་བ། བརྟན་བཞུགས་རྒྱག་དགོས་པ་རྒྱུ་མཚན་དེ་དེ་རེད་དེ། ད་དེ་འདྲ་དེ་ངས་དེ་འདྲ་ཟེར་ཡ་དེ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་གི་ད་འདི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དགེ་བའི་བཤེས་གཉེན་རླབས་ཆེན་པོ་སེམས་ཅན་ལ་འགྲོ་དོན་རླབས་ཆེན་པོ་མཛད་གཏོང་མཁན་གྱི་བླ་མ་དམ་པ་སྐྱེས་བུ་དམ་པ་མཁས་པ་ཆེན་པོ་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་ཚོ་སྐུ་ཚེ་ཐུང་ཐུང་བྱས་ནས་ཞིང་ལ་གཤེགས་འགྲོ་གི་འདུག་བ། ག་རེ་བྱས་ནས་ཞིང་ལ་གཤེགས་འགྲོ་གི་ཡོད་རེད་ཟེར་སོང་ན། ག་ཚོད་ལབ་ནས་སློབ་ཕྲུག་ཚོ་གིས་ཉན་གི་ཡོད་མ་རེད། དེ་ནས་ཐུགས་སུན་ནས་ད་ག་ད་འགྲིག་ས་མ་རེད། ང་བསྡད་ནས་ཕན་ཐོགས་མི་འདུག་ཐུགས་ལ་དགོངས་དེ་ནས་དགོངས་པ་རྫོགས་ཀྱི་ཡོད་རེད་ཟེར་གི་ཡོད་ད། དེ་ཡིན་ཙང་ཆོས་གསུང་རོགས་གནང་ཞུ་དགོས་རེད་ཟེར་དེ་འདོད་དེ། འོ་ད་རྒྱུ་མཚན་གཅིག་དེ་ལ་རག་ལས་འདུག་སྟེ། བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གཞན་དོན་རླབས་པོ་ཆེ་ཁུར་བཟོད་པ་རྣམས་འགྲོ་བའི་ལོག་སྒྲུབ་དང་། སྐྱོ་ངལ་གྱིས་ཐུགས་སུན་ནས། འགྲོ་བའི་ལོག་སྒྲུབ་ཟེར་ན་འགྲོ་བ་སློབ་ཕྲུག་ཚོ་གིས་ཡང་ན་འགྲོ་བ་སེམས་ཅན་ཚོ་གིས་ཁོ་རང་གི་སློབ་མ་དེ་ཚོ་གིས། དེ་ནི་དགེ་བ་སྒྲུབ་ཟེར་ན་དགེ་བ་མ་སྒྲུབ་པ་བྱས་སྡིག་པའི་ལས་ཁོ་ན་སྒྲུབ་བསྡད་མཁན་ག་ཚོད་གསུངས་ནས་ཉན་རྒྱུ་མེད་བསྡད་མཁན། འོ་སྐྱོ་ངལ་གྱིས་དེ་ཐུགས་ཕམ་འགྲོ་གི་ཡོད་རེད་སྐབས་སྐབས་ལ། ཐུགས་ཕམ་ནས་དེ་ནི་དགོངས་པ་གཞན་དོན་དུ་དགོངས་བཞེས་ནས་སྐུ་དགོངས་པ་མྱ་ངན་ལས་འདས་འགྲོ་གི་ཡོད་རེད་གསུང་བར་དེ། འོ་དེ་ཆོས་མི་གསུང་བར་ཞི་བར་འདོད་དེ་ཆོས་གསུང་གི་ཡོད་མ་རེད། དེ་ཞི་བ་མྱ་ངན་ལས་འདས་པའི་ས་ལ་དེ་ནི་ཞིང་ལ་གཤེགས་འགྲོ་གི་ཡོད་རེད་ཟེར་ཏེ། དེ་ཡིན་ཙང་བདག་ཀྱང་ལུས་བྱེ་བ་བརྒྱ་སྟོང་གྲངས་མེད་པར་སྤྲུལ་ནས། ད་འདིར་ད་ཁྱེད་རང་གིས་ག་རེ་བྱེད་དགོས་རེད། ཆོས་འཁོར་བསྐོར་བར་བསྐུལ་དུས་སྒང་ལ། ཆོས་འཁོར་བསྐོར་རོགས་གནང་ཟེར་མ་ཞུས་པ་ཡིན་ན། ཆོས་གསུང་གི་མ་རེད། ད་ག་རེ་ཁ་ཐུག་ལབ་ན། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་རེད། རྒྱ་གར་རྡོ་རྗེ་གདན་དུ། མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་སངས་རྒྱས་ཀྱིས་ཆོས་གསུངས་ཡོད་རེད་པས། གསུངས་ཡོད་མ་རེད། ཞག་བདུན་ཕྲག་བདུན་གྱི་རིང་ཆོས་གསུངས་མེད། ཞག་49། ག་རེ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུ་མཁན་མ་བྱུང་བ་རེད། ད། དེ་འདྲས་ད་དུང་མ་ཞུས་པས་ན་སངས་རྒྱས་ཆོས་གསུང་ས་མ་རེད་བ་ད། འོ་དེ་ཁོ་རང་ནི་སངས་རྒྱས་པར་དེ་འདྲས་དེ་འདི་ནི་དགོངས་པ་མྱ་ངན་ལས་འདས་འགྲོ། ད་ཕན་ཐོགས་མ་སོང་སེམས་ཅན་ལ། དེ་ཡིན་ཙང་། དགེ་བ་རླབས་ཆེན་པོ་བསགས་ཀྱི་ཡིན་ན་འོ་དེ་འདྲ་བ་ཅིག་ཡ་གི་སངས་རྒྱས་སྐུ་མདུན་ལ་བཅར་ནས་ཁྱེད་ཀྱིས་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཚར་རེད། ཆོས་ཀྱི་སྙིང་པོ་དེ་ཁྱེད་རང་གིས་ཐོབ་ཟིན་པ་རེད། སངས་རྒྱས་ཀྱི་ས་ལ་གཤེགས་ཟིན་པ་ཡིན། དེ་ཡིན་ཙང་ཁྱེད་ཀྱིས་ད་དེ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ལ་ཕན་ཐོགས་ཡོང་བའི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་གསོལ་བ་སྨོན་ལམ་བཏབ་དགོས་ཏེ། དཔེ་མ་སྲིད་པའི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མཁན། སངས་རྒྱས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས་རྒྱ་གར་རྡོ་རྗེ་གདན་དུ་དེ་འདྲའི་བདུན་བདུན་གྱི་རིང་ལ་མ་གིར་ཁྱེད་རང་ཚོ་རྡོ་རྗེ་གདན་ལ་སླེབས་ཡོད་རེད་བ། གྲུ་བཞི། པ་ལ་སི་ཀི་གྲུ་བཞི་ཅིག་དེ་འདྲའི་རིང་ལ་ཡི་གེ་དེ་འདྲ་བྲིས་མི་འདུག་བས། བདུན་གཅིག་བསྡད་བཞུགས་པ་རེད། བདུན་གཅིག་ཕ་གི་བཞུགས་པ་རེད། བདུན་གཅིག་བསྡད་བཞུགས་པ་རེད། འོ་ཕ་གི་མཚོ་ཡོད་ས་དེ་སངས་རྒྱས་ཀྱི་སྐུ་ཅིག་ཡོད་དེ་སྦྲུལ་གྱི་དེ་འདྲའི་གདེངས་ཀ་ཅིག་ཡོད་དེ་གི་ཅིག་མི་འདུག་དེ་ལ་བདུན་ཕྲག་གཅིག་བཞུགས་པ་རེད། བྱང་ཆུབ་ལྗོན་ཤིང་ཡོད་ས་དེ་དག་ལ་བདུན་ཕྲག་གཅིག་བཞུགས་པ་རེད། དེ་ནས་ཞབས་ལྷམ་དེ་མེ་ཏོག་པད་མ་ཡོད་ས་དེ་ཁ་ཐུག་དེ་ནས་ཕར་བདུན་ཕྲག་གཅིག་བཞུགས་པ་རེད། ཡ་གི་སྒང་ལ་མཆོད་རྟེན་འོད་ཟེར་ཞིག་ཡོད་ས་དེ་ཁ་ཐུག་ལ་བདུན་ཕྲག་གཅིག་བཞུགས་པ་རེད། ཕ་གི་མཚོ་དེ་ཡོད་ས་དེ་བདུན་ཕྲག་གཅིག་བཞུགས་པ་རེད། འོ་དེ་ནང་བཞིན་དེ་ནས་དེ་ང་ཚོ་སྨིན་གྲོལ་གླིང་གི་བཞུགས་ས་དེ་ཁ་ཐུག་དེ་བ་ལ་ཡང་གྲུ་བཞི་བཞུགས་པ་དེ་ལ་བདུན་ཕྲག་གཅིག་བཞུགས་པ་རེད། གང་ལྟར་བདུན་བདུན་གྱི་རིང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པ་རེད། རྒྱུ་མཚན་ཅི་རེད། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུ་མཁན་མ་འབྱོར་བ་རེད། ད་དུང་དེ་འདྲས་མ་ཞུས་པས་ནི་དགོངས་པ་མྱ་ངན་ལས་འདས་རེད་དོ། དེང་སང་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་མར་ལྷ་ཡུལ་ནས་མར་བབས། ད་ཁོ་གཉིས་བབས་སོང་ན་རྒྱལ་པོ་གཉིས་བབས་སོང་དེ་ད་ག་ཚོད་འཁོར་དེ་འདྲ་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོང་གི་རེད་བ། དེ་གའི་ཐམས་ཅད་དེ་མ་གི་རྒྱ་གར་རྡོ་རྗེ་གདན་ལ་མར་བབས། དེ་ནི་སངས་རྒྱས་བཅོམ་ལྡན་འདས་བསྐོར་བ་བདུན་བསྐོར་ལན་གྲངས་བདུན་གྱི་རིང་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ལྷ་ཚངས་པས་ཀྱི་འཁོར་ལོ་རྩིབས་སྟོང་ཕུལ་བ་རེད། འཁོར་ལོ། གསེར་གྱི་འཁོར་ལོ་རྩིབས་སྟོང་ཡོད་དེ་འགས་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་རེད། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཨིནྡྲ་བྷ་གོ་ནི་ག་རེ་དུང་དཀར་གཡས་འཁྱིལ་ཕུལ་བ་རེད། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་རེད། དེ་དུས་གང་ལ། འོ་དེ་ནི་ཞི་ནས་སངས་རྒྱས་ཐོབ་འགྱུར། འོ་ད་ངས་ཀྱི་བྱང་ཆུབ་ཀྱི་ཞི་བའི་ད་གར་བླ་ན་མེད་པ་བྱང་ཆུབ་ཀྱི་གོ་འཕང་ངས་ཐོབ་ཟིན་སོང་། ཐོབ་ཟིན་པ་དེ་ད་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བྱའོ་བསམ་པའི་སངས་རྒྱས་ཀྱི་ཨེ་ནའུན་སི་མེན་ཊི་གསལ་བསྒྲགས་བྱས་པ་དང་། དེ་བྱས་པ་དང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་འདི་རྣམས་ལ་ཡོད་དེ་གའི་ལྷ་དང་མི་དང་སྟོབས་ཆེན་པོ་ཡོད་མཁན་ཚང་མས་ཀྱི་དེའི་ལམ་སང་ཨམ་ཅོག་ལ་གོ་སོང་། ད་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་ཟེར། དེ་ནི་རྒྱ་གར་གྱི་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སྟངས་དེ་འོ་དེ་འདྲའི་བསྐོར་ཏེ། ཡང་ཞུས་ན་མ་གཏོགས་ཡོང་གི་མ་རེད་དེ། ད་མ་ཞུས་པ་ཅིག་མཁས་པ་ཡོད་ནས་ཆོས་ཀྱི་འཁོར་ལོ་མ་བསྐོར་ར་ན་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་མ་ཞུས་པ་ཡིན་ན་དེ་ཕན་ཐོགས་ཡོང་གི་ཡོད་མ་རེད། འོ་དེ་བདག་ཀྱང་ལུས་བྱེ་བ་བརྒྱ་སྟོང་ཕྲག་མང་པོར་སྤྲུལ། ད་ཡང་གསོལ་བ་སྨོན་ལམ་གདབ་སྟངས་འདི་ག་འདྲས། ཁྱོད་རང་དཔེར་ན་བླ་མ་དམ་པ་ཅིག་སྐུ་མདུན་ལ་ཆོས་གསུང་རོགས་གནང་ཞུ་ག་འགྲོ་དུས་སྒང་ལ། ཁྱེད་རང་གཅིག་པུ་ཡིན་བསམ་རྒྱུ་ཡོད་མ་རེད། ཁྱེད་རང་གི་ལུས་འདི་སྟོང་བརྒྱ་སྟོང་ཁྲི་འབུམ་གྲངས་མེད་མང་པོ་སྤྲུལ་ནས། བླ་མ་འདིའི་སྐུ་མདུན་ལ་བཅར་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་གི་དམིགས་པ་འདི་འདི་བྱེད་དགོས་ཏེ། བླ་མ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུ་དུས་སྒང་ལ་ཁྱེད་རང་གཅིག་པུ་ཡིན་པ་ནང་བཞིན་བྱེད་ཀྱི་ཡོད་མ་རེད། བདག་ཀྱང་ལུས་བྱེ་བ་བརྒྱ་སྟོང་གྲངས་མེད་མང་པོ་སྤྲུལ་ནས་ཏེ། འཁོར་ལོ་དང་ནོར་བུ་རིན་པོ་ཆེ་ལ་སོགས་པ་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་གདབ་པར་བསམ་ཞིང་། འཁོར་ལོ་དང་ནོར་བུ་རིན་པོ་ཆེ་ལ་སོགས་པ་དེ་འདྲའི་ཡར་ཕུལ་ནས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་གསོལ་བ་སྨོན་ལམ་བཏབ་དགོས་རེད། ང་ཚོ་བླ་མ་མཇལ་དུས་སྒང་ལ་ཁ་བཏགས་འཁྱེར་འགྲོ་གི་འདུག་ཨ། དེ་ཡར་འབུལ་ཡ་ག་རེ་ཡིན་པ་ཁྱེད་རང་གི་ཅ་ལག་དེ་འདྲ་ཕུལ་གི་འདུག་ཨ། འོ་དེ་འདྲ་པེ་ཤག་དེ་འདྲ་ཕུལ་ཡ་ཡོད་རེད། གསེར་དངུལ་ག་རེ་ཕུལ་ཡ་ཡིན་ན་དེ་འདྲ་བླ་མ་ལ་ཕུལ། དེ་ནི་ཁ་བཏགས་ཕུལ། དེ་འདྲ་མཇལ་ཁ་འགྲོ་གི་འདུག་ཨ། འོ་དེ་ནང་བཞིན། བླ་མ་དམ་པ་དེ་ཚོ་མཇལ་ཁ་འགྲོ་དུས་སྒང་ལ་གསོལ་བ་སྨོན་ལམ་བཏབ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་དགོས་རེད་དེ། དེ་མ་བྱས་ན་འོ་བསྡད་ཤོག་ང་ཆོས་བཤད་ཀྱི་ཡིན་ཟེར་དེ་འདྲའི་ཚིག་ཤུགས་ཆེན་པོ་དེ་འདྲ་གསུང་གི་མ་རེད། ཅེས་ད་དེ་ཆོས་ཀྱི་ཆེ་བ་རེད། ཆོས་དེ་རྩ་ཆེན་པོ་ཡིན་པ་སོང་ཙང་མ་ནི་ཡར་ཆོས་གསུང་རོགས་གནང་ཞུ་དགོས་རེད། ངོ་མ་བྱས་ན་འདི་རེད་དེ། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ། བཟོ་ཚིགས་བཅད་དེ་འདི་རེད་ད། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ་ཞེས་བརྗོད། དེ་ནས་སྤྱིར་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་གསུམ་དུ་རྒྱལ་བའི་ཆོས་ཐམས་ཅད་བསྡུས་པས། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་འདི་ཐེག་པ་གསུམ་གྱི་ནང་ལ་སངས་རྒྱས་ཆོས་ཕལ་ཆེར་ཕལ་ཆེར་འདི་ནང་ལ་བསྡུས་ཏེ་ཡོད་དེ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། ཉན་ཐོས་དང་རང་རྒྱལ་གཉིས་འདི་ཐེག་པ་དམན་པ་རེད་བ། བྱང་ཆུབ་སེམས་དཔའ་འདི་ཐེག་པ་ཆེན་པོ་རེད། དེང་སང་ཐེག་པ་དམན་པ་དང་ཐེག་པ་ཆེན་པོའི་ནང་ལ་མ་འདུས་པའི་ཆོས་ཀྱི་འཁོར་ལོ་ཅིག་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་འདི་ག་རེ་ནང་ལ་འདུས་ཡོད་རེད། ཐེག་པ་ཆེན་པོའི་ནང་ལ་འདུས་ཡོད་རེད། དོན་དག་འདི་རེད། ཡང་ན་ཕྱི་ཀུན་འབྱུང་འདྲེན་པའི་ཐེག་པ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས། ཕྱི་ཀུན་འབྱུང་འདྲེན་པའི་ཐེག་པ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་འདི་གསུམ་གྱི་ནང་ལ་འདུས་པ་རེད། འོ་ནང་དཀའ་ཐུབ་རིག་བྱེད་ཀྱི་ཐེག་པ། ཀྲི་ཡ་ཨུ་པ་ཡོ་ག། ཀྲི་ཡ་ཟེར་ན་བྱ་རྒྱུད། ཨུ་པ་ཟེར་ན་བྱ་རྒྱུད་སྤྱོད་རྒྱུད། ཡོ་ག་ཟེར་ན་རྣལ་འབྱོར་རྒྱུད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། འདི་ཀྲི་ཡ་ཨུ་པ་ཡོ་ག་ཟེར་ན་སཾ་སྐྲྀཏ་ཚིག་རེད་དེ། འོ་འདི་དང་། གསང་བ་དབང་བསྒྱུར་ཐབས་ཀྱི་ཐེག་པ་དེ་ལ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་སྟེ་ཡོ་ག་རྣམ་གསུམ། མདོར་ན་ཐེག་པ་རིམ་པ་དགུ་རེད་དེ། ཐེག་པ་གསུམ་ནང་ན་ནང་གསེས་དགུར་དབྱེ་བ་དེ་དག་གདུལ་བྱ་གང་ལ་ཆོས་གང་གིས་འདུལ་བ་དེ་ལྟ་བུའི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པ་ཡིན་ནོ། འོ་དེ་ངོ་མ་ལམ་བལྟ་དུས་སྒང་ལ་ག་རེ་ཟ། བློ་ཡི་བྱེ་བྲག་བྱེ་བྲག་པ། ཆེ་ཆུང་ཐུན་མོང་ཐེག་པ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ཟེར་གྱི་མི་འདུག་འོ་སོ་སོའི་གི་བློ་དང་དབང་པོ་བསམ་པ་ལ་ལྟོས་ནས་གང་ལ་གང་དགོས་པའི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་ཡོད་དེ། ཁ་ཤས་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད། རྒྱུ་མཚན་ཅི་རེད། ཁོ་དབང་པོ་རབ་ཀྱི་རབ་རེད། དབང་པོ་རྣོན་པོའི་རྣོན་པོ་རེད། ཁ་ཤས་ལ་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་དབང་པོ་རབ་ཀྱི་འབྲིང་རེད། འོ་ད་ཁ་ཤས་ལ་ནི་ཐེག་པ་དམན་པའི་ཆོས་དབང་པོ་ཐ་མ་དེ་རེད་དེ། འོ་དེ་སོ་སོའི་གི་རིམ་པ་ལ་དཔག་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་གསུང་ཡ་དེ། བློ་ཡི་བྱེ་བྲག་བྱེ་བྲག་པ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ། དེ་སྨོན་ལམ་གདབ་ཀྱི་འདུག་བ། ང་ཚོ་ཆོས་གསུང་རོགས་གནང་ཟེར་དུས་སྒང་དང་པོ་སློབ་མ་ཚོས་འདི་འདོན་གྱི་ཡོད་རེད། མདོར་ན་གསོལ་བ་སྨོན་ལམ་མ་བཏབ་ན་ཡོང་གི་མ་རེད། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་བསྐུལ་བ་ཡིན་ན་དེ་ནི་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་རེད། ད་འདི་དང་འབྲེལ་བ་ཡོད་དེ་མཁན་ངས་ལོ་རྒྱུས་ཤིག་བཤད་པ་ཡིན་ན་དེ་སྲིད་དང་། སྔན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། བོད་གངས་ཅན་ལྗོངས་ལ་བོད་ཀྱི་རྒྱལ་པོས་ཀྱི་གདན་འདྲེན་ཞུས་པ་རེད། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་རྣམ་པ་གཉིས་ཀྱིས་རྒྱ་གར་ནང་ལ་ཡོད་པའི་གི་ནང་པའི་པཎྜི་ཏ་སྐད་གྲགས་ཆེ་ཤོས་དེ་མཁས་གྲུབ་གཉིས་ལྡན་གྱི་བླ་མ་སུ་རེད་འདུག་ཟེར་རྩད་གཅོད་དུས་སྒང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཧ་གོ་བ་རེད། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་དུས་སྒང་ལ་ཡ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་པོ་ཡར་བོད་ལ་མ་ཕེབས་སྔོན་ལ་རྒྱ་གར་གྱི་ཡུ་ནི་ཝར་སི་ཊི་ཆེན་པོ་བི་ཀྲ་མ་ཤི་ལ་ཡུ་ནི་ཝར་སི་ཊི་གི་མཁན་པོ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ད་ཁོང་ནི་མ་ནི་དགོངས་པ་ཞུས་དུས་སྒང་ལ་དེ་འདི་གི་ཡུ་ནི་ཝར་སི་ཊི་གི་དབུ་འཛིན་དེ་གི་ ཨོ་ཁྱེད་རང་ཁྱེད་བོད་རྣམ་པ་བོད་པ་རྣམས་ལ་འདི་ནང་བཞིན་མཁས་པ་དགོས་ཀྱི་ཡོད་པ་ནང་བཞིན་ང་ཚོ་ལ་ཡང་མཁས་པ་འདི་དགོས་ཀྱི་ཡོད། ཡིན་ནའི་ཁྱེད་རང་གིས་གསོལ་བ་སྨོན་ལམ་བཏབ་པ་ཡིན་པ་སོང་ཙང་བོད་ལ་ཕེབས་ཏེ་ལོ་3་གྱི་རིང་ག་ང་དགོངས་པ་སྤྲད་ཀྱི་ཡིན། ཆུ་ཊི་བཏང་བ་རེད། ལོ་3། དེ་ལོ་3་གྱི་རྗེས་ལ་ཁྱེད་རང་མར་ཡོང་དགོས་རེད། ད་ངས་ཡུ་ནི་ཝར་སི་ཊི་ང་ཚོ་ལ་ཡང་མཁས་པ་དེ་དགོས་ཀྱི་ཡོད་གསུངས་པ་རེད། དེ་ཁོང་ཡ་གི་བོད་གངས་ཅན་ལྗོངས་ལ་ཡ་གི་བཞུགས་ནས་ཆོས་ཀྱི་འཁོར་ལོ་བསྐོར་ལོ་3་བཞུགས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ལོ་3་གྱི་རྗེས་ལ་མར་ཕེབས་ཀྱི་ཡོད་ད། མར་མ་ཕེབས་སྔོན་ལ་ལོ་3་འདིའི་ནང་ལོགས་ལ་བོད་ཀྱི་ནང་ལ་བོད་པ་ཚོ་གི་དེ་ནི་བསམ་བློ་བཏང་སྟངས་དང་བོད་པའི་གི་སྤྱོད་ལམ་སྤྱོད་པ་དང་གཤིས་ཀ་ལ་ལྟོས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བསྟན་བཅོས་ཆུང་ཆུང་ཅིག་བརྩམས་པ་རེད། དཔེ་ཆ་ཅིག་འོ་འདི་ཡང་བསྟན་བཅོས་འདི་འདྲ་བརྩམས་རོགས་གནང་ཟེར་ན། ག་རེ། བྱང་ཆུབ་ལམ་གྱི་སྒྲོན་མེ། བྱང་ཆུབ་ལམ་གྱི་སྒྲོན་མེ། བོ་དྷི་པད་པྲ་དི་པམ་ཟེར་ནས་དཔེ་ཆ་འདི་གི་མིང་རེད་དེ། འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སཾ་སྐྲྀཏ་ཐོག་ལ་བརྩམས་པ་རེད། དེའི་ནང་ལ་སྐྱེས་བུ་གསུམ་གྱི་རྣམ་གཞག་སྐྱེས་བུ་ཐ་མ། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་རབ། འོ་དེ་ཁུངས་གཏུགས་ནས་རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ཟེར་སྐད་གྲགས་ཆེན་པོ་ཅིག་མི་འདུག་གས། ཁུངས་གཏུགས་ས་དེ་འོ་དེ་ཚོ་ལ་ཁུངས་གཏུགས་ནས་མར་གསུངས་བཞག་པ་རེད། གང་ལྟར་དེ་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཆུང་ཆུང་ཅིག་བྲིས་གནང་འདུག་བ། འོ་དེ་བོད་ལ་བྲིས་ཏེ་དེ་བོད་ཀྱི་སྐད་ཡིག་ཐོག་ལ་ཕར་བསྒྱུར་སོང་བ་རེད། ལོ་3་གྱི་ནང་ལོགས་ལ། ད་ལོ་3་ཚར་བ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ནས་མར་ལོག་ཕེབས་ཀྱི་ཡོད་རེད། མར་ལོག་ཕེབས་ཡོང་དུས་ག་ལ་ལམ་ཁ་ལ་གེ་སར་དང་གེ་སར་གྱི་དམག་རྒྱག་པ་དེ་འདྲ་དེའི་སུ་ལམ་ཁ་ལ་རྙོག་དྲ་ཡོད་དུས་ག་ལ། གེ་སར་དེའི་སྐབས་ལ་བོད་གངས་ཅན་ལྗོངས་ལ་གེ་སར་དེ་ཡར་མར་དེ་ནི་དམག་དེ་འདྲས་དེའི་སུ་དམག་རྒྱབ། དེ་ནི་ནག་པོའི་ཕྱོགས་དེ་ཚོ་བཏུལ་དེ་འདྲས་གནང་བའི་གོ་སྐབས་ཅིག་འཕྲད་ཡོང་དུས་ག་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལམ་ཁ་མ་ཐར། མ་ཐར་ནི་བོད་ནས་མར་ཡོང་མ་ཐུབ་པ་རེད། རྒྱ་གར་ལ་ཡོང་མ་ཐུབ་དུས་ག་ལ་ཁོང་གི་དཔེ་ཆ་དེ་ཀོ་པི་གཅིག་དེ་ནས་མར་ཡུ་ནི་ཝར་སི་ཊི་གི་དབུ་འཛིན་ལ་མར་བསྐྱལ་སོང་བ་རེད། གཡོག་པོ་ཅིག་བཏང་ནས་མི་གཅིག་མི་ཁ་ཤས་ཅིག་བཏང་། དེ་ནས་ཡ་ནི་མར་སླེབས་ནས་ཡུ་ནི་ཝར་སི་ཊི་ལ་སླེབས་ནས་ཡུ་ནི་ཝར་སི་ཊི་གི་ཅན་སི་ལར་ལ་དེ་དཔེ་ཆ་དེ་ཕུལ་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁ་སང་ད་ལོ་3་དགོངས་པ་ལོ་3་རྫོགས་ནས་ཡ་ནི་མར་བོད་ནས་ཕེབས་ཀྱི་ཡོད་རེད་དེ་ལམ་ཁ་ལ་རྙོག་དྲ་བྱུང་ནས་ཁོང་ཕེབས་ཐུབ་མ་སོང་། ཁོང་གིས་དེབ་དེ་བརྩམས་ཡོད་རེད། དེ་ཁྱེད་རང་ལ་ཕུལ་ཟེར་གྱི་འདུག་ཕུལ། ཕུལ་ཡོང་དུས་སྒང་ལ་ཁོང་གིས་ཆ་ཚང་ཞིག་ཀློག་རེད། ཉི་མ་ཏག་ཏག་གཅིག་ཙམ་ནང་ཆ་ཚང་ཀློག་རེད། ཀློག་དུས་སྒང་ལ་ཆོས་འདི་ག་རེ་ཟེར་དགོས་རེད། ཝའི་སི་ཅན་སི་ལར་དེ་དཔེ་མ་སྲིད་པའི་ཐུགས་དགའ་ནས་དཔེ་ཆ་དེ་དབུ་ལ་བཞག་ནས། ད་ངེད་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དཔེ་ཆ་འདི་ནང་བཞིན་ཅིག་བརྩམས་ཐུབ་པ་རེད། དཔེ་མ་སྲིད་ད་ཕན་ཡོན་ཆེན་པོ་ཡག་པོ་ཞེ་པོ་བྱུང་ཤག་འདི་རྒྱ་གར་ལ་བསྡད་པ་ཡིན་ན་དཔེ་ཆ་འདི་ད་བརྩམས་ཀྱི་མ་རེད། བོད་ལ་ཁྱེད་རང་ཚོ་གིས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པའི་རྒྱུ་མཚན་ལ་ལྟོས་ནས་ཁོང་གིས་འདི་ནང་བཞིན་བརྩམས་པ་རེད་དེ། འཇིག་རྟེན་འདི་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད་ཟེར། འདི་ཆོས་ཀྱི་འཁོར་ལོ་བསྐོར་བའི་རྒྱུ་མཚན་ལ་ལྟོས་ནས་དེབ་དེ་འདྲ་ཅིག་ཐོན་སོང་ང་། དཔེ་ཆ་དེ་འདྲ་གསར་པ་ཅིག་སླེབས་སོང་ང་། ཆོས་འཁོར་བསྐོར་རོགས་གནང་། བོད་ལ་ཡ་ཆོས་བཤད་ག་ཕེབས་རོགས་གནང་ཞུས་པའི་རྒྱུ་མཚན་ལ་ལྟོས་ནས། ད་འདི་ག་ཚོད་ཕན་ཐོགས་ཆེན་པོ་བྱུང་སོང་ཟེར། ངས་ད་ལབ་ཡས་གཅིག་དེ་རེད། གཉིས་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྔོན་ཙམ་དེ་བ་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་སྔོན་ལ། རྒྱ་གར་ནང་ལ། དེའི་སྐབས་ཀྱི་དུས་ཚོད་འདིའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དུས་ཚོད་ཏོག་ཙམ་ཅིག་སྔོན་ལ། ཇོ་བོ་སིར་མི་ཏི་ཛྙཱ་ན་ཟེར། ང་ཚོའི་བོད་སྐད་ལ་ཚུར་བསྒྱུར་བས་ན་ཇོ་བོ་དྲན་པ་ཡེ་ཤེས་ཟེར་གི་དེ། ཇོ་བོ་སིར་མི་ཏི་ཛྙཱ་ན་དེ་རྒྱ་གར་གྱི་ནང་ལ་པཎྜི་ཏ་ནང་ནས་པཎྜི་ཏ་ནང་ནས་ད་རྒྱལ་པོ་ལྟ་བུ་ཅིག་ཡིན་པ་འདྲ་སྟེ། དཔེ་མ་སྲིད་མཁས་པ་ཆེན་པོ་ཅིག་འོ་དེ་ཇོ་བོ་སིར་མི་ཏི་ཛྙཱ་ན་གི་ཁོ་རང་གི་ཨ་མ་དེ་གྲོངས་འདུག་ག་ཨ་མ་གྲོངས་ཡོང་དུས་སྒང་ལ། ཨ་མ་དེ་གྲོངས་ནས་དེ་ཁོ་རང་གི་དེའི་དུ་བ་མཇུག་གི་དེ་ནི་སྒྲུབ་ཡས་དེ་གི་ཐམས་ཅད་དེ་སྒྲུབ་ཚར་ཚང་མ་ཚར་ཚར་དུས་སྒང་ལ་དེ་ནི་ཁོང་གི་མངོན་ཤེས་ཀྱི་དེ་འདྲའི་གཟིགས་ནས་ངའི་ཨ་མ་དེ་ད་སྐྱེ་བ་ག་བ་ལེན་འདུག་དེ་འདྲའི་གཟིགས་པ་རེད། ཇོ་བོ་སིར་མི་ཏི་ཛྙཱ་ན་གི་གཟིགས་ཡོང་དུས་སྒང་ལ་ཁོ་རང་ཨ་མ་དེ་ཉི་ཚེ་བའི་དམྱལ་བ་ཅིག་ལ་སྐྱེས་འདུག་ག་ད་ཁོ་རང་ཚོ་བསམ་གྱིས་མི་ཁྱབ་པ་མཁས་པ་རེད་དེ་ལམ་སང་སྐྱབས་ཐུབ་ཀྱི་མི་འདུག་བ། གང་ཡིན་ཟེར་ན་ཨ་མ་མོ་རང་གིས་ལས་བསགས་པ་དེའི་རྒྱུ་མཚན་ལ་ལྟོས་ནས་ཉི་ཚེ་བའི་དམྱལ་བ་ལ་སྐྱེས་དེ། ཉི་ཚེ་བའི་དམྱལ་བ་ག་བ་སྐྱེས་པ་རེད། བོད་ལ་སྐྱེས་དེ་ཡོད་དེ། ཨ་མ་དེ། བོད་ལ་སྐྱེས་ནས་བོད་ག་བ་སྐྱེས་འདུག་མི་ཚང་གཅིག་གི། མི་ཚང་ཕྱུག་པོ་ཞིག་ཡིན་པ་འདྲ། མི་ཚང་ཕྱུག་པོ་གཅིག་གི་ཁང་པའི་ནང་ལོགས་ལ་ཐབ་ཆེན་པོ་ཡོད་པ། ཐབ་དེའི་ནང་ལ་རྡོ་ཆེན་པོ་དེ་ག་ཚོད་ཅིག་ཐབ་དེའི་འོག་ལ་ཕར་བཏིང་བཞག་རྡོ་ཆེན་པོ་ཅིག་རྡོ་དེའི་ནང་ལོགས་ལ་སྦལ་པ་ཅིག་ལ་སྐྱེ་བ་ལེན་དང་ཉི་ཚེ་བའི་དམྱལ་བ་ཟེར་འདིར་ཏེ། ད་རྡོའི་ནང་ལ་དབུགས་བཏང་ཐུབ་མ་རེད་ད། དེའི་ནང་ལ་སྦལ་པ་དེ་སྡུག་པོ་མྱངས་བསྡད་ཡོད་ད། ད་མེ་བཏང་དུས་སྒང་ལ་རྡོ་ཚ་པོ་ཆགས་ཀྱི་རེད་བ། རྡོ་ཚ་པོ་ཆགས་དུས་སྒང་ལ་སྦལ་པ་དེ་ལ་ག་ཚོད་དཀའ་ངལ་ཆེ་མང་པོ་འཕྲད་ཀྱི་རེད། འོ་དེ་འདྲས་ཀྱི་དཀའ་བ་སྤྱད་ནས་སྡུག་པོ་མང་པོ་མྱངས་བསྡད་མཁན་ཁོ་རང་ཨ་མ་དེ་དེའི་ནང་ལ་སྐྱེས་ཡོད་པ་དེ་ཁོང་གིས་གཟིགས་སོང་། གཟིགས་དུས་སྒང་ལ་ལམ་སང་ཇོ་བོ་སི་མི་ཏི་ཛྙཱ་ན་དེ་ད་ང་རྒྱ་གར་ལ་བསྡད་ཀྱི་མིན། ང་བོད་ལ་འགྲོ་གི། ང་ཨ་མ་ཆེད་དུ་འགྲོ་གི་ཟེར་བོད་ལ་ཕེབས། རེད་དེ་བོད་ལ་ཕེབས་པ་རེད་དེ། བོད་ཀྱི་བོད་མི་ཚོ་གིས་གདན་འདྲེན་ཞུས་ཡོད་རེད་པས། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་ཡོད་མ་རེད་ད། ཁོ་རང་ཨ་མ་ཡ་གི་ཉི་ཚེ་བ་ལ་ཉི་ཚེ་བའི་དམྱལ་བ་ལ་སྐྱེ་བའི་རྒྱུ་མཚན་དེ་ལ་ལྟོས་ནས་དེ་སྐྱབས་ཡས་ཀྱི་ཆེད་དུ་ཁོང་བོད་ལ་ཕེབས་པ་རེད་པ། བོད་ལ་ཕེབས་ནས་ཁོང་ཕར་འཚོལ་ནས་མཐའ་མ་དེ་ཁོ་རང་མི་ཚང་དེའི་མདུན་ལ་ཏག་ཏག་ཕེབས་སོང་རེད། ཁོང་མཁྱེན་གྱི་རེད་པ། ངོ་ཤེས་ཡོད་རེད། ད་ཨ་མ་དེ་ནང་ལོགས་ལ་བསྡད། དེའི་ཁང་པ་དེ་ནང་ལོགས་ལ་བསྡད་ནས་དེ་ནི་ག་ཚོད་རེད། ད་ཉི་མ་གཅིག་བསྡད་གཉིས་བསྡད་ཟླ་བ་གཅིག་བསྡད་གཉིས་བསྡད། དེ་ནི་མི་ཚང་དེ་རྒྱུ་ཕྱུག་པོ་ར་བྱས་འདུག་ལུག་མང་པོ་ཡོད་རེད། དེ་ནི་ཇོ་བོ་རྗེ་སི་མི་ཏི་ཛྙཱ་ན་ལ་ལས་ཀ་ཅིག་སྤྲད་སོང་། ལུག་རྫི། ད་ཁོང་མཁས་པ་ཆེན་པོ་མ་ཧཱ་པཎྜི་ཏ་མཁས་པ་ཆེན་པོ་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད་ད། རེད་དེ་མི་ཚང་དེ་གིས་ཁོ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཡིན་པ་ཧ་གོ་མ་རེད་པ། བོད་མི་ཚོ་གིས་ཁོང་ཡ་ཆོས་བཤད་རོགས་གནང་ཟེར་གདན་འདྲེན་ཞུས་པ་མ་རེད་པ། རེད། ཁོང་བོད་ལ་ཕེབས་པ་རེད་དེ། ད་ཡ་གི་མི་ཚང་དེ་གཡོག་པོ་བརྒྱུགས་ནས་ལུག་རྫི་བྱས་ནས་ལོ་ཁ་ཤས་ཤིག་བཞུགས་པ་རེད་དེ། ལོ་མང་པོ་བཞུགས་པ་ཡིན་ཟེར་འདུག་གཡོག་པོ་བྱས་ནས། བྱས་ནས་ད་འདི་ནང་ལོགས་ལ་འདི་ཐབ་ཀྱི་ནང་ལོགས་ལ་རྡོ་འདི་ཐབ་ཀྱི་ནང་ལོགས་ལ་ཡོད་པ་སོང་ཙང་ད་རྡོ་འདི་ང་ལ་སྤྲད་རོགས་གནང་ཟེར་ལབ་ན་ཐབ་གཏོར་དགོས་རེད་པ། ཐབ་གཏོར་ན་འགྲིག་གི་མ་རེད་པ། མི་ཚང་འདི་ཡང་དཔེ་མི་སྲིད་རྟེན་འབྲེལ་དུ་རྣམ་རྟོག་བཙན་མདོག་ཁ་པོ་རེད། ཐུགས་ལ་དགོངས་བཞེས་འདི་ང་ལ་ཐབ་འདི་ང་ལ་སྤྲད་རོགས་གནང་ཟེར་ཞུ་ཕོད་ཀྱི་ཡོད་མ་རེད་ཁོང་གིས། དེ་འདྲའི་བྱས་ནས་གཡོག་པོ་བརྒྱུགས་ནས་དེ་ཉི་མ་རྟག་པར་ལུག་འཚོས་ཏེ་ཚུར་ཡོང་། ད་འདི་ལ་ཕར་འདི་རྡོ་འདི་ཐབས་ཤེས་བཏང་ནས་རག་གི་ཡོད་མ་རེད། མཐའ་མ་དེ་ལོ་མང་པོ་ཕྱིན་ཚར་བའི་རྗེས་ལ་དེ་ནས་ཁོང་འུ་ཐུག་ནས་ད་ང་དེ་བསྡད་ནས་ཐབ་འདི་གཏོར་ཐུབ་ས་མ་རེད། ཐུགས་ལ་དགོངས་བཞེས་དེ་ནས་མི་ཚང་དེ་ནས་ད་ང་དགོངས་པ་ཞུ་གི། ད་ང་ལོག་འགྲོ་གི་ཡིན་ཟེར། དེ་ག་པར་ལོག་འགྲོ་གི་ཡིན་པ་ཟེར་ཨ་མ་འདི་ལབ། ད་ང་ལོག་འགྲོ་གི། ང་བསྡད་ཡོང་བའི་ང་རང་གི་བསམ་ཚུལ་ཅིག་ཡོད། ངའི་འདོད་པ་ཅིག་ཡོད། འདོད་པ་འདི་འགྲུབ་མ་སོང་། ད་ང་ལོག་འགྲོ་གི་ཟེར། ཨ་མ་དེ་ཁྱེད་རང་འདོད་པ་ག་རེ་ཡིན་པ། ཁྱེད་རང་བསྡད་དེ་ཟེར། ང་ཚོ་མི་ཚང་གཅིག་པ་ཆགས་སོང་རེད། ངའི་མི་ཚང་གི་ད་མི་ནང་བཞིན་ཆགས་སོང་རེད། ཁྱེད་རང་ང་ཚོ་གཅིག་པ་རེད་པ། བསྡད་བཞུགས་ཟེར་དུས་ག་ན་ད་འགྲོ་གི་ཟེར། འདི་ངའི་འདོད་དོན་འགྲུབ་མ་སོང་ཟེར་དུས། འདོད་དོན་ག་རེ་ཡིན་པ་ཟེར་དུས། ངའི་ཨ་མ་དེ་ཉི་ཚེ་བའི་དམྱལ་བ་ལ་སྐྱེས་ཤག་འདི་ག་པར་འདུག་ཟེར་ན་དེ་ཐབ་དེའི་ནང་ལ་ཡོད་པའི་རྡོ་དེའི་ནང་ལོགས་ལ་འདུག་དེ་ངས་འདི་སློང་ཤེས་མ་སོང་ཟེར་གོ། ད་ཨ་མ་དེ་ལམ་སང་ཁོ་རང་རྡོ་དེ་བཅག་ཐབ་དེ་བཅག་ནས་རྡོ་དེ་ཚུར་བཏོན་པ་རེད། རྡོ་དེ་ཁ་བཤགས་ཡོང་དུས་དེའི་ནང་ནས་ཨ་མ་གི་སྐྱེ་བ་དེ་སྦལ་པ་ཅིག་འོ་འདི་ཐོན་སོང་སྟེ། འདི་ཐོན་ཡོང་དུས་སྒང་དེ་ཁོང་ལམ་སང་དེ་ད་འདི་ལ་སྦལ་པ་དེ་ལ་དེ་ནི་ཁོང་གི་རྣམ་ཤེས་ར་ཅིག་བཀུག་དེ་ཁོང་དེ་ལ་ཆོས་གསུངས་ཏེ་སྡིག་པ་མི་དགེ་བ་བྱེད་རྒྱུ་ཡོད་མ་རེད། དགེ་བ་སྒྲུབ་དགོས་རེད། ཆོས་མང་པོ་གསུང་བའི་རྒྱུ་མཚན་ལ་ལྟོས་ནས་ད་སྦལ་པ་ཟེར་མཁན་དེ་སྡིག་པ་མི་དགེ་བ་ལས་ག་རེ་བྱེད་ཀྱི་རེད། ཟ་གི་ཡིན་ན་འབུ་དང་དེ་འདྲའི་ཟ་ག་འགྲོ་གི་རེད་བ། ད་འབུ་ཟ་སོང་ན་སྡིག་པ་མ་རེད་པས། དེང་སང་ཆོས་གསུང་དུས་སྒང་ལ་དེ་འདྲའི་ཟ་ཡ་དེ་ཚོ་ཉུང་དུ་ཉུང་དུ་དང་དེ་འདྲའི་ཕྱིན་ཤི་སོང་། འདི་ཤི་ནས་དེ་ནི་འདི་རོ་སྦལ་པའི་གི་རོ་འདི་གི་ད་པ་མེ་ར་བཏང་ནས་ཚ་ཚ་བཏབ་ནས། ཇོ་སི་མི་ཏི་ཛྙཱ་ནའི་ཚ་ཚ་བོད་ལ་དཔེ་མ་སྲིད་པའི་སྐད་གྲགས་ཆེན་པོ་ཆགས་སོང་། ཚ་ཚ་དེ། རྩ་ཆེན་པོ་ཞེ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དེ་ཕལ་ཆེར་འདི་ནས་ཡར་བརྩིས་པའི་ལོ་སྟོང་ཕྲག་གཅིག་གི་སྔོན་ལ། ཁ་སང་མ་གི་ཀརྨ་པ་དུས་གསུམ་མཁྱེན་པ་དེ། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དེ་མ་རེད་པས། འོ་དེ་དུས་གསུམ་མཁྱེན་པ་དེ་བོད་ལ་ཕེབས་ནས་ད་བར་ལོ་900་འཁོར་བའི་དུས་ཆེན་ཁ་སང་བཀའ་བརྒྱུད་རྣམས་ཀྱིས་འདི་ཚོགས་མ་སོང་བས། དེའི་སྔོན་ལ་རེད། ཇོ་སི་མི་ཏི་ཛྙཱ་ན་ལོ་སྟོང་ཕྲག་གཅིག་དེ། དེའི་སྔོན་ལ་རེད། ལོ་སྟོང་ཕྲག་གཅིག་གི་སྔོན་ལ་རེད་དེ། འོ་ཁོང་དེ་འདིའི་རྗེས་ལ་དེ་ནི་གཞི་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད། འོ་དེ་བྱས་ནས་ཁོང་རང་གི་དེ་ཚ་ཚ་དེ་བཏབ་ཚང་མ་ཚ་ཚ་དུ་ད་དོན་དག་འགྲུབ་ཚར་བ་རེད་པ། དེ་ནི་ཁོང་དགོངས་པ་མྱ་ངན་ལས་འདས་བོད་ལ་གྲོངས་པ་རེད་ཟེར་གྱི་འདུག་སྟེ། ཇོ་སི་མི་ཏི་ཛྙཱ་ན་དེ། གང་ལྟར་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་བ་ཅིག་ཡོད་ན་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་མ་ཞུས་ན་སུ་གཅིག་ལ་ཕན་པ་མི་འདུག་ད། འདིར་ད། དེ་འདྲའི་བྱས་ནས་དགོངས་པ་རྫོགས་འགྲོ་གི་རེད་དེ། དགོངས་པ་རྫོགས་སོང་ང་། མཁས་གྲུབ་གཉིས་ལྡན་གྱི་བླ་མ་རེད། དེ་ཡིན་པའི་པུ་རུབ་ག་རེ་རེད་འདུག་ཟེར་ཏེ་རྗེས་ལ་དེའི་རྗེས་ལ་ལོ་མང་པོ་ཞིག་རྗེས་ལ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད། བོད་ལ་ཕེབས་ཡོང་དུས་སྒང་ལ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱག་ལ་དེ་ནི་འདི་ཚ་ཚ་ནག་པོ་དེ་རག་པ་རེད། ཚ་ཚ་ནག་པོ་དེ་རག་དུས་སྒང་ལ་དེ་ནི་དེ་ཚ་ཚ་དེ་སུའི་ཚ་ཚ་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྐད་ཆ་དྲིས་པ་རེད། དེ་ནི་བོད་པ་ཚོ་གི་སྐད་ཆ་འོ་དེ་ཇོ་སི་མི་ཏི་ཛྙཱ་ན་ཟེར་མཁན་དེ་སྔོན་མ་དེ་ཕེབས་སོང་། ཁོང་གི་ཚ་ཚ་རེད། ཁོང་གི་ཨ་མ་དེ་ཉི་ཚེ་བ་ལ་སྐྱེས་པ་རེད། དེའི་རྐྱེན་བྱས་ད་དེ་ཚ་ཚ་དེ་བཏབ་པ་རེད་ཟེར་དུས་སྒང་ལ་ཚ་ཚ་དེ་དབུ་ལ་བཞག་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ནས་ཕྱག་འདི་འདྲའི་ཐལ་མོ་སྦྱར་ནས་ཇོ་སི་མི་ཏི་ཛྙཱ་ན་ཟེར་དུས་སྒང་ལ་རྒྱ་གར་གྱི་ནང་ལ་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་ནང་བཞིན་ཅིག་ཡོད་མ་རེད། ཁྱེད་བོད་པ་ཚོ་བསོད་བདེ་སྐམ་སོང་བ་རེད། ཁོང་སྐུ་མདུན་ནས་ཆོས་ཞུ་ཡས་མ་རག་པ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཧ་ལས་སོང་། ཇོ་སི་མི་ཏི་ཛྙཱ་ན། ངས་རྒྱ་གར་ནང་ལ་དེ་ནང་བཞིན་མཁས་པ་ཆེན་པོ་ཞིག་ཕལ་ཆེར་མེད་སོང་། འགྲོ་དོན་དེ་ག་ཙམ་མ་བྱུང་བ་རེད། ག་རེ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུ་མཁན་མེད་པ། ཆོས་བཤད་རོགས་གནང་ཞུ་མཁན་ཡོད་མ་རེད། འོ་དེ་ཡིན་ཙང་ཆོས་འཁོར་བསྐོར་རོགས་གནང་ཞུས་ན། བླ་མ་དགེ་བའི་བཤེས་གཉེན་དམ་པ་དེ་ཚོ་ཕན་ཡོན་ཆེན་པོ་ག་ཚོད་འདུག་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་མ་ཞུས་པ་ཡིན་ན། གསོལ་བ་སྨོན་ལམ་མ་བཏབ་པ་ཡིན་ན། ཕན་པ་མེད་པའི་ཐོག་ནས་ཁོ་དེ་འདྲའི་དགོངས་པ་མྱ་ངན་ལས་འདས་འགྲོ་གི་རེད་གསུངས་དང་། བེད་སྤྱོད་བཏང་དགོས་རེད་ཟེར་གི་དོན་དག་དེ་རེད་དེ། འོ་དེ་འདྲའི་ཡོང་ཡས་ཀྱི་སྨོན་ལམ་འདི་ཚོ་ད་རྒྱལ་རབས་ལོ་རྒྱུས་ལ་ལྟ་གི་ཡིན་ནའི་དེ་འདྲའི་འདུག་ག། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་རེད་མ་གཏོགས། ཞག་49འི་ནང་ལ། 49འི་རིང་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་མ་རེད། ག་རེ་བྱས་ནས་ཞུ་མཁན་མེད་པ། འོ་རྒྱུ་མཚན་དེ་ཚོ་ལ་ལྟ་གི་ཡིན་ན། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ཆོས་བཤད་རོགས་གནང་། ཆོས་གསུང་རོགས་གནང་ཟེར་ཡས་དེ་གལ་ཆེན་པོ་རེད་འདུག་མི་འདུག། དེ་འདྲའི་གསུང་རོགས་གནང་ཞུས་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡས་ཀྱི་ཡན་ལག་བདུན་པའི་ནང་ལ་གཅིག་རེད་དེ། གལ་ཆེན་པོ་རེད་འདུག་བ། དེ་འདིར་དེ། འོ་དེའི་རྗེས་ད་དྲུག་པ་དེ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ནི། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག། ད་གསོལ་བ་དེ་ད་སྐུ་མྱ་ངན་ལས་མ་འདས་རོགས་གནང་། སྐུ་ཚེ་ཡུན་དུ་བརྟན་རོགས་གནང་། བརྟན་བཞུགས། འོ་ཡ། ད་དེ་རིང་སང་ང་ཚོ་བརྟན་བཞུགས་ཕུལ་ཡས་དེ་རྒྱུ་མཚན་དེ་རེད་དེ། བླ་མ་ཚོ་ལ་བརྟན་བཞུགས་ཕུལ་དགོས་རེད། ཁྱེད་ཀྱི་སྐུ་ཚེ་ཞབས་པད་བརྟན་རོགས་གནང་། ཁྱེད་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་ཡོང་ཡས་ཀྱི་འདི་གཞི་མ་རེད། ཞིང་མཆོག་དམ་པ་རེད། ཁྱེད་འདི་ད་དུང་ང་ཚོ་ལྷན་དུ་བཞུགས་རོགས་གནང་། ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ཁྱེད་བཞུགས་རོགས་གནང་། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ཡས་ཀྱི་ང་ཚོ་གི་བརྟན་བཞུགས་ཕུལ་གྱི་འདུག་བ། བརྟན་བཞུགས་ཕུལ་དགོས་པའི་རྒྱུ་མཚན་གཅིག་དེ་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡོད། ཁ་སང་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་ཏཱ་ལའི་བླ་མ་དེ་ཆིབས་བསྒྱུར་གནང་སོང་། འབྲས་ལྗོངས་མི་མང་གཞུང་དང་མི་མང་ཡོངས་རྫོགས་ཀྱི་ཚབ་བྱས་ནས་ཁོང་ལ་བརྟན་བཞུགས་ཕུལ་བ་རེད། ཁྱེད་སྐུ་ཚེ་ཞབས་པད་བརྟན་རོགས་གནང་། འོ་དེ་འདྲའི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་རེད་ད། དེ་ཡང་ཡན་ལག་བདུན་པའི་ནང་ནས་གཅིག་རེད་དེ། དྲུག་པ་དེ་རེད་དེ། འོ་དེ་ཡིན་ཙང་ད་དེའི་ནང་ལ་ག་རེ་འདུག། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ནི། ཞིང་ཁམས་འདི་དང་གཞན་དག་ཏུ། བླ་མ་དང་སངས་རྒྱས་བྱང་ཆུབ་སེམས་དཔའ་གང་དག་སེམས་ཅན་གྱི་དོན་མཛད་ཟིན་ནས་མྱ་ངན་ལས་འདའ་བར་བཞེད་པ་དག་གི་མདུན་དུ་ཟེར་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དམ་པ་མཁས་གྲུབ་གཉིས་ལྡན་གྱི་བླ་མ་དམ་པ་གྲུབ་ཐོབ་མཁས་པ་ཆེན་པོ་འདི་ཚོའི་སྐུ་མདུན་ལ་བཅར་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ཡས་དེ་ཚོ། དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཁ་ཤས་ཀྱིས་དེ་ནི་སོ་སོའི་གི་འགྲོ་དོན་དེ་ཅུང་ཟད་ཙམ་མཛད། དེ་ནི་ད་ང་ད་ག་རང་རྫིག་པ་ཡིན། ད་ང་ད་ཤི་ནས་འགྲིག་ཟེར་མཁན་དེ་འདྲའི་བླ་མ་དམ་པ་དེ་འདྲ་མང་པོ་དེ་འདྲའི་ཐུགས་ལ་དགོངས་མཁན་དེ་འདྲ་ཡོད་རེད། རྒྱུ་མཚན་ཅི་རེད། རང་གི་སློབ་ཕྲུག་སློབ་མ་ཚོ་གི་དམ་ཚིག་མ་གཙང་བ་ལ་སོགས་པ། དེ་ནི་ཁོང་གིས་གསུང་བ་དེ་མ་ཉན་པ་ལ་སོགས་པ་བྱས་ན་དེ་ཐུགས་སུན་ཏེ་དགོངས་པ་མྱ་ངན་ལས་འདས་མཁན་དེ་འདྲ་མང་པོ་ཡོད་རེད། འོ་དེའི་ཆེད་དུ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ཡས་དེ་འདིར་ཏེ། སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་ང་ཚོས་འབུལ་ཚན་མང་པོ་བཀྱག་གི་མི་འདུག་བས། འབུལ་ཚན་ནང་ལ་བླ་མ་ཚོས་ཕར་ཚུར་འབུལ་དུས་སྒང་ལ་བཞུགས་གདན་ཕུལ་གི་མི་འདུག་བས། བཞུགས་གདན། གདན་གྲུམ་ཙེ། བཞུགས་གདན་ཕུལ་ཡས་དེ་རྟེན་འབྲེལ་བཟང་པོ་རེད། ཁ་ཤས་ཀྱིས་ཇུས་ཏ་ཕུལ་གི་འདུག་བ། ཇུས་ཏ་ཕུལ་ཡས་ལ་སོགས་པ་དེ་ཚོ་ཡག་པོ་ཡིན་ས་མ་རེད། ད་མགྱོགས་པོ་འགྲོ་རོགས་ཟེར་གྱི་ཡོད་རེད་ཟེར། དོན་དག་ག་རེ་ག་དུས་ལབ་ཡིན་ན། དེ་ཡག་པོ་མ་རེད་ཟེར་གྱི་དེ། དེང་སང་དེ་འདྲའི་རྟེན་འབྲེལ་ལ་ལྟ་ཡས་ཞེ་དྲག་འདུག་བ། བཞུགས་གདན་ཕུལ་ཡས་དེ་དཔེ་མི་སྲིད་པའི་རྟེན་འབྲེལ་བཟང་པོ་ཅིག་ལ་བརྩི་གི་རེད། ཡང་དག་པ་རེད། སྐུ་ཚེ་ཞབས་པད་དང་ད་དུང་རྒྱུན་དུ་དེའི་སྟེང་དུ་བཞུགས་རོགས་གནང་ཟེར་ཡས་ཀྱི་རྟེན་འབྲེལ་རེད་དེ། འོ་དེ་ཙང་ད་དེ་ནང་ལ་སེམས་ཅན་གྱི་དོན་མཛད་ཟིན་ནས་མྱ་ངན་ལས་འདའ་བར་བཞེད་པ། ད་ཅུང་ཟད་ཙམ་དོན་མཛད། ད་ང་མྱ་ངན་ལས་འགྲོ་གི། ད་དགོངས་པ་མྱ་ངན་ལས་འདའ། ད་དེ་ཙམ་ཅིག་ཡིན་ཐུགས་ལ་དགོངས་ནས། ག་རེ་བྱས་ནས་དེ་ཙམ་ཅིག་ཡིན། ག་རེ་བྱས་ནས་དགོངས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་བྱང་ཆུབ་སེམས་དཔའ་རེད། སངས་རྒྱས་རེད། དེ་འདྲས་ག་རེ་བྱས་ནས་དགོངས་ཀྱི་ཡོད་རེད་ཟེར་ན། བྱིས་པ་སོ་སོའི་སྐྱེ་བོ་སློབ་ཕྲུག་དང་སློབ་མ་ཚོ་གིས་དམ་ཚིག་གཙང་མ་མ་བྱས་པ་བྱས། ཁོང་གིས་གསུང་བ་དེ་མ་ཉན། དེ་འདྲ་བྱེད་དུས་སྒང་དེ་དགོངས་པ་མྱ་ངན་ལས་འདས་ཀྱི་ཡོད་རེད་གསུང་བ་དེ། ཉེན་ཁ་ཚ་པོ་རེད་འདུག་བ། གཟབ་གཟབ་མ་བྱས་ན། སྔོན་དགེ་བསྙེན་ཙུནྡས་གསོལ་བ་བཏབ་པ་ལྟར། དགེ་བསྙེན་ཙུནྡ། དགེ་བསྙེན་ཙུནྡ་ཟེར་མཁན་སངས་རྒྱས་དགུང་ལོ་81། སངས་རྒྱས་དགུང་ལོ་ག་ཚོད་བཞུགས་པ་རེད། 81བཞུགས་པ་རེད། 81བཞུགས་དུས་སྒང་ལ་དེ་ནི་ཀུན་དགའ་བོ། ཀུན་དགའ་བོ་ཁོ་རང་གི་འདི་རེད། གསོལ་དཔོན་ལྟ་བུ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསོལ་དཔོན་དེ་ཀུན་དགའ་བོ་རེད། དེ་ད་རྒྱལ་རབས་ལོ་རྒྱུས་དེ་འདྲའི་ནང་ལ་ག་རེ་གསུངས་རེད། ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། ཀུན་དགའ་བོ་ལ་བཀའ་མོལ་ཅིག་གནང་སོང་རེད། ཀུན་དགའ་བོ་ད་ང་ཕལ་ཆེར་འགྲོ་རན་ཤག་གསུངས། ད་ང་ཚོ་ཕལ་སྐད་ལ་ལབ་པ་ཡིན་ན། ད་ང་ཕལ་ཆེར་འགྲོ་རན་ཤག་ཟེར་དུས་སྒང་ལ་ཀུན་དགའ་ཨ་མཆོག་ལ་མ་གོ་བར་དེ། གང་ཟེར་ན། བདུད་སྡིག་ཏོ་ཅན་དེ་བ་ལས་ནི་ཀུན་དགའ་ཨ་མཆོག་བཀག་པ་རེད་ཟེར་འདི་འདྲའི་བཤད་སྲོལ་ཡོད་དེ། སངས་རྒྱས་ཀྱིས་ད་ང་འགྲོ་རེད། འགྲོ་བའི་དུས་ལ་བབ་ཤག་གསུངས་པ་རེད། ཀུན་དགའ་བོ་འདི་མ་གོ་བར་ཐེངས་གཅིག་གསུངས་པ་རེད། ཐེངས་གཉིས་གསུངས་པ་རེད། ཐེངས་གསུམ་གསུངས་པ་རེད། ཀུན་དགའ་བོས་མ་གོ་བར། མ་གོ་ནས་ཕྱི་ལོགས་ལུག་འགྲོ་དུས་སྒང་བདུད་དགའ་རབ་དབང་ཕྱུག་ནང་ལོགས་ལ་ཡར་འཛུལ་བ་རེད་ཟེར་ལུགས་དེ། སངས་རྒྱས་བཞུགས་སའི་གི་གཟིམ་ཁང་དེའི་ནང་ལ་བདུད་དགའ་རབ་དབང་ཕྱུག་ཡར་འཛུལ་ནས། ད་ཁྱེད་འགྲོ་རན་འདུག་གསུངས་ཚར་སོང་། ད་འགྲོ་བའི་དུས་ལ་བབ་པ་རེད། ཁྱེད་ཕེབས་རོགས་གནང་ཞུས་པ་རེད་ཟེར་གི། ལབ་དུས་སྒང་སངས་རྒྱས་བཅོམ་ལྡན་འདས་འོ་ཡ་འགྲིག་ཤག་བསམ། སངས་རྒྱས་བཅོམ་ལྡན་འདས་ཞལ་བཞེས་ཐོབ་སོང་བ་རེད། གང་ཡིན་ཟེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་རེད། ལམ་སང་ཞལ་བཞེས་ཐོབ་ནས་སངས་རྒྱས་ཀྱིས་ད་དགོངས་པ་མྱ་ངན་ལས་འདས་དུས་ཚོད་གཏན་ལ་འབེབས་ཚར། འོ་དེ་འདྲའི་འབེབས་པའི་སྐབས་མཚམས་དེ་བ་ཞིག་ལ་དགེ་སློང་དགེ་བསྙེན་ཙུན་ད། དགེ་བསྙེན། དགེ་བསྙེན་ཟེར་ན། བསྙེན་གནས་རེད་བ། དགེ་བསྙེན་ཟེར་དུས་ང་ཚོ་འདི་སོ་ཐར་རིགས་བདུན་གྱི་ནང་ནས་དཔེར་ན་སྐྲ་ཡི་ཡོད་དེ་འགས། མི་ཆོས་པ་ཡི་འདྲ་པོ། སྐྲ་ཡི་ཡོད་དེ་འགས། སྡོམ་པ་ཡི་ཞུས་དེ་འགས། འོ་ད་དགེ་བསྙེན་ནང་ལ་ན་སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་འགའ་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་གསུམ་ཡོད་དེ། སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་ན་ང་སྲོག་གཅོད་སྤངས་པའི་སྲོག་གཅོད་དང་མ་བྱིན་ལེན་ང་སྤང་གི་ཡིན་ཟེར། ཁ་ཤས་ཀྱིས་འོ་ད་ང་འདི་ག་རེ་ཟེར་དགོས་རེད། ཆང་སྤང་གི་ཡིན་ཟེར་མཁན་ལ། དེ་འདྲས་ཀྱི་དགེ་བསྙེན་དེ་འདྲ་ཡོད་རེད། ཁ་ཤས་ཀྱིས་ད་དགེ་བསྙེན་ཡོངས་རྫོགས་དགེ་བསྙེན་ཟེར་དུས་སྒང་ལ་ཆང་འཐུང་ག་སོགས་ཕྲེང་སོགས་ལ་སོགས་པ་མེ་མཆེད་དོ་ལ་སོགས་པ་འདི་གི་ཐམས་ཅད་དེ་སྤངས། དེ་ནང་ནས་ཀྱང་དེ་ནི་ང་གཉེན་ཆང་ས་རྒྱག་གི་མེད་ཟེར། ལོག་གཡེམ་བྱེད་ཀྱི་མེད་ཟེར་ཏེ། འོ་ཡོངས་རྫོགས་དགེ་བསྙེན་ནི་ཕལ་ཆེར་གྲྭ་པ་དེ་དགེ་ཚུལ་དང་འདྲ་པོ་རེ་ཅིག་ཡིན་དེ་གས། ཆང་ས་རྒྱབ་ཆོག་གི་མ་རེད། དགེ་བསྙེན་ལ་མང་པོ་ཡོད་རེད། དགེ་བསྙེན་ཁ་ཤས་ཆང་ས་རྒྱབ་ཆོག་མཁན་དེ་འདྲ་ཡོད་རེད། ག་ཚོད་སྣ་འགའ་སྤྱོད་པ། སྣ་གཅིག་སྤྱོད་པ། ཡང་དགེ་བསྙེན་སྣ་གཅིག་སྤྱོད་པ་དེ་ང་ཆང་ས་རྒྱག་གི་མེད་ཟེར་ལབ་པ་ཡིན་ན། ལོག་གཡེམ་བྱེད་ཀྱི་མེད་ལབ་པ་ཡིན་ན་ཡང་ལོག་གཡེམ་བྱེད་ཆོག་གི་མ་རེད། དམ་བཅའ་བཟུང་མ་བཟུང་ཅིག་རེད། སྡོམ་པ་ཞུས་མ་ཞུས་ཅིག་རེད། གང་ལྟར་ཡང་ཡོངས་རྫོགས་དགེ་བསྙེན་དེ་ད་ཆང་ས་ཡང་མ་བརྒྱབ་པ་བྱས། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་འོ་དེ་ཚོ་ཚང་མ་མི་བྱེད་མཁན་དམ་བཅའ་བཞག་དེ་འགས། གང་ལྟར་ཡང་དེ་འདྲས་མང་པོ་ཡོད་པ། དགེ་བསྙེན་དེ་འདྲས་ཁ་ཤས་ད་མི་སྐྱའི་ཆ་ལུགས་ཡིན་པ་འདྲ་པོ་རེད་ཅིག་ཡང་ཆང་ས་བརྒྱབ་བསྡད་མཁན་དེ་འདྲས་ཡོད་རེད་ཁ་ཤས། ཆང་ས་བརྒྱབ་བསྡད་མཁན་ཡང་གྲྭ་པ་བླ་མ་ཡིན་བསྡད་མཁན་དེ་དགེ་བསྙེན་དེ་འདྲ་གས་ཡོད་རེད། གང་ལྟར་ཡང་དགེ་བསྙེན་ཙུན་ད་ཟེར་མཁན་འདི་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་སོང་བ་རེད། ཁྱེད་དགོངས་པ་མྱ་ངན་ལས་མ་འདས་རོགས་གནང་། ཚེ་རིང་དུ་བཏང་རོགས་གནང་ཞུས་པ་རེད། རི་ཀུ་ཨེ་སི་བྱས་པ་འདི་གིས། དགེ་བསྙེན་ཙུན་ད་འདི་གིས། དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་འོ་ཡ་འགྲིག་གི་རེད་ཟེར་ནས་ཟླ་བ་2་སྐུ་ཚེ་རིང་དུ་བཏང་བ་རེད་གསུངས་ཏེ། སངས་རྒྱས་ལ་ག་རེ་གནང་ན་གནང་ཆོག་གི་རེད། ཟླ་བ་2་སྐུ་ཚེ་རིང་དུ་བཏང་བ་རེད། གཞན་ཟླ་བ་2་སྔོན་ལ་དགོངས་པ་མྱ་ངན་ལས་འདས་རེད་འདུག་ཨ། ད་ཟླ་བ་2་སྐུ་ཚེ་རིང་དུ་ཚེ་བསྲིངས་པ་རེད། འོ་དེ་འདྲའི་དགེ་བསྙེན་ཙུན་ད་གིས་ཞུ་བ་འཐེན་ཡོང་དུས་གང་། དེང་སང་དགོངས་པ་མྱ་ངན་ལས་མ་འདས་རོགས་གནང་ཞུ་ཡས་དེ་བསོད་ནམས་ཀྱི་རླབས་ཆེན་པོ། ད་སངས་རྒྱས་ང་ཚོའི་གི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། ལོ་2500 600་ཅིག་གི་སྔོན་ལ་རེད། དེའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་མ་འདས་རོགས་གནང་ཞུ་མཁན་གཅིག་དེ་རེད། དགེ་བསྙེན་ཙུན་ད། རྒྱལ་རབས་ལོ་རྒྱུས་ག་བ་ལས་ཡིན་ནའི་དེ་བསྟན་གི་འདུག་བ། དེ་ད་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་འདུག་མི་འདུག་དེ། སངས་རྒྱས་ཟླ་བ་2་ཚེ་རིང་དུ་བཏང་བ་དེ། བདག་གིས་ལུས་མང་པོ་སྤྲུལ་ཏེ་གསོལ་བ་བཏབ་པས་འཁོར་བ་མ་སྟོངས་ཀྱི་བར་དུ་བཞུགས་ནས་སེམས་ཅན་གྱི་དོན་མཛད་པར་བསམ་སྟེ། ལུས་མང་པོ་སྤྲུལ། ལུས་བྱེ་བ་བརྒྱ་སྟོང་ཁྲི་འབུམ་དེ་འདྲའི་མང་པོ་ལ་ཕར་སྤྲུལ། སྤྲུལ་ནས་དེ་ནི་སངས་རྒྱས་ཀྱི་མདུན་ལ་ཡར་བཅར། བཅར་ནས་ཁྱེད་སྐུ་ཚེ་ཡུན་དུ་བརྟན་རོགས་གནང་། སྐུ་ཚེ་ཞབས་པད་བརྟན་རོགས་གནང་། འཁོར་བ་མ་སྟོངས་ཀྱི་བར་དུ་བཞུགས་རོགས་གནང་། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་རེད་དེ། འོ་དེ་འདྲའི་ཞུ་མཁན་དེ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡོད་རེད་ད། ཇི་སྲིད་འཁོར་བ་མ་སྟོངས་པར། མྱ་ངན་མི་འདའ་བཞུགས་གསོལ་འདེབས་ཏེ། ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་དགོངས་པ་མྱ་ངན་ལས་མ་འདས་རོགས་གནང་། བཞུགས་རོགས་གནང་གསོལ་བ་འདེབས། ཞེས་བརྗོད་སོ། ད་དེ་བཞག་ན་འགྲིག་ས་རེད། ད་བདུན་པ་དེ་བསྔོ་བའི་ཡན་ལག་ང་ཡང་ད་འདི་ཡིན་དུས་གང་ལ་མ་གིར་ལ་གསོལ་བ་དགོངས་པ་མྱ་ངན་ལས་མ་འདས་པ། ང་ཚོ་གི་བརྟན་བཞུགས་དེ་ཕུལ་ཡ་དེ་དགོངས་པ་མྱ་ངན་ལས་མ་འདས་རོགས་གནང་། སྐུ་ཚེ་ཡུན་དུ་བརྟན་རོགས་གནང་། སྐུ་ཚེ་བསྐལ་པ་བརྒྱའི་བར་དུ་བཞུགས་རོགས་གནང་ཟེར། དེ་འདྲའི་གསོལ་བ་སྨོན་ལམ་བཏབ་ཡ་དེ་ཚོ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་གི་ད་ཅིག་ག་རེ་ཟེར་ཐབས་ཤེས་ཅིག་རེད། འདི་ཡང་ཡན་ལག་བདུན་པའི་ནང་ནས་གཅིག་རེད། དེ་ཡིན་ཙང་དྲུག་པ་བར་དུ་ང་ཚོ་དེ་ཕྱིན་པ་རེད། ད་བདུན་པ་དེ་ག་རེ། བསྔོ་བ་སྨོན་ལམ། བསྔོ་བ་སྨོན་ལམ་དེ་ད་གལ་ཆེན་པོ་ཡིན་པ་སོང་ཙང་དེའི་ཁ་ཐུག་དེ་ཡང་དེ་རིང་དེ་ཚར་ས་མ་རེད། ང་ཚོ་སང་ཉིན་བཤད་བྱེད། གང་ལྟར་ཡང་ངས་དེ་འདྲ་ད་ཅི་ངས་ལ་བཤད་ཚད་གང་པོ་དེ་ཐམས་ཅད་དེ་བསམ་བློ་ཡག་པོ་བཏང་ནས་སོ་སོས་དེ་རིང་ཚེས་བཟང་ཅིག་རེད་འདུག་ད་དེ་ཡིན་དུས་གང་ལ་གཟབ་གཟབ་བྱས་དགོང་དག་མ་ཉལ་སྔོན་ལ། སྨོན་ལམ་འདྲ་ག་རེ་བཏབ་ཡ་ཡོད་ན་ཡག་པོ་བཏབ། གཅིག་འདོན་ཡ་འདོན་པ་དེ་ཚོ་ཡག་པོ་འདོན། སེམས་བཟང་པོ་བྱས་ནས་སྨོན་ལམ་ཡག་པོ་བཏབ་ནས་ཉལ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་གོ་སྐབས་འདི་ཚོ་ཡང་སེ་ཡང་སེ་སླེབས་ཡ་ཡོད་མ་རེད་ད། འོ་དེ་ནི་ཕར་སྐུལ་ལྕག་རྒྱབ་མཁན་དང་དཔེ་ཆའི་ནང་ལ་དེ་འདྲའི་བྲིས་དགོས་ཡ་དེ་སེམས་ཅན་ཚོ་བྱེད་མ་བྱེད་སེམས་ཅན་ཚོ་སོ་སོའི་ལག་པ་ལ་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ནི་དེ་འདྲའི་གསུང་ཡས་དེ་ནི་ཁོང་རྣམ་པ་ཚོ་གསུངས་ཡོད་རེད། འདི་སོ་སོ་ལ་ཕན་ཐོགས་འཇུག་མ་འཇུག་དེ་སོ་སོས་བྱེད་དགོས་ཀྱི་རེད། ད་དེ་ངས་ཁྱེད་རྣམ་པ་ཚོ་ལ་ངས་དྲན་གསོ་བཟོ་འདྲ་ཅིག་སྐུལ་ལྕག་བཟོ་འདྲ་ཅིག་ནི་བརྒྱབ་ཡོད། འོ་དེ་བྱེད་མ་བྱེད་དེ་ཁྱེད་རང་ཚོ་ལག་པ་རེད། བྱེད་ཐུབ་ན་ནི་བསམ་གྱིས་མི་ཁྱབ་པ་རེད། ཕན་ཡོན་ཆེན་པོ་ཡོད་རེད། ཉི་མ་རྟག་པར་ནི་དེ་འདྲའི་བྱེད་ཐུབ་ཀྱི་ཡོད་མ་རེད། ཉི་མ་རྟག་པར་སྒྲུབ་ཐུབ་ན་ད་དཔེ་མི་སྲིད་པའི་ཕན་ཡོན་ཆེ་བ་རེད། ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་ཐོབ་ཡས་དེ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡོད་རེད། འདི་ཡང་སོ་སོའི་ལག་པ་ལ་ཡོད། དེ་ལྟར་མ་བྱུང་ན་ཡང་ཚེས་བཟང་དུས་བཟང་དེ་ཚོའི་སྐབས་ལ་ད་ཏོག་ཙམ་གཟབ་གཟབ་བྱས་དེ་ང་རང་ཚོའི་ལས་འགན་རེད། མི་ལུས་རིན་པོ་ཆེ་ཐོབ་ཚར་བ་དེ་ཆུད་ཟོས་སུ་མ་བཏང་། འོ་དེའི་སྒྲུབ་ཡས་དེ་ངས་ད་འབོད་སྐུལ་ཞུ་ཡས་དེ་དེ་ཡིན། མདོར་ན་ད་ཅིང་དགེ་བའི་རྩ་ཆོས་ཉན་ཚེ་གང་པོ་དགེ་བའི་རྩ་བ་བསགས་པ་དེ་ཐམས་ཅད་ཀྱི་ལྟ་ཡི་སེམས་ཅན་ཐམས་ཅད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།